ནས་ཀུན་ནས་མནར་སེམས་སྐྱེ་བའི་གཞིར་གྱུར་པའི་སེམས་ཅན་ནོ། བསམ་པ་ལ་འདུ་ཤེས་དང་ཉོན་མོངས་ནི་ལྔ་བཞིན་ནོ། ཀུན་སློང་ནི་ངག་རྩུབ་པོས་སྨྲས་འདོད་པའོ། སྦྱོར་བ་ནི་ལྡན་མི་ལྡན་གང་རུང་གི་རིགས་སམ་འདི་ནི་ལུས་སམ་ཚུལ་ཁྲིམས་སམ་ཀུན་སྤྱོད་ཀྱི་སྐྱོན་ལས་བརྩམས་ཏེ་མི་སྙན་པ་སྨྲ་བའོ། མཐར་ཐུག་ནི་གང་ལ་སྨད་པའི་ཡུལ་དེའི་དོན་གོ་བའོ། བདུན་པ་ངག་འཁྱལ་བའི་ངག་འཁྱལ་བའི་གཞི་ནི་དོན་མེད་པ་དང་ལྡན་པའི་དོན། བསམ་པ་ལ་གསུམ་ནི་འདུ་ཤེས་ནི་དེ་ལ་འདུ་ཤེས་ཤིང་བྱས་པ་ཙམ་ལས་མ་གསུངས་ཀྱང་འདི་ནི་བརྗོད་འདོད་པའི་དོན་ཉིད་ནི། དོན་ཉིད་དེ་འདུ་ཤེས་ནི་སྨྲ་བ་ཡིན་ཏེ་འདི་ལ་གོ་བྱའི་ཡུལ་མི་དགོས་པའི་ཕྱིར་རོ། འོ་ད་གོ་བྱའི་ཡུལ་མི་དགོས་པ་བཞིན་དུ་ཉོན་མོངས་ནི་གསུམ་པོ་གང་རུང་ཀུན་སློང་ནི་མ་འདུས་པའི་བྱུང་རྒྱལ་ལ་འདོད་པའོ། སྦྱོར་བ་ངག་འཁྱལ་སྨྲ་བ་རྩོམ་པའོ། མཐར་ཐུག་ནི་ངག་འཁྱལ་སྨྲས་ཟིན་པའོ། ད་བརྒྱད་པ་ནི་འདི་ནི་བརྒྱད་པ་མནར་སེམས་ཀྱི་གཞི་ནི་གཞན་གྱི་ནོར་དང་ཡོ་བྱད་བསམ་པ་ལ་གསུམ་ནི་འདུ་ཤེས་ནི་གཞི་དེ་ལ་འདུ་ཤེས་རོ། ཉོན་མོངས་ནི་གསུམ་པོ་གང་རུང་ཀུན་སློང་ནི་བདག་གི་དོན་ནི་བྱ་བར་འདོད་པའོ། སྦྱོར་བ་ནི་བསམ་པའི་དོན་དེ་ལ་བརྩོན་པར་བྱེད་པའོ། མཐར་ཐུག་ནི་ནོར་ལ་སོགས་པ་དེ་དག་གི་རྒྱུར་བྱེད་དེ་དག་བདག་གི་རྒྱུར་བྱེད་སྙམ་པའོ། ད་དགུ་པ་གནོད་སེམས་ཀྱི་གཞི་དང་འདུ་ཤེས་དང་ཉོན་མོངས་ནི་ཚིག་རྩུབ་ཇི་ལྟ་བ་བཞིན་ནོ། ཀུན་ནས་ནི་ནི་ཀུན་སློང་གི་འདོད་པ་ལ་སོགས་པ་འདོད་དེ་སྲེད་པ་དང་བཅིངས་པ་དང་གཞན་ནི་རང་གིས་རང་གི་ལོངས་སྤྱོད་དགོས་ན་ལོངས་སྤྱོད་དགོས་ན་སྤྱད་མི་རུང་སྙམ་པ་སོགས་ལ་སྦྱོར་བ་ནི་བསམ་པ་དེ་ལ་སྦྱོར་བ་བྱེད་པའོ། བསམ་པ་དེ་ལ་སྦྱོར་བ་བྱེད་པའོ། མཐར་ཐུག་ནི་སྡིག་པ་ལ་སོགས་པ་བྱ་བ་ཐག་བཅད་པའོ། ད་བཅུ་པ་ལོག་ལྟའི་གཞི་ནི་ཡོད་པའི་དོན་ནོ། བསམ་པ་ལ་བརྟེན་ནས་གསུམ་ནི་འདུ་ཤེས་ཏེ་སྐུར་པ་འདེབས་པའི་དོན་ལ་བདེན་པར་འདུ་ཤེས་པའོ། ཉོན་མོངས་ནི་གསུམ་པོ་གང་རུང་བའི་ཀུན་སློང་ནི་བརྟེན་ནས་སྐུར་པ་འདེབས་པར་འདོད་པའོ། སྦྱོར་བ་ལ་གཉིས་ནི་དང་པོ་ནི་དངོས་ནི་བསམ་པ་དེ་ལ་སྦྱོར་བ་རྩོམ་པའོ། གཉིས་པ་དབྱེ་བ་ནི་དེ་ལ་བཞི་སྟེ་དང་པོ་རྒྱུ་ལ་སྐུར་པ་འདེབས་པ་ནི་ལེགས་སྤྱད་ཉེས་བྱས་སོ་མེད་དོ་ཞེས་པའོ། གཉིས་པ་འབྲས་བུ་ལ་སྐུར་པ་ནི་དེ་ཉིད་ཀྱི་རྣམ་སྨིན་མེད་དོ་ཞེས་པའོ། གསུམ་པ་བྱེད་པ་ལ་སྐུར་པ་ལ་གསུམ་ལས་དང་པོ་ས་བོན་འདེབས་པ་དང་དེ་མི་བྱེད་པ་ལ་སྐུར་པ། ཕའི་ས་བོན་བཏབ་པ་དང་མའི་ས་བོན་བཟུང་བ་མེད་དོ་ཞེས་པའོ། གཉིས་པ་འགྲོ་འོང་གི་བྱེད་པ་ལ་སྐུར་པ། འཇིག་རྟེན་སྔ་མ་རྣམས་ནི་འདིར་འོང་བ་འདི་ནི་ཕྱི་མ་འགྲོ་བ་མེད་དོ་ཞེས་པ། གསུམ་པ་ནི་སྐྱེ་བ་འགྱུར་བའི་བྱེད་པ་ལ་སྐུར་པ་སྟེ་སེམས་ཅན་དུས་མཐའི་བསྐལ་པ་བར་དོ་མེད་དོ་ཞེས་པའོ། བཞི་པ་ཡུལ་མི་དམིགས་པ་ལ་སྐུར་པ་འདེབས་པ་ནི་དགྲ་བཅོམ་པའི་ཚོགས་མེད་དོ་ཞེས་པའོ། མཐར་ཐུག་ནི་སྐུར་པ་བཏབ་པ་ངེས་པའོ། གཉིས་པ་ལ་ལས་དང་རྣམ་སྨིན་སྐྱེ་བ་དེ་དག་ཡིད་ལས་སེམས་པ་ལས། ཡིད་ལས་སེམས་པ་ནི་ཡིད་ལས་ཡིན་ལ། ལས་ཡིན་རུང་ནི་མིན་ནོ། ལུས་ངག་གི་ལམ་དུ་མ་ནས་ཀྱང་ཉིད་ཡིན་ལ་སེམས་པ་འཇུག་པའི་གཞི་ཡིན་པས་ལས་ཀྱི་ལམ་ཡང་ཡིན་ནོ། བརྣབ་སེམས་སོགས་གསུམ་ནི་ལས་ཀྱི་ལམ་ཡིན་པས། ད་ལུས་ཀྱི་ལམ་ནི་རྣམ་པ་གསུམ། ངག་གི་མི་དགེ་བཅུ་ཟེར་ཏེ་གསུམ་པ་ནི་ལྕི་ཡང་གི་བརྒྱད་པ་ནི་ད་ལས་དེ་དག་གི་དེ་ནི་ལྕི་ཡང་གི་བརྒྱད་པ་ལ་གཉིས་ནི་ལས་ནི་རྣམ་བཅུ་པོ་ལྕི་ཡང་དང་བཞག་ལ་སྟོབས་ལྡན་གྱི་ལས་ཀྱི་སྒོ་བསྡུས་ཏེ་བསྟན་པ་ཟེར། སྒོ་བསྡུས་ཏེ་བསྟན་པའོ། དང་པོ་ལ་ནི་ས་ཡི་དངོས་གཞི་ལས་ལྕི་བའི་ཚུལ་དྲུག་གསུངས་ཏེ། དང་པོ་མངོན་པར་འདུ་བྱེད་པ་ནི་དུས་གསུམ་སྨྲ་བ་ནི་གཟུགས་མེད་པར་རིག་པ་ལས་ཀུན་ནས་སློང་བ། གཉིས་པ་གོམས་པ་ནི་དགེ་མི་དགེ་ལས་ཉིད་ཀྱི་ཡུལ་བསྟེན་པ་ནི་ཀུན་ཏུ་བསྟེན་དགོས་པ། ལན་གྲངས་མང་དུ་བྱེད་པ། དང་པོ་ནི་ངོ་བོ་ཉིད་ཀྱིས་གྲུབ་པ་མངོན་དུ་ཕྱི་མ་ནི་དེ་ནི་མ་ལས་མངོན་པ། ལྕི་ཞིང་ཡིད་ཀྱི་གསུམ་ནི་མངོན་པ་སྔ་མ་ལས་ཀྱང་ཕྱི་མ། འོ་དེ་ནི་ལྕི་བའོ་ཞེས་པ་འདི་ནི་སངས་རྒྱས་ཆོས་དགེ་འདུན་ལ་མ་དད་པ་རྣམས་ལ་ཕན་འདོད་བྱེད་པའོ། སངས་རྒྱས་ཆོས་དགེ་འདུན་ལ་མ་དད་པ་ལ་ཕན་འདོད་བྱེད་པའོ་ཟེར། ད་སངས་རྒྱས་ལ་གནོད་པ་བྱེད་ན་ཡང་འདི་ནི་སྡིག་པ་ཆེན་པོ། དེ་ནི་དེ་སངས་རྒྱས་ལ་བརྟེན་ཏེ་དགེ་བ་བསགས་ན་ཡང་དེ་ནི་དགེ་བ་རླབས་ཆེན་པོ། དེ་ལས་ཀྱང་ནི་ཆོས་ལ་བརྟེན་ནས་ནི་དགེ་བའི་ལས་རླབས་ཆེ་བ། དེ་ནས་ནི་དགེ་འདུན། དེ་ནས་ཡང་ནི་བླ་མ་ལ་ཡང་ནི་དགེ་མི་དགེ་གང་བྱེད་པ་ཡང་དེ་ནི་རླབས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། འོ་དེ་ནས་དེ་ནས་ཡང་ནི་སོ་སོའི་ཕ་མ་ལ་ཡང་དེ་ནི་དགེ་མི་དགེ་གང་བྱེད་པ་ཡིན་ན་དེ་ནི་རླབས་ཆེན་པོ་དེ་ལས་ཀྱང་རླབས་ཆེན་པོ་འགྲོ་ཡ། ཨ་ནི་ཕ་མ་ལ་ཡ་སྡུག་པོ་བལྟས་པ་ཡིན་ན་དགེ་བ་དེ། སངས་རྒྱས་ལ་སྡུག་པོ་བལྟས་པ་ནི་སྡིག་པ་ཆེ་ཡ་ཡོད་ནི། དེ་ནི་ཕ་མ་ལ་བའི་དྲིན་ལན་ཡག་པོ་བསབ་བྱས་པ་ཡིན་ན་དགེ་བ་བསགས་ཀྱི་ཡིན་ན་སངས་རྒྱས་ལ་དེ་ནི་སྐྱབས་སུ་འགྲོ་བ་ལས་ནི་སྡིག་པ་ག་ས་གི་དགེ་བ་བསགས་ཆེ་བ། བླ་མ་དང་ཕ་མ་གཉིས་པོ་དེ་དགེ་སྡིག་གང་བྱེད་པ་ཡིན་ན་ད་གཞན་ལས་ཀྱང་ཆེ་བ་ཡིན་གསུངས། ལྔ་པ་ནི་མི་མཐུན་པའི་ཕྱོགས་ཀྱི་ཆེད་དུ་ཡོད་པ་ནི་ཇི་སྲིད་འཚོ་བའི་བར་དུ་གཅིག་ཏུ་ངེས་པར་མི་དགེ་བའི་ལས་བསགས་ཏེ་འདུག་ལ། དགེ་བ་ནི་གཅིག་ཀྱང་མེད་པའོ། དྲུག་པ་ནི་མི་མཐུན་ཕྱོགས་ཀྱི་གསུམ་པ་ནི་མི་དགེ་བའི་ཕྱོགས་སྤངས་ཏེ་འདོད་ཆགས་དང་བྲལ་ནས་དགེ་བའི་ལས་ལ་སྦྱོར་བའོ། ད་བཤེས་སྤྲིང་ལས་ཀྱང་ལྟ་དང་སྒོམ་པ་ཞི་དང་ཉོན་མོངས་མེད། ཡོན་ཏན་ཚོགས་ལྡན་ཞེས་ལན་བདུན་པ། དགེ་དང་མི་དགེ་རྣམ་པ་ཆེན་པོ་སྟེ། འདིར་དགེ་བ་བཅུ་པོ་ནི་ཞེས། དེ་ཡང་དཀོན་མཆོག་ལ་སོགས་གསུམ་ཡོན་ཏན་ལྡན་པའི་ཕྱིར་དང་། ཕ་མ་སོགས་ཕན་ཐོགས་པའི་བཤེས་གཉེན་སོགས་བྱེད་པ་ལྔའོ། ད་གཉིས་པ་བཞག་ལ་སྟོབས་ལྡན་གྱི་ལས། ཞིང་གི་སྒོ་ནས། སྟོབས་ཆེ་བ་རྟེན་གྱི་སྒོ་ནས་དང་། དངོས་པོའི་སྒོ་ནས་འདུ་བར་བྱེད་པ། བསམ་པའི་སྒོ་ནས་འདུ་བར་བྱེད་པ། དང་པོ་དེ་དཀོན་མཆོག་གི་དགེ་འདུན་གྱི་དང་བྱང་སེམས་ཀྱི་གསུམ། དང་པོ་ནི་དཀོན་མཆོག་གསུམ་ལ་སློབ་མ་དང་ནི། བླ་མ་དང་སློབ་མ་དང་འདྲ་བ་དང་ཕ་མ་ལ་སོགས་པ་དེ་དག་ནི། དེ་དག་ལ་ནི་བསམ་པ་ཤུགས་དྲག་པོས་མེད་ཅིང་ཕན་ནུས་ཆུང་བ་ཞིག་ཀྱང་བྱས་ཀྱང་བསོད་ནམས་དང་། འོ་ད་དེ་ནི་ཁ་ན་མ་ཐོ་བ་ཆེ། ཁ་ན་མ་ཐོ་བ་ཆེ་བའི་ཕྱིར་རོ་ཟེར་བ་འདི། བླ་མ་དང་ཕ་མ་ལ་དེ་ནི་བས་དེ་ནི་འདུག་དེ་ནི་ཕན་ནུས་དེ་ཆུང་ངུ་ཞིག་བྱས་ཀྱང་ཡང་ཕན་པ་དང་གནོད་པ་ཆུང་ངུ་ཙམ་ཞིག་བྱས་པ་ཡིན་ན། ཕན་པ་ཡང་ཆུང་ཆུང་འགྲོ། གནོད་པ་ཡང་ཆུང་ཆུང་བྱས་པ་ཡིན་ན་བསོད་ནམས་དང་དེ་ནི་ཁ་ན་མ་ཐོ་བ་ཟེར་ད། ཁ་ན་མ་ཐོ་བ་ཟེར། བླ་མ་དང་ཕ་མ་ལ་ཡང་ཕན་པ་ཆུང་ཆུང་ཞིག་བྱས་ན་ཡང་བསོད་ནམས་དཔག་ཏུ་མེད་པ་ཆགས་འགྲོ་ཡ། འོ་ན་གནོད་པ་ཆུང་ཆུང་ཞིག་བྱས་པ་ཡིན་ན་ཡང་དེ་ནི་སྡིག་པ་ཆེན་པོ་ཞིག་བསགས་འགྲོ་ཡ། འོ་ན་བླ་མ་དང་ཕ་མ་གཉིས་པོ་དེ་བྱས་ན་མི་འདྲ། དེ་ཡང་འགྲེལ་པ་ཉེ་ཆར་ལས་ཀྱང་དཀོན་མཆོག་གསུམ་གྱི་རྫས་ཆུང་ངུ་ཡང་མ་བྱིན་པར་བླངས་པ་ལས། སླར་ཕུལ་ན་སངས་རྒྱས་དང་ཆོས་ཀྱིས་ནི་བདག་ཅིང་། གཉིས་པ་དགེ་འདུན་གྱིས་ནི་འཚོ་བ་མ་མྱོང་བར་དུ་མི་བདག་ལ་ཟེར་དུས། དགེ་འདུན་གྱིས་ནི་འཚོ་བར་མ་མྱོང་བ་དེ་ཟེར་ཏེ་སོ་སོའི་རྣམ་སྨིན་མ་མྱོང་བ་སྡིག་པ་དག་མ་རེད། དགེ་འདུན་ལ་བརྟེན་པའི་སྡིག་པ་བྱས་བཞག་པ་དེ་གསལ་པོ་གསུངས་འདུག་བ། དེ་ཡང་ཞལ་དུ་འདུ་བའི་སྒོ་ཡིན་ན་དམྱལ་བ་ཆེན་པོ། དགེ་འདུན་ལ་ཞལ་དུ་འདུ་བའི་སྒོ་ཟེར་བ་དེ་དགེ་འདུན་ལ་ཕུལ་བཞག་པ་དེ་དགེ་འདུན་གྱིས་དེ་བཞག་པ་དང་ཕྱི་ཚེ་ནས་གཏོང་སྒོ་བཏང་ཡ་ལ་སོགས་པ་དེ་ཚོ་སྒོ་ནས་ཕར་བགོ་བཤའ་རྒྱག་ནས་སོ་སོར་ཕར་ཡོང་ཡ་བྱེད། དགེ་སྦྱོར་ལ་གཏོང་སྒོ་བཏང་ཡ་གི་ནང་ལོགས་ལ་ཡ་ནི་གཏོང་སྒོ་ཕྱེད་ཀ་ཟེར་བརྒྱ་ཆ་1-2་འདི་འདྲ་སོ་སོ་ལ་ཡོང་ཡ་བྱེད། ཡང་ན་གཏོང་སྒོ་བཏང་ཡ་དེ་གཏོང་སྒོ་བཏང་ཡ་དེ་ཁ་ཐུག་ཁ་ཐུག་མ་བཏང་བ་བྱས་ནས་བཀག་བཞག་པ་དེ་ཡིན་པ་ཡིན་ན། ཞལ་དུ་འདུ་བའི་སྒོ་ཡིན་ན་ནི་དམྱལ་བ་ཆེན་པོ་སྐྱེ་འགྲོ་བ་རེད། གཞན་ཡིན་ན་ནི་མནར་མེད་ཀྱི་འཁོར་མུན་ནག་ཆེན་པོ་སྐྱེ་བ་གསུངས་སོ་ཟེར། ད་དེ་དུས་ཀྱི་ཉེས་པ་བསམ་གྱིས་མི་ཁྱབ་པ་རེད་འདུག་བ། གཞན་ཕར་བཞག་ནས་དགེ་འདུན་ལ་དབྱར་ཁ་གཏོང་དགོས་ཡ་གི་གཏོང་སྒོ་ཞིག་ཡིན་ན་དབྱར་ཁ་མ་གཏོང་བ་ཞིག་དགུན་ཁ་གཏོང་གི་ཡིན་ཟེར་ཞིག་བར་དུ་བྱས་པ་ཡིན་ན་དགེ་འདུན་ལ་གནང་བ་མེད་ན་ཉེས་པ་ཆེན་པོ་རེད། ད་དགེ་འདུན་ལ་གནང་བ་ཡོད་ན་དེ་རེད། དགེ་འདུན་ལ་གནང་བ་ཞུ་དགོས་རེད། དེ་ནི་དགེ་འདུན་ཡིན་པའི་རྫས་འདྲ་པོ་ཅི་ནུས་ཅིག་ལ་ཡང་འདི་ལ་གལ་ཡོད་མ་རེད་བསམ་པ་ཅིག་ཁ་ཐག་འདྲ་པོ་དང་། ད་ནི་དགེ་འདུན་གྱི་དེ་གཙུག་ལག་ཁང་ཕྱགས་མ་འདྲ་པོ་དང་ད་ག་ནང་བཞིན་གྱི་ཅིག་དེ་འདྲ་ཡོད་པ་ཡིན་ན་དེ་ལ་གལ་ཡོད་མ་རེད། ང་གི་དག་གི་རེད། ང་རང་དཀའ་ལས་རྒྱག་ཐུབ་ཀྱི་བ་ང་ལ་དག་གི་རེད་བསམ་པ་བྱུང་ན་ནོར་རེད་དེ། དེ་ཁྱེར་བ་ཡིན་ན་དགེ་འདུན་གྱི་གནང་བ་མེད་པ་ཡིན་ན་ཨེ་འདི་གཞན་ལ་མནར་མེད་ལ་འགྲོ་དགོས་འདུག་བ། དམྱལ་བ་མནར་མེད་ལ་འགྲོ་དགོས་འདུག་བ། ཉེས་པ་ཆེན་པོ་ཧ་ལས་པ་རེད། ད་གང་དང་གང་ཡིན་པ་ཐམས་ཅད་ཅིག་སོ་སོས་བེད་སྤྱོད་བཏང་དགོས་ཁུར་དགོས་ཀྱི་འདུག་ན་དགེ་འདུན་ལ་གནང་བ་ཞུ་དགོས་རེད། དགེ་འདུན་གྱིས་ཧ་གོ་དགོས་རེད། མཁྱེན་དགོས་རེད། དེ་བྱུང་ན་གང་ལྟར་དེ་སོ་སོ་གིས་བེད་སྤྱོད་བཏང་ཆོག་གི་ཡོད་པ་རེད། དེ་མེད་ན་དེ་ནི་ལུང་རིགས་ནང་མི་འདུག་བ། སྐྱེ་བ་རྗེས་མ་སེམས་ཅན་དེ་ནི་ཐག་པ་འདྲ་པོ་དེ་འདྲ་དང་ཆག་པ་འདྲ་པོ་དེ་འདྲ་དང་། འོ་དེ་ནི་རྣམ་དབྱེ་སྣ་ཚོགས་ཀྱི་བཟོ་སྟངས་འདྲ་མི་འདྲ་དེ་འདྲ་འདུག་བ། ཐག་པ་འདྲ་པོ་དེ་འདྲ་དགེ་འདུན་གྱི་ཐག་པ་དེ་འདྲ་དང་ད་རེད་པ་དང་། ཀོ་བ་འདྲ་པོ་དེ་འདྲ། དེ་ནི་བས་སོ་སོའི་དགེ་འདུན་གྱི་གནང་བ་མ་ཐོབ་པར་སོ་སོ་བེད་སྤྱོད་བཏང་བྱས་པའི་སྐྱེ་བ་རྗེས་མ་ལ་སེམས་ཅན་དུད་འགྲོ་དེ་འདྲ་འབུ་འདྲ་པོ་དེ་འདྲ་ཀོ་བ་ལ་སོགས་འདྲ་འབུ་འདྲ་པོ་དེ་འདྲ་ཡོང་གི་འདུག་བ། འོ་ད་དེ་ཡང་ན་ཅིག་ཆག་པ་ལ་སོགས་འདྲ་པོ་དེ་འདྲ་ཡོང་གི་འདུག་བ། དེ་ཡོང་སྲིད་ཀྱི་རེད། དེ་ནི་ད་ད་ལྟ་འདྲ་བ་ཡིན་ན་བེ་ཤ་འདྲ་བ་དེ་འདྲ་ནི་དགེ་འདུན་གྱི་གཏོང་སྒོ་ནས་ཕར་ཁྲིད་པ་ཡིན་ན་སྐྱེ་བ་རྗེས་མ་སོ་སོའི་བཟོ་ལྟ་དེ་བེ་ཤ་འདྲ་པོ་དེ་འདྲ་ཡིན་ན་སྒོར་མོ་100་ལོ་དང་1000་ལོ་དང་དེ་འདྲའི་བཟོ་ལྟ་འདྲ་པོ་དེ་འདྲ་འབུར་སྐྱེ་བ་ལ་ལབ་འགྲོ་དེ་ཉིད་དེ་འདྲ་ཆགས་འགྲོ་གི་རེད། དེ་འདི་ལས་ཟེར་གྱི་དེ་འདྲ་རེད་དོ། འོ་དེ་ནི་དགེ་འདུན་ནི་རེད་ད། དགེ་འདུན་གྱིས་ནི་འཚོ་བར་མ་མྱོང་བར་དུ་མི་བདག་ལ། དེ་ཡང་ཞལ་དུ་འདུ་བའི་སྒོ་ཡིན་ན་དམྱལ་བ་ཆེན་པོ། གཞན་ཡིན་ན་མནར་མེད་ཀྱི་དེ་ནི་འཁོར་བ་མུན་ནག་ཆེན་པོ་སྐྱེ་བར་གསུངས་སོ། གསུམ་པ་བྱང་ཆུབ་སེམས་དཔའ་ནི་དགེ་མི་དགེ་ཞིང་ཤིན་ཏུ་སྟོབས་ཆེ་བ་ཡིན། ད་བྱང་ཆུབ་སེམས་དཔའ་དད་པའི་སྟོབས་བསྐྱེད་པ་ལ་འཇུག་པའི་ཕྱག་རྒྱའི་མདོ་ལས། འགའ་ཞིག་ཁྲོས་ནས་ཕྱོགས་བཅུའི་སེམས་ཅན་ཐམས་ཅད་བཙོན་ར་མུན་ནག་ཏུ་འཇུག་པ་ལས། ཨ་ནི་ཁྲོས་ཏེ་བྱང་སེམས་ལ་རྒྱབ་ཀྱིས་ཕྱོགས་ཏེ་མུན་ནག་ནས་མ་རུངས་པ་འདི་མི་བལྟའོ་ཟེར་འདུག་བ། འདི་བྱང་ཆུབ་སེམས་དཔའ་ལ་ཁྲོས་པ་འདྲ་པོ་བྱུང་ན་ཧ་ལས་པ་ཅིག་གི་འདི་ནི་ཉེས་པ་རེད་འདུག་བ། ཁྲོས་ནས་ཕྱོགས་བཅུའི་སེམས་ཅན་ཐམས་ཅད་པ་བཙོན་ར་ནང་ལ་ཕར་བཅུག་བཞག་ན་མུན་ནག་ནག་ཁུང་ནང་བཅུག་བཞག་ན་སྡིག་པ་ཆེན་པོ་ཡོད་རེད་བ། དེ་ལས་ཀྱང་ཨ་ནི་བྱང་ཆུབ་སེམས་དཔའ་ཆོས་ལ་ཡང་རྒྱབ་ཀྱིས་ཕྱོགས་པ་ནི་གཏོང་དཀའ་ས་སྡིག་པ་ཆེ་ཡང་ཡིན་གསུངས་གི་འདུག་བ། འོ་དེ་བཞིན་ཞེས་ཟེར་ན་ནི་ད་ང་རང་ཚོ་བྱང་ཆུབ་སེམས་དཔའ་སུ་ཡིན་པ་ང་ཚོས་ཤེས་ན་ད་བྱེད་ཀྱི་མ་རེད་བ། སོ་སོའི་ཕ་གི་དེ་བྱང་ཆུབ་སེམས་དཔའ་ཡིན་པ་ཤེས་ན་ད་ཁོ་ལ་དད་པ་བྱེད་ཀྱི་རེད་མ་གཏོགས་ང་ཚོས་སྨད་ར་པ་ཡ་ལ་སོགས་པ་ལ་སྐྱོན་བརྗོད་ཡ་དེ་འདྲ་བྱེད་ཀྱི་མ་རེད་བ། ཤེས་ཀྱི་མེད་པ་ཡིན་སོང་ཙང་ང་དང་ང་འདྲ་ང་འདྲ་བའི་གང་ཟག་གིས་ ཁོ་རྒྱུད་ཚོད་རང་ཤེས་ཀྱི་མ་རེད། མི་ཤེས་ཡིན་སོང་ཙང་ཉེས་པ་བསགས་འགྲོ་གི་ཡོད་ཙང་ཨ་ནི་ཕ་རོལ་པོ་ལ་དེ་ནས་ཁ་བཏང་ཡ་དང་ལྟོ་གཏམ་བཏང་ཡ་དེ་ཉུང་རུ་བཏང་དགོས་ཡ་དེ་རྒྱུ་མཚན་དེ་རེད། འོ་ད་ཟེར་ན་འདི་ནི་མཆོད་རྟེན་འདི་ནི། འོ་ཞེས་ཟེར་ན་སྡིག་པ་ཆེ་ན་མེད་མ་དང་མཆོད་རྟེན་གངྒཱའི་ཀླུང་གི་བྱེ་མ་སྙེད་ཞིག་པ་ནི་བསྲེགས་པ་ལས་བྱང་སེམས་ལ་ཁོང་ཁྲོ་དང་གནོད་སེམས་ཀྱིས་མི་སྙན་པ་སྨྲ་ན་ང་ལྟར་གསུངས་པ་ལྟར་ཟེར། ད་ཁ་སང་ཉིན་པ་ཕྱིན་སོང་ཨ། ད་ངེས་པ་དང་མ་ངེས་པ་ལ་འཇུག་པའི་འདི་ནི་ཕྱག་རྒྱའི་མདོ། ཕྱོགས་བཅུའི་སེམས་ཅན་ཐམས་ཅད་མ་ལ་བྱམས་པའི་སེམས་ཀྱིས་ནི་ལྷར་སྐྱེས་པ། སེམས་ཅན་སྔ་མ་རྣམས་བཙོན་ར་ནས་འཁོར་བར་གྱུར་རམ། ཚངས་པའི་བདེ་བ་ལ་བཀོད་པ་བས་ཀྱང་ཐེག་ཆེན་ལ་མོས་པའི་བྱང་སེམས་ལ་དང་བའི་ལྟ་བ་དང་དང་བའི་ལྟ་འདོད་ཅིང་དེའི་བསྔགས་པ་བརྗོད་ན་བསོད་ནམས་ཆེས་གྲངས་མེད་པ་སྐྱེ་བར་གསུངས་པ་དང་རབ་ཏུ་ཞི་བ་རྣམ་ངེས་པའི་ཆོ་འཕྲུལ་གྱི་མདོ་ལས་ཀྱང་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ཀྱི་སྲོག་བཅད་དམ་བདོག་པ་ཐམས་ཅད་འཕྲོག་པ་ལས་བྱང་སེམས་ཀྱིས་ཐ་ན་དུད་འགྲོ་ལ་ཟན་ཆང་གཅིག་བྱིན་པའི་དགེ་བ་མ་བྱས་བྱས་ན་སྡིག་པ་བྱེད་འགྲོ་གི་རེད། ད་བྱང་ཆུབ་སེམས་དཔའ་ལ་བརྟེན་པའི་དགེ་བ་བྱས་པ་ཡིན་ན་འདྲ། སྡིག་པ་བྱས་པ་ཡིན་ན་འདྲ། ཞེ་པོ་ཅིག་བི་གེ་ད་ཕན་རླབས་དེ་དེ་དང་སྟོབས་ཆེན་པོ་ཞེ་པོ་ཅིག་ཆགས་པ་ཡོད་ཙང་ཧ་ཅང་གི་དེ་ནི་གཟབ་གཟབ་བྱེད་དགོས་ཡིན་པ་རེད། རང་སོ་སོ་མ་དགའ་བའི་རྒྱུ་མཚན་བྱས་ནས་ནི་ཕ་རོལ་པོ་ལ་ཚོགས་གཏམ་བཏང་ཆོག་ཆོག་དང་ཁོ་ལ་བི་ག་ཚོད་བརྙས་སྨོད་བྱེད་ཆོག་ཆོག་དེ་བྱེད་རྒྱུ་ཡོད་མ་རེད། དེ་བྱས་ན་སོ་སོ་ད་ནི་ཐ་མལ་པ་ཡིན་པས་ཡིན་ན་ནི་ཉེས་པ་ཆེན་པོ་བསགས་འགྲོ་གི་རེད། ད་ཡང་སོ་སོ་ཐ་མལ་པ་མིན་གཞན་སེམས་ཤེས་པའི་མངོན་ཤེས་ཡོད་ན་ནི་འོ་ད་ཕ་རོལ་པོ་འདི་ངའི་ལས་རྟོགས་པ་དམའ་བ་ཅིག་རེད་འདུག་བསམ་པ་རེད་པ་ཤེས་ན་ཨ་ནི་ཁོ་ཏོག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 ་བཏང་ན་འགྲིག་གི་རེད་པ། ཡིན་ན་ཡང་དེ་ནས་དེ་ཚོ་གཟབ་གཟབ་བྱེད་དགོས་རེད། འོ་དེ་རྒྱལ་བ་གསུངས་པས་ན་གནས་འདི་ལ་གནས་ཟེར་བ། འདི་ནི་གཟབ་གཟབ་བྱས་ནས་སོ་གནས་དེ་ལ་ཤིན་ཏུ་གཟབ་པར་བྱའོ་གསུངས་ནས་ང་རང་ཚོས་མདོ་གི་ཚིག་གསུངས་པ་ང་ད་ཁ་སང་ལུང་དྲངས་ནས་འདི་ནི་ཞུས་ཡིན་པ། ང་དང་ང་འདྲ་བའི་གང་ཟག་གི་ཚོད་ཟིན་གྱི་གང་ཟག་གི་གང་ཟག་གི་ཚོད་མི་ཟིན་ཏེ་ཉམས་པར་འགྱུར་ལྟར་རོ། དེ་ཡིན་ཙང་ཐལ་བས་གཡོགས་པའི་མེ་དོང་བཞིན་དུ་གནས་འདི་ལ་ཤིན་ཏུ་གཟབ་པར་བྱའོ་གསུངས་པ་རེད། གཟབ་པར་བྱའོ། ཐལ་བས་གཡོགས་པའི་མེ་དོང་བཞིན་དུ་ཟེར་བ་དེ་ང་རང་ཚོ་ལམ་ཁ་རྒྱ་ལམ་ཁ་ཚོ་ལམ་ཁ་དེ་མར་འགྲོ་དགོས་ན་ཡང་ཚ་ཚོ་ལམ་ཁ་དཀྱིལ་དེ་ལ་ཞིག་དོང་ཆེན་པོ་ཞིག་ཕར་བྲུས། དེའི་ནང་ལ་མེ་ཡར་བརྒྱབ་ནས་མེ་དོང་ཞེ་པོ་ཅིག་ཡོད་པ་ཅིག་བྱས། དེའི་སྒང་དེ་ལ་ཕར་བཀབ་ནས་ཨ་ནི་ས་བླུགས་ཤིག་བཀབ་བྱས་ཡོད་ན། ད་དེ་ག་གང་བྱུང་མ་བྱུང་ལམ་ཁ་དེ་ལ་རྒྱུག་ཁ་བྱེད་ན་ལམ་ཁ་དེ་ནང་ལ་སྐྱོན་ཡོད་པ་ཧ་གོ་མཁན་ཅིག་ཡིན་ན་ཁོ་ནི་གཡོལ་ནས་འགྲོ་གི་རེད་བ། ང་རང་ཚོ་འདྲ་བོ་ཅིག་ད་ཐོག་མ་མ་རིག་པའི་རྨོངས་བསྡད་པའི་ཅིག་མི་ཡིན་ཅིག་ཡིན་ན་ལམ་ཁ་དེ་ལ་ག་འདྲ་ཅིག་ཡོད་པའི་ཉེན་ཁ་ག་འདྲ་ཡོད་པའི་ཤེས་ཀྱི་ཡོད་མ་རེད། གང་བྱུང་རྒྱུག་གི་ཡིན་ན་དེ་ན་མཆོང་གི་ཡིན་ན་ཨ་ནི་མེ་དོང་ནང་ལ་ཟག་འགྲོ་གི་རེད་བ། དེ་མེ་དོང་ནང་ཟག་ན་ཤི་རྒྱུ་ཉག་ཅིག་རེད་བ། ད་ཤི་རྒྱུ་ཉག་ཅིག་དེ་འདྲ་ཡིན་ཙང་དཔེ་དེ་ནང་ལྟར་ཅིག་རེད། དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། གང་བྱུང་མ་བྱུང་ཚོགས་གཏམ་མ་བཏང་། གང་བྱུང་མ་བྱུང་ཁ་མ་བཏང་། ཁྱེད་རང་གི་ཁ་བཏང་ས་གི་ཡུལ་དེ་བྱང་ཆུབ་སེམས་དཔའ་ཅིག་ཡིན་པ་ཡིན་ན་ནི་ཨ་ནི་ཁྱེད་རང་མེ་དོང་ནང་ལ་མཆོངས་པ་ནང་ལྟར་རེད། དེ་ཚིག་གི་མ་རེད། དཔེ་བཞག་པ་ཙམ་རེད་མ་རེད་མ་གཏོགས་མེ་དོང་ནང་ལ་ཟག་པ་ཡིན་ན་ཧ་ལས་ན་དེ་སྲོག་དེ་ཆད་པ་རེད། སྲོག་གཅིག་ཆད་པ་རེད། ལུས་དེ་ཚིག་པ་རེད། སྲོག་གཅིག་ཆད་པ་རེད། ཨ་རེད་པ། ད་བྱང་ཆུབ་སེམས་དཔའ་གཅིག་ལ་དེ་ཚོ་དེ་གའི་བརྙས་སྨོད་ཞུས་པ་ཡིན་ན། བརྙས་སྨོད་ར་བ་ཞུས་སོང་ན་ཨ་ནི་སྲོག་གཅིག་ཚིག་གི་མ་རེད། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དེ་ནི་མི་དགེ་མར་འགྲོ་གི་རེད་ཟེར་གསུངས་འདུག་ག། དེ་ཡིན་ཙང་འདི་ལ་ཤིན་ཏུ་གཟབ་པར་བྱའོ་གསུངས་ཤག། ད་གཉིས་པ་ལ་གསུངས་ནས་དང་པོ་གི་དང་པོ་མཁས་པ་དང་མི་མཁས་པའི་སྐྱེས་པ་ནི་ལྕགས་ཀྱི་གོང་བུ་ཆུ་ཡང་གཏིང་དུ་བྱིང་ལ། དེ་ཉིད་སྣོད་དུ་བྱས་པ་ཡང་ནི་ཆེས་ཡང་གཏིང་དུ་བྱིང་བ་བཞིན། མི་མཁས་པ་དང་མཁས་པའི་མི་མཁས་པ་དང་མཁས་པའི་བྱས་པའི་སྡིག་པ་ཡང་དེ་ནི་ཅི་ཡང་འདྲ། ད་མཁས་པའི་སྡིག་པ། མཁས་པའི་སྡིག་པ་དེ་ནས་ལྕི་ཡང་ཡང་། བླུན་པོའི་སྡིག་པ་ཡང་ཡང་ལྕི་གསུངས་ཤག་ལ། འོ་དེ་ཟེར་གྱི་ཡོད་རེད། མཁས་པའི་སྡིག་པ་ཟེར་མཁན་ཚོ་མི་མཁས་པ་དང་རྣམ་དཔྱོད་ཡོད་མཁན། ད་མཁས་པ་ཟེར་དེ་ག་ཟེར་དེ་ཚན་རིག་ལ་མཁས་པ་དང་དེ་ཚོ་ཟེར་གྱི་ཡོད་མ་རེད་ད། ཚན་རིག་ལ་མཁས་པ་དང་ཙི་ཙི་གཤག་བཅོས་བྱེད་ཡག་ལ་མཁས་པ་དེ་ཟེར་གྱི་ཡོད་མ་རེད། མཁས་པ་ཟེར་དེ་ཆོས་བླང་བྱ་དང་དོར་བྱ་ཤེས་མཁན་གྱི་མི་མཁས་པ་ཅིག་ཡིན་ན་ནི་སྡིག་པ་ཏོག་ཙམ་བྱས་པ་ཡིན་ན་ཁོ་བཤགས་ཤེས་ཀྱི་ཡོད་ཙང་སྡིག་པ་དེ་ཆུང་རུ་ཆུང་རུ་འགྲོ་གི་ཡོད་རེད། ཨ་ནི་མི་མི་མཁས་པ་ཅིག་བླུན་པོ་འདྲ་པོ་ཅིག་ང་འདྲ་པོ་དེ་འདྲ་ཡིན་པ་ཡིན་ན་སྡིག་པ་ཆུང་ཆུང་བྱས་པ་ཡིན་ན་ཁོ་བཤགས་ཤེས་ཀྱི་ཡོད་མ་རེད། ཉི་མ་གཅིག་ནས་གཉིས་ནས་གསུམ་ནས་བཞི་ནས་ཨ་ནི་སྡིག་པ་ཆེ་རུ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 ་འགྲོ་གི་ཡོད་རེད། འོ་དེ་ཟེར་གྱི་ཡོད་རེད། མཁས་པའི་སྡིག་པ་དེ་ནི་མཁས་པའི་སྡིག་པ་ལྕི་ཡང་ཡང་། བླུན་པོའི་སྡིག་པ་ཡང་ཡང་ལྕི་གསུངས་ཏེ། དེ་གསུངས་སོ། འོ་ད་མཁས་པ་དང་མཁས་པ་མ་ཡིན་པའི་སྡིག་པ་ཅི་ཡང་མེད་དོ། དེ་ཡང་སྔ་མ་ལ་འགྱོད་པ་དང་ཕྱི་མ་ལ་ལྟུང་བྱེད་ཀྱི་སྡིག་པ་དང་གསུངས་པ་དེ་ཉིད། མཁས་པར་བྱས་པས་མཁས་པ་ལ་ཡང་བྱ་བ་གསུངས་ཏེ། དེ་དག་མི་བྱེད་པ་ཁྱད་གསོད་ཀྱི་སྒོ་ནས་ཤེས་བཞིན་དུ་འཇུག་གི་མཁས་པ་ལ་མ་ལ་ནི་བྱེད་པ་ཡིན་ནོ། ད་ཉན་པ་དེ་ཡི་ཐུགས་སྨོན་ནས། རིན་པོ་ཆེའི་བུམ་མདོ་ལས་ཀྱང་། སྟོང་གསུམ་ཡུལ་ནི་སེམས་ཅན་ཐམས་ཅད་དེ་ཡན་ལག་ཕྱི་རོལ་ཏེ། འཁོར་གྱི་རྒྱལ་ཀྱང་སེམས་ལ་བརྟེན་པས། རེ་རེས་ཀྱང་ན་མེད་ནས། རྒྱ་མཚོ་ཆེན་པོ་དང་མཉམ་པར་ཕྱི་རོལ་ཙམ་གྱིས་མ་ནི། སངས་རྒྱས་ཀྱི་ཆོས་མཆོད་རྟེན་ལ་བཞུགས་པ་བས་ཀྱང་། བྱང་སེམས་ཁྱིམ་ནས་བྱུང་བའི་མར་མེའི་སྙིང་པོ་དེ་ནི་སྒྲོན་མ་བརྒྱད་བཀོད་པ་མཆོད་རྟེན་གྱི་དྲུང་དུ་མཛད་པའི་བསོད་ནམས་ཀྱི་བརྒྱ་ཡི་ཆ་ཡང་མི་ཕོད་པར་གསུངས་ཏེ། འདི་ནི་བསམ་པ་དང་ཞིང་ལ་བརྟེན་ཁྱད་མེད་ཅིང་བསྔོ་བ་ལ་བརྟེན་སྐྱོབ་པ་ཤིན་ཏུ་ཆེ་བ་ཡང་འཇིག་རྟེན་ཡུལ་དུ་གསལ་ལོ། འདི་རིགས་པས་རྟོགས་པར་དུ་མ་ཡིན་ཀྱང་ཡང་ཡང་ཞིག་བདེན་པ་ནི་གཉིས་ལྡན་དང་གསུམ་ལྡན་གྱི་བདེན་གཉིས་ཡོད་པའི་སྒོ་ནས་ཡང་དེ་ནས་སྔ་མ་སྔ་མ་རྣམས་ཕྱི་མ་ཕྱི་མ་ས་བཅུ་བཞི་པ་ཙམ་དེ་ཕྱི་མ་ཙམ་དེ་ཕྱི་སྟོང་ཉིད་ཞེས་ཚེ་ཡང་ཉེ་ནས་དྲན་པའི་སྡོམ་པ་དང་ལྡན་པ་ཏིང་ངེ་སྡོམ་པ་མེད་པ་ཅིག་དགེ་རྩ་ཐོབ་ཅེས་ཆོས་བྱེད་དུ་བྱ་བ་གསུངས་སོ། གསུམ་པ་ལ་ནི་ད་ཡང་བྱེད་པ་དེ་ཁྱིམ་པ་ལྟ་བུ་ད་ཁྱིམ་པ་ལྟ་བུ་ཡིན་པ་ཡིན་ན་ཡང་ད་རབ་ཏུ་བྱུང་བ་ནི་སྡོམ་པ་ཡོད་མེད་པ། ཁྱིམ་པ་ལྟ་བུ་ཡིན་ན་ཡང་དགེ་རྩ་ཅིག་སྒྲུབ་དགོས་བྱུང་ན་སྡོམ་པ་ཡོད་པའི་སྟེང་ནས་དགེ་རྩ་དེ་སྒྲུབ་པ་དང་། སྡོམ་པ་མེད་པའི་སྟེང་ནས་དགེ་རྩ་སྒྲུབ་པ་གཉིས་ལ་ཡང་དགེ་རྩ་སྟོབས་ཆེ་ལོས་ཁག་ཁག་ཡོད་པ་རེད། སྡོམ་པ་ཡོད་པའི་སྟེང་ནས་དགེ་བ་ཅིག་སྒྲུབ་ཀྱི་ཡིན་ན་དེ་ནི་བསོད་ནམས་དང་དགེ་བ་སྟོབས་ཆེ་བ་ཡོད་རེད། དེ་མེད་པ་ཡིན་ན་སྟོབས་ཆུང་བ་ཡོད་རེད། དེ་འདྲ་ཡིན་ཙང་སོ་སོའི་ད་དགེ་རྩ་འདྲ་པོ་དང་ཆར་ཆུ་གི་འདྲ་པོ་སྟོབས་ཆེན་པོ་དེ་འདྲའི་འདྲ་པོ་རེད། ད་རྒྱ་ཆེན་པོ་རེད་དེ་བྱེད་དགོས་དུས་གང་ནས་དེ་འདྲའི་སྐབས་ལ་ཡང་སོ་སོ་སྡོམ་པ་ཅིག་ཡར་བླངས། སྐྱབས་འགྲོའི་སྡོམ་པ་འདྲ་པོ་བྱང་ཆུབ་སེམས་དཔའི་སྡོམ་པ་འདྲ་པོ་དེ་འདྲ་བླངས། སྡོམ་པ་དེ་ཡོད་པའི་སྒོ་ནས་ནི་ཕྱག་འཚལ་སྐོར་བྱང་འདྲ་པོ་ཆར་ཆུ་གི་འདྲ་པོ་བྱེད་ཀྱི་ཡིན་ན་བསོད་ནམས་རྒྱ་ཆེན་པོ་བསགས་ཡག་གི་དེ་ནི་དགེ་བ་སྟོབས་ཆེན་པོ་ཡོང་གི་འདུག་ག་འོ་དེ་གསུངས་པ་ཡོད་རེད། ཡང་ན་གཅིག་པའི་ཐེག་ཆེན་གསོ་སྦྱོང་འདྲ་པོ་དེ་འདྲ་ལེན། ཐེག་ཆེན་གསོ་སྦྱོང་འདྲ་པོ་དེ་འདྲ་ལེན་ན་དེ་ནི་དགེ་བ་བསམ་གྱིས་མི་ཁྱབ་པ་དང་ཕན་ཡོན་ཧ་ལས་པ་ཡོད་རེད། ཐེག་ཆེན་གསོ་སྦྱོང་འོ་དེ་འདྲ་འདྲ་ལེན་ནས་དེ་ནི་བྱང་ཆུབ་ཀྱི་འདྲ་པོ་དེ་འདྲ་བྱས་པ་ཡིན་ན་འོ་དེ་འདྲ་ཡོད་མ་རེད། གསུམ་པ་དེ་ནི་ཕྱིར་ཚུལ་འཆལ་ཞིང་ཉེས་དམིགས་གསུམ་ནི་ཚུལ་འཆལ་བའི་དེ་ནི་ད་སྡོམ་པ་ཤོར་སོང་ན་ཚར་གཅོད་ཚུལ་འཆལ་ཚར་གཅོད་པའི་མདོ་ལས། ཚུལ་འཆལ་དེ་མདོ་ཁོ་རང་ལ་ཚུལ་འཆལ་ཚར་གཅོད་པའི་མདོ་ལས། འོ་དེ་ནི་མི་དགེ་བཅུ་དང་ལྡན་པའི་མི་ཞིག་གིས་རྒྱུན་དུ་བར་ཆད་མེད་པར་ལོ་8ཡི་བར་དུ་སྡིག་བསགས་པ་ལས། དགེ་སློང་ཚུལ་ཁྲིམས་སྲུང་བའི་དྲང་སྲོང་གིས་རྒྱལ་མཚན་གྱིས་གཡོགས་ནས་དད་པས་སྦྱིན་པ་ལ་ཞག་གཅིག་ལོངས་སྤྱད་ན་མི་དགེ་བ་ཆེས་མང་བ་གསུངས་པ་ལ་རྟེན་གྱི་སྒོ་ནས་སྡིག་པ་སྟོབས་ཆེ་བའོ་ཟེར། ད་འདི་ཁོ་རྟེན་གྱི་སྒོ་ནས་ཟེར་དུས་ཙང་ཅིག་མི་གཅིག་ཡོད་པ། མི་ཡོད་དེ་ནི་མི་དགེ་བ་དང་མི་དགེ་བ་བཅུ་དང་ལྡན་པའི་ཟེར། མི་གཅིག་དགེ་བ་བཅུ་དང་ལྡན་པ་ཞིག་གིས་ལོ་100ཡི་བར་དུ་རེད། ད་ལོ་མང་པོ་ལ་བར་དེ་དེ་ནས་སྡིག་པ་བཅུ་ནི་མ་གཞི་དགེ་བ་བསགས་བསྡད་པ་དེ་ལས་འདི་ནི་ག་ཚོད་རེད། ཟེར་ན་ཡིན་པ་འདྲ། འདི་ནི་འོ་དེ་འདུག་ཨ། མི་དགེ་བ་བཅུ་དང་ལྡན་པའི་མི་ཞིག་གིས་དེ་རྒྱུན་དུ་བར་ཆད་མེད་པར་བྱས་ནས་ལོ་8ཡི་བར་དུ་སྡིག་པ་བསགས་ནས། འོ་ད་ནི་མི་དགེ་བ་རེད་ཟེར་གྱི་ཡིན་པ་རེད། ཡིན་ཀྱང་མི་དགེ་བ་བཅུ་དང་ལྡན་པའི་ཟེར་གྱི་ཡོད་རེད། མི་དགེ་བ་བཅུ་དང་ལྡན་པའི་མི་གཅིག་གིས་ཨ་ནི་རྒྱུན་དུ་བར་མ་ཆད་པར་བྱས་ནས་ལོ་100ཡི་བར་དུ་སྡིག་པ་བསགས་ན་སྡིག་པ་བསམ་གྱིས་མི་ཁྱབ་པ་ཡོད་རེད་བ། དེ་ལས་ཀྱང་ཨ་ནི་དགེ་སློང་ཚུལ་ཁྲིམས་སྲུང་བའི་དྲང་སྲོང་གིས་རྒྱལ་མཚན་གྱིས་གཡོགས་ནས་དད་པས་སྦྱིན་པ་ཞག་གཅིག་གི་ལོངས་སྤྱད་ན་མི་དགེ་བ་ཆེ་ཡ་ཡོད་རེད། ད་སྡིག་པ་ཆེ་ཆུང་ལ་ག་རེ། འོ་ད་ཚུལ་ཁྲིམས་འཆལ་བའི་མདོ་ནང་ནས་དེ་གསུངས་ཤག་སྒོ་ནས་འདོད་པ་འདོད་པར་བྱེད་པ་ཡི་ལོང་བ་རྣམས་ཀྱི་ལས་ཀྱང་ལྕགས་སྒོ་མེད་དང་བ་སོགས་བཟོད་པར་བྱ་བ་ཡིན། ཚུལ་འཆལ་ཡང་དག་མི་གཏོང་བའི། ཡུལ་འཁོར་སུན་དབྱུང་ཚ་བ་མིན། ཞེས་ཚུལ་འཆལ་དང་ལྷག་པ་ལ་གནས་པ་གཉིས་ཀ་གསུངས་སོ། ད་ཅིག་ཚུལ་ཁྲིམས་འདྲ་པོ་འཆལ་བསྡད་པ་དེ་འདྲ་ཡིན་པས་ན་དགེ་འདུན་གྱི་དེ་ནི་དགེ་འདུན་གྱི་མཉམ་དུ་དེ་ནི་ལོངས་སྤྱོད་ཡ་ཡོད་མ་རེད། གལ་སྲིད་དད་ཟས་འདྲ་པོ་དེ་འདྲ་ཟོས་བསྡད་པ་ཡིན་ན། མིའི་དད་པ་ཕུལ་བཞག་རྒྱུ་འདྲ་པོ་དེ་འདྲ་ཟོས་བཞག་ན་རང་ཉིད་དེ་ནི་སྡོམ་པ་ཤོར་བ་ཡིན་ཙང་དེ་ཉེས་པ་ཆེན་པོ་ཞེ་པོ་ཞིག་ལྕགས་དང་ཐུར་མ་ཟེར་བསྡད་པའི་བཟོ་འདྲ་ཞིག་བསྡད་ཡོད་རེད། ཚུལ་འཆལ་ཡང་དག་མི་གཏོང་བ། ཡུལ་འཁོར་སུན་དབྱུང་ཚ་བ་མིན། ཞེས་ཚུལ་འཆལ་དང་བསླབ་པ་ལ་དེ་ནི་གློད་པ་གཉིས་ཀ་ལ་གསུངས་སོ། སྟོན་པས་བསླབ་པ་ལ་གློད་པ་ཟེར་དུས་ག་ན་ཚུལ་ཁྲིམས་ཡོངས་སུ་མ་གཏོང་བ་ཡིན་ན་ཡང་དེ་ནི་ཚུལ་ཁྲིམས་ཁ་རེ་སྣ་རེ་འདྲ་པོ་དེ་འདྲ་སྲུང་བསྡད་པ་དེ་འདྲ་མ་གཏོགས་ཡག་པོ་ཅིག་མ་སྲུང་བ་བྱས་ནས་ཡོད་བསྡད་པ་དེ་འདྲ་གསུང་གི་ཡོད་རེད། ད་ནི་སྟོན་པས་གསུངས་ནས་ཚུལ་ལ་བརྟེན་པ་སྡིག་པ་ཡིན། ལྷག་མ་རྣམས་མི་དགེ་བ་བཅུ་ཡི་སྡིག་པ་ཁྲུས་ཁྲུས་ཉིད་གསུངས་ཏེ་སྨྲས་པ་གནང་ངོ་། ད་གསུམ་པ་ནི་གསུམ་པ་ནི་དངོས་པོའི་སྒོ་ནས་མ་སེམས་ཅན་ལ་སྦྱིན་པ་གཏོང་བ་ཡི་ཆོས་ཀྱི་སྦྱིན་པ་དང་སངས་རྒྱས་མཆོད་པ་ལ་སྒྲུབ་པའི་མཆོད་པ་ནི་ཟང་ཟིང་གི་དེ་ནས་སྦྱིན་པ་དང་མཆོད་པ་ལས་ཆེས་ཕུལ་དུ་བྱུང་བ་ཡིན་ཏེ། དེས་མཚོན་ནས་གཞན་ཡང་ཤེས་པར་བྱའོ། སྦྱིན་པ་ལ་གཉིས་ལས་གསུམ་པ་ཤུགས་དྲག་ཅིང་ནི་རྒྱུན་རིང་དུ་སོང་བ་ནི་ཁོང་ཁྲོ་ལྷག་པར་དུ་བྱེད་ཚུལ་གཉིས་ལས་དང་པོ་ནི་རིན་པོ་ཆེའི་ཕུང་པོ་ལས། འོ་དེ་དུས་གསུམ་གྱི་སེམས་ཅན་ཐམས་ཅད་སོ་སོ་ནས་སངས་རྒྱས་ཀྱི་ཆོས་ནི་ཕྱོགས་ཙམ་ཞིག་བྱས་པ་དེ་དག་ལ་ཡང་དེ་ལས་དགའ་བ་བྱེད་པ་ཉིད་དུ་ཏིང་ངེ་བསྟི་སྟང་དུ་བསྟན་ནས་སྤྱོད་པ་ཐམས་ཅད་ཀྱི་བསྟི་སྟང་དུ་བྱེད་པ་ལས་སངས་བྱང་སེམས་ཀྱི་ཐུགས་རྗེ་མཁྱེན་པའི་སེམས་དང་མ་བྲལ་བའི་མེ་ཏོག་གཅིག་དང་ལྡན་ནས་རྟོགས་པ་བསོད་ནམས་མང་བ་གསུངས་ཏེ། དེ་བཞིན་དུ་ཐོབ་བྱ་མཆོག་དམན་དང་རང་གཞན་གྱི་དོན་ལ་དམིགས་པ་སོགས་བསམ་པས་ཁྱད་པར་དེ་ཤུགས་དྲག་ཞན་དང་རྒྱུན་རིང་དུ་ ཡོངས་སུ་རྫོགས་པའི་སྒོ་ནས་ཤེས་པར་བྱའོ། ད་ང་རང་ཚོས་མཆོད་པ་ཅིག་ཕུལ་བ་ཡིན་ན་ཡང་དེ་ནི་སེམས་བཟང་པོའི་ཐོག་ནས་ཀུན་སློང་རྣམ་པར་དག་པ་ཚོས་མཆོད་པ་ཕུལ་བ། སྦྱིན་པ་གཏང་གི་ཡིན་ན་ཡང་སེམས་བཟང་པོའི་ཐོག་ནས་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་སྦྱིན་པ་བཏང་ན་བསོད་ནམས་དཔག་ཏུ་མེད་པ་ཆགས་འགྲོ་ཡ། ད་དེ་མེད་ན་ཅིག་སོ་སོ་ཡང་ང་རྒྱལ་དང་ཁེངས་དྲེགས་ལ་སོགས་པ་ཡོད་པའི་ཐོག་ནས་ཁོ་སྦྱིན་པ་ཅིག་བཏང་པ་ཡིན་ན་དེ་ནི་ད་བཏང་བ་དེ་ཡོན་ཏན་ཡོད་པ་དེ་ཡིན་ན་དེ་རྗེས་དེར་ཡང་དེ་ལས་ཆེ་ཙམ་ཉེས་དམིགས་ཅིག་སླེབས་ཡོང་གི་ཡོད། ད་དེ་འདྲ་ཡིན་པ་ཡིན་ཙང་བྱང་ཆུབ་ཀྱི་སེམས་བྱང་ཆུབ་སེམས་ཟེར་དེ་ཡང་དེ་ད་རྩ་བ་རང་དེ་ང་རང་ཚོ་གི་སེམས་དེ་རེད་བ། ང་རང་ཚོ་གི་སེམས་དེ་ཡིན་ཙང་སེམས་དེ་ཅིག་མི་ལ་ཕན་ཐོགས་སྒྲུབ་པའི་ཁ་ཐུག་ཡིན་ན་རེད། གཞན་དོན་སྒྲུབ་པའི་ཁ་ཐུག་ཡིན་ན་རེད། ཡང་དེ་མིན་གྱི་ཅིག་སྤྱི་ཚོགས་ཀྱི་ཞབས་ཞུ་འདྲ་བོ་དང་ལས་ཀ་འདྲ་བོ་དེ་ཚོ་ལས་སྡོད་དགོས་དུས་ཙམ་པ་ལས་ནི་ལས་དགོས་རེད། དེ་འདྲའི་སྐབས་ལ་ཡང་ཀུན་སློང་བཟང་པོ་ཞིག་འཁྱེར་ཤོག་ངས་འདི་ལས་ནས་ཕ་རོལ་དེ་ལ་ཕན་པ་ཤོག་ཡག་པོ་ཅིག་ཡོང་བ་ཤོག་བསམ་པའི་ཐོག་ནས་ཅིག་བྱེད་མཁན་ཡིན་ན་དེ་ཡང་དེ་ནི་སྦྱིན་པ་རེད། བསམ་པ་དེ་གིས་ཟིན་པའི་སྒོ་ནས་བྱས་པ་ཡིན་ན་རང་གཞན་གྱི་དོན་འགྲུབ་ཀྱི་ཡོད་རེད། རང་གཞན་གྱི་དོན་ལ་དེ་ནི་ཕན་ཐོགས་འགྲུབ་ཀྱི་ཡོད་ཙང་འོ་ན་གཞན་དོན་ཅིག་ལ་འགྲོ་གི་ཡོད་རེད། དམ་པའི་ཆོས་ཅིག་ལ་འགྲོ་གི་ཡོད་རེད། ད་ལྟ་ལས་ནི་ལས་དགོས་པ་གཅིག་ལས་ཡང་ད་འདི་ཅིག་ང་དཀའ་ལས་ཁག་པོ་ད་ཁོ་ག་རེ་རེད་ན་རེད་གཡུག་ཤོག་བསམ་པ་ཉི་མ་རྟག་པར་ཞིག་དཀའ་ལས་ཅིག་བསམ་བློ་བཏང་ནས་ཨ་འདི་གཞན་དག་དེ་ནི་ག་རེ་དགོས་པ་གི་ཡི་རང་འདྲ་པོ་དང་ད་ནང་བཞིན་གྱི་ཅིག་མེད་པ་ཡིན་ན་དེ་ནི་དཀའ་ལས་ནི་དཀའ་ལས་རང་རེད། དཀའ་ལས་ནི་དཀའ་ལས་རང་རེད་མ་གཏོགས་ག་གེ་ཅིག་འབྲས་བུ་ཐོན་ཡང་ཡོད་མ་རེད། དེ་བས་ཀྱང་ཨ་ནི་གང་དང་གང་ཡིན་པའི་དཔེར་ན་སྤྱི་ཚོགས་ཀྱི་མི་སོ་སོའི་འཚོ་བ་ནང་ལ་ཡང་ནི་དེ་རིགས་ཀྱི་ཐོག་ལ་ད་ཀུན་སློང་བཟང་པོ་ཞིག་འཁྱེར་ནས་དེ་ཕ་རོལ་པོ་ལ་ཕན་པ་ཤོག་གཞན་དག་ལ་ཕན་པ་ཤོག་བསམ་པའི་ཐོག་ནས་ཀུན་སློང་ཡག་པོ་ཅིག་འཁྱེར་འགྲོ་གི་ཡིན་ན། ཐེག་པ་ཆེན་པོའི་ཆོས་སུ་འགྲོ་གི་ཡོད་རེད། ད་ཡག་རྩིས་ཟིན་པ་ཅིག་ཡོང་ཐུབ་ཀྱི་ཡོད་རེད། དེ་གོམས་སོང་ན་དེ་ནི་རིམ་པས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 ་བྱས་ནས་གང་ཚར་ཅིག་ནི་ག་འདྲའི་བྱ་བ་ག་འདྲ་ཅིག་ཡིན་མི་སུ་འདྲ་ཅིག་དང་འཕྲད་པ་ཡིན་ན་ཡང་དེ་ནི་སོ་སོ་བློ་བརྟན་པོ་དང་བློ་བཟང་པོ་ད་ག་རང་གནས་བསྡད་ཡ་ཅིག་རེད་བ། ད་མཚམས་མཚམས་ལ་མ་རུ་བ་ཅིག་མི་འགྲིག་པ་འདྲ་པོ་དང་དེ་ནས་སྣང་བ་མ་འགྲོ་བ་འདྲ་པོ་དང་མིག་ལ་མ་མཛེས་པ་འདྲ་པོ་དེ་འདྲ་བྱས་པ་ཡིན་ན་ཡང་ཧ་ལས་པ་ཅིག་གིས་སོ་སོའི་སེམས་ལ་དེ་འདྲ་ཕོག་ཐུག་ཆེན་པོ་དེ་འདྲ་འགྲོ་ཡ་ཡོད་མ་རེད། བློ་དེ་བཟང་པོ་དང་བརྟན་པོ་དང་དེ་འདྲ་ཡོང་གི་ཡོད་རེད། བློ་དེ་འདྲ་བྱས་ནས་བྱས་ན་དེ་ནི་ཆོས་རེད། འོ་ཡ། དེ་ཡང་ནི་ནི་ཕྱུགས་དྲག་གཞན་ལ་རྒྱུན་རིང་ཐུང་སོགས་ཀྱི་སྒོ་ནས་ཤེས་པར་བྱའོ། ཉེས་སྤྱོད་ལ་ཡང་དེ་ནི་ཉུང་བའི་བསམ་པ། ཤུགས་དྲག་པོ་དང་རྒྱུན་རིང་དང་ལོངས་སྤྱོད་པ་དང་ཉི་མ་ནི་དེའི་ནང་ནས་ཀྱང་ཁོང་ཁྲོ་ཤིན་ཏུ་སྟོབས་ཆེ་སྟེ་སྤྱོད་འཇུག་ལས། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་སོགས་ལ། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར། ད་ང་རང་ཚོ་མི་འགྲིག་པ་དང་མར་འཐེན་འགྲོ་མཁན་ཚང་མ་འདི་ད་ཁོང་ཁྲོ་དེ་རེད། ཁོང་ཁྲོ་ཟེར་མཁན་དེ་སྤང་ཁག་པོ་ཞེ་པོ་ཅིག་འདུག་ག་ཁོང་ཁྲོ་ཟེར་མཁན་དེ། དེ་ཡོད་པ་ཡིན་ན་ནི་འདི་གསུངས་འདུག་ད། སྤྱོད་འཇུག་ལས། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་སོགས་ལ་མཆོད་ཟེར་དང་། སྦྱིན་དང་བདེ་གཤེགས་མཆོད་ལ་སོགས་ཟེར་འདུག་བསྐལ་པ་མང་པོ་ལ་ཚོགས་བསགས་སྒྲིབ་སྦྱང་བྱས། སྦྱིན་པ་བཏང་། བདེ་བར་གཤེགས་པ་དེ་ནི་དཀོན་མཆོག་ལ་མཆོད་པ་བྱས། འོ་དེ་ནི་དགེ་བ་གང་བྱས་པ་དེ། ཨ་ནི་ཁོང་ཁྲོ་སྐད་ཅིག་གཅིག་སྐྱེས་སོང་ན་དེ་འཇོམས་འགྲོ་གི་རེད། ཁོང་ཁྲོ་སྐད་ཅིག་གཅིག་གིས་སྔར་བསགས་པའི་སྡིག་པ་གང་འཇོམས་འགྲོ་གི་རེད་ད། འདི་ནི་མེད་པ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དགེ་བ་བསགས་པའི་ཁ་ཐུག་ལ་ཡང་ད་སེམས་ལྷོད་ལྷོད་འདྲ་པོ་ཞིག་ཞི་བདེ་ཡི་ངང་ནས་སེམས་ཞི་བའི་ངང་ནས་ཨ་ནི་དགེ་བ་བསགས་ནས་དགའ་ཞིང་སྤྲོ་བཞིན་གྱི་ཐོག་ནས་དེ་ནི་གཞན་ཕན་བསམ་པ་ཡོད་པའི་སྒོ་ནས་དགེ་བ་བསགས་ནས་དེ་ལ་དགེ་བ་དེའི་མཇུག་དེ་ལས་ལམ་སང་དངོས་སུ་དེ་སྨོན་ལམ་རྒྱག་བསྔོ་བ་བྱེད་དགོས་རེད། བསྔོ་བ། དགེ་བ་དེ་བསྔོ་བ་བྱེད་ཤེས་ན། དེ་ནི་ཁོང་ཁྲོ་དེའི་རྗེས་ལ་ཡང་ཁོང་ཁྲོ་ཏོག་ཙམ་ཏོག་ཙམ་ལངས་པ་ཡིན་ན་ཡང་ད་གིན་གྱི་དགེ་བ་དེ་འཕྲོག་ཐུབ་ཀྱི་མ་རེད། དགེ་བ་དེ་ཡག་པའི་རྒྱལ་སྲས་བྱང་ཆུབ་སེམས་དཔའི་དགེ་བ་ལ་ཡང་བཅོལ་ནས་ཡོད་པ་ཡིན་ཙང་། ཨ་ནི་ང་རང་ཚོའི་དངུལ་ཁང་ནང་ལ་དངུལ་བཅོལ་ནས་ཡོད་པ་ཡིན་ཙང་ཨ་ནི་དངུལ་དེ་འཕྲོ་བརླག་འགྲོ་གི་ཡོད་མ་རེད། ལག་པ་ལ་ཡང་སྒོར་མོ་1000་ཅིག་རག་སོང་ན་དེ་དངུལ་ཁང་མ་བཅུག་པ་བྱས་སོ་སོའི་ལག་པ་བྱས་ཕར་འགྲོ་ཚུར་འགྲོ་བྱས་པ་ཡིན་ན་ག་ཚོད་ཅིག་ཡོད་མ་རེད། གང་ག་དེ་འཕྲོ་བརླག་འགྲོ་གི་ཡོད། གཅིག་མཐོང་སོང་ན་དེ་ཉོ་ཉན་འགྲོ། གཉིས་མཐོང་སོང་དེ་ཟ་ཉན་འགྲོ་ཡིན་དུས་གང་ལ་ཨ་ནི་གཅིག་ཉོ་གཉིས་ཉོ་སྒོར་མོ་སྟོང་ཕྲག་དེ་ལམ་སང་རྫོགས་འགྲོ་གི་འདུག་ཨ། དེ་ཡིན་དུས་ལག་པ་སྒོར་མོ་སྟོང་ཕྲག་ཅིག་རག་སོང་ན་དེ་ནི་ཡ་ད་མ་ད་ཞེ་དྲག་མ་བྱེད། ལམ་སང་དངུལ་ཁང་འགྲོ། དངུལ་ཁང་སྒོ་ཐང་ཕྱེ་སྒོ་ཕྱེ་དེ་བཅུག་བཞག་ན་ཚུར་ཤོག་ན་ཁོ་ད་ག་བསྡད་བསྡད་ཀྱི་རེད་བ། དེ་སོགས་ལ་མི་བྱེད། དགེ་བ་ཅིག་བསགས་ཚར་བའི་གཞུག་དེ་ལམ་སང་བསྔོ་བ་བྱས་བཞག་ན་རྒྱལ་སྲས་བྱང་ཆུབ་སེམས་དཔའི་དགེ་བ་ལ་ཡང་རྫོགས་མཐའ་ཡོད་མ་རེད། མི་ཟད་པ་བྱས་ནས་དེ་ནི་རྒྱ་མཚོ་མ་ཟད་བར་དུ་དེ་མི་ཟད་ཟེར་བྱས་ནས་འོ་ད་བསྔོ་བ་བྱས་བཞག་ན་དེ་ནི་འཕྲོ་བརླག་འགྲོ་བ་རེད། དེ་མེད་ན་ད་སྤྱོད་འཇུག་ལ་གསུངས་པ་དེ་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར་དེ་རེད། ཁོང་ཁྲོ་དེ་གིས་འཇོམས་ཀྱི་ཡོད་རེད། འོ་དེ་བཞིན་དུ། ཞེས་སོགས། དེ་ཡང་འདི་ནི་ཚངས་པ་མཚུངས་པར་སྤྱོད་པ་རྣམས་ལས། དེ་ལས་ཀྱང་རྒྱལ་སྲས་ལ་སྤྲོ་བ་ནི། ཆེད་དུ་བྱས་ཏེ། ཏིང་ངེ་འཛིན་རྒྱལ་པོ་ལས་གཅིག་ལ་གཅིག་ཀྱང་དེ་ནི་གནོད་སེམས་དང་ནི། དེ་ལ་བརྩོན་འགྲུས་འདོད་པས་ཀྱང་མི་ནུས། བསམ་གཏན་མེད་དུ་དེ་ནི་བསྒོམ་པ་ན། སྦྱིན་པས་མི་འབྱུང་བ་སངས་རྒྱས་ཞེས་པ་མེད་ཞེས་གསུངས་པ་དེ་དག་གི་འབྲས་བུ་ལ་གསུམ་ལས། ད་དེ་དག་གི་འབྲས་བུ་ལ་དེ་ནི་གསུམ་ལས། རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། བདག་པོའམ་དབང་གི་འབྲས་བུ་ཟེར་མཁན་དང་། བདག་པོའི་འབྲས་བུ་ཟེར། དང་པོ་ནི་ལས་རྣམས་10་པོ་རེ་རེ་ལ་ཡང་དེ་ནི་བཞི། དུག་གསུམ་ཆུང་འབྲིང་ཆེ་གསུམ་ལ་ལྡན་པའི་གསུམ་མོ་ལ། དེ་ལ་ནི་སྲོག་གཅོད་ཆེན་པོ་ནི་10་པོ་རེ་རེ་བཞིན་ནི་དམྱལ་བ་ནི་ཡིན་ན། དེ་ནས་འབྲིང་10་པོ་རེ་རེ་ཀྱང་ཡི་དྭགས་དང་། དེ་ནས་ད་སྡོམ་དུ་བ་ཞུས་བཞག་ན་ང་ཚོ་མི་དགེ་10་པོ་དེ་ག་ཟེར་བས་ན་སྡིག་པ་མི་དགེ་10་པོ་གི་སྡིག་པ་ཆེན་པོ་བྱས་ན་དམྱལ་བ་འགྲོ། དེ་ནས་བྱས་ན་ཡི་དྭགས། དེ་ནས་བྱས་ན་དུད་འགྲོ་བྱས་ནས་སྡིག་པ་བསགས་བྱས་ན་འོ་དེ་འདྲས་འོ་དེ་འགྲོ་གི་ཡོད་རེད། ད་འོ་ན་འབྲིང་ཆུང་ངུ་རེ་རེ་དུད་འགྲོ་ཡི་ཁྱད་པར་གསུམ་མངོན་ཤེས་གཉིས་ས་བཞི་པའི་མདོ་ལས་ནི་ཆུང་འབྲིང་གཉིས་ཀྱི་འབྲས་བུ་རྫོགས་ཏེ་གསུངས་སོ། ད་ཡང་མ་དེ་ངན་འགྲོ་ནི་མི་སྐྱེས་ཀྱང་རིམ་པ་ལྟར་ཚེ་ཐུང་བ་དང་དེ་ནི་ལོངས་སྤྱོད་ཀྱིས་བུལ་བ་དང་། ཆུང་མ་མ་བསྲུངས་པ་དང་འགྱུར་བ་དང་། རྐུ་བ་མང་བ་དང་། མཛའ་བོ་དང་འགྱུར་བ་དང་། ཡིད་དུ་མི་འོང་བར་འགྱུར་བ་དང་། གཞན་གྱིས་ཟིན་མི་ཉན་པ་དང་། དེ་ཆགས་སྡང་ངན་སོང་འགྱུར་བའོ་སོ། ད་འདི་ནི་ཡིན་ཙང་ང་རང་ཚོ་མི་དགེ་10་པའི་ནང་ནས་སྲོག་གཅོད་མ་སྤངས་བྱས་སེམས་ཅན་སྲོག་ལ་གནོད་འཚེ་བྱས་པ་ཡིན་ན་ནི་སྐྱེ་བ་རྗེས་མ་ལ་སོ་ཚེ་ཐུང་ལ་འགྲོ་གི་ཡོད་རེད། སྐྱེ་བ་རྗེས་མ་ལ་ཚེ་ཐུང་ལ་འགྲོ་བ། ད་རྗེས་མ་རང་བསམ་བློ་མ་བཏང་། ད་ང་རང་ཚོ་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་མཁན་དེ་འདྲ་སྨིན་ཡོང་གི་ཡོད་རེད། ལས་འབྲས་གཞན་ལ་མྱོང་འགྱུར་གྱི་ལས་ཟེར་ཡག་དེ། ལས་ཟེར་མཁན་དེ་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ཡག་དེ་ཚེ་སྟོད་ལ་ལས་བསགས་པ་དེ་བཞག་པ་དེ་ཚེ་སྨད་ལ་སྨིན་གྱི་ཡོད་རེད། སྨིན་ཡོང་བ་ཡོད་རེད། དེ་ནི་སེམས་ཅན་ལ་གནོད་འཚེ་བྱས་ནས་གནོད་པ་བྱས་པ་ཡིན་ན། སྲོག་ལ་གནོད་འཚེ་བྱས་པ་དེ་བྱུང་སོང་ན་ཨ་ནི་ཚེ་ཕྱི་མ་ལ་དེ་ནི་ཚེ་ཐུང་འགྲོ་བ། མ་ཚད་དེ་ནས་རིགས་ཀྱི་མཐོང་ཆོས་མྱོང་འགྱུར་གྱི་ལས་བསགས་སོང་ན་དེ་ནི་ཚེ་སྟོད་ལ་དེ་ནི་སེམས་ཅན་གྱི་གནོད་འཚེ་བྱས། སྲོག་གཅོད་ཀྱི་ལས་བྱས་པ་ཡིན་ན་ཚེ་སྨད་ལ་ཡང་དེ་ནི་ཐུང་འགྲོ་ཡ་རེད། འོ་དེ་འདྲའི་གི་ཐོག་ནས་ད་གང་ལྟར་དེའི་འབྲས་བུ་ལ་ཚེ་ཐུང་འགྲོ་བ། འོ་ད་དེ་ནི་ད་ནི་མ་བྱིན་པ་ལེན་སོང་ན་རྐུ་མ་རྒྱག་ཡ་དེ་རེད་བ། དེ་ན་སྐྱེ་བ་རྗེས་མ་ལ་ལོངས་སྤྱོད་ཀྱིས་ཕོངས་པ་ཟེར་དུས་དེ་ག་དུས་ཡིན་ན་ལོངས་སྤྱོད་ཀྱིས་བཀྲེན་པ་དེ་འདྲའི་དེ་ལ་ཆགས་ཀྱི་ཡོད་རེད། དེ་ནས་ནི་མ་བྱིན་པ་ཟེར་བ་དང་མ་བྱིན་པ་ལེན་པ་བྱས་པ་ཡིན་ན་འདྲ། ལོག་གཡེམ་བྱས་པ་ཡིན་ན་འདྲ། དེ་ནས་ནི་ཆུང་མ་མ་བསྲུངས་པར་འགྱུར་བ་དང་། འོ་ད་དེ་འདྲའི་གི་སྐྱེ་བ་ག་ཟེར་དེ་ལས་རྐུ་མ་མང་བ། ད་ཞིག་རྐུ་མ་ཤོར་བའི་དེ་འདྲ་མང་བ། མཛའ་བོ་དང་བཅས་པ་ཟེར་དུས་སོ་སོའི་དེ་གི་ད་གྲོགས་པོ་དང་གྲོགས་མོ་དང་དེ་ཚོ་དང་དེ་ནི་ཁ་གྱེས་དགོས་ཡ། མི་འདོད་ན་ཡང་ཁ་གྱེས་དགོས་ཡ། དེ་ནས་གྲོགས་པོ་དང་གྲོགས་མོ་དེ་ཚོ་ཉུང་རུ་འགྲོ་ཡ། ད་སོ་སོ་ལ་དགའ་པོ་བྱེད་ཡ་དེ་ཚོ་ཉུང་རུ་འགྲོ་གི་ཡོད། ག་རེ་ཟེར་ན་ཁོ་སྐྱེ་བ་འདི་ལ་ཕྲ་མ་བྱེད་པ་རེད་བ། ཕྲ་མ་ཟེར་དེ་མི་གཉིས་ཀྱི་བར་ལ་འཛུལ་བྱས་ཏེ་ཡར་ཅིག་བཤད་མར་ཅིག་བཤད་ཁོ་གཉིས་ཁ་ཁ་བཟོས་རེད་བ། ད་དེ་ཡིན་ཙང་དེ་གི་རྣམ་སྨིན་གྱི་འབྲས་བུ་དེ་སྐྱེ་བ་ཕྱི་མ་སོ་སོ་ལ་མི་གཅིག་མ་དགའ་བ་དེ་འདྲ་ཡོང་གི་ཡོད་རེད། མི་གཅིག་མ་དགའ་བ་དེ་འདྲ། འོ་ད་དེ་འདྲ་ཡོང་གི་ཡོད་རེད། མ་བྱིན་ལེན་གྱི་དེ་མ་ཆ་རེད་ནོ་དེ་དེ་ག་ཚོད་དེ་ཡིད་དུ་མི་འོང་བ། མི་འོང་བའི་སྒྲ་ཐོས་པ་དང་ཟེར། དེ་ནི་ག་དུས་ཡིན་ན་གཏམ་སྙན་པོ་མེད་པ་དེ་འདྲ་ཡིད་དུ་མི་འོང་བའི་སྒྲ་ཉན་དགོས་ཡ། ཨ་ནི་གཞན་གྱི་ཚིག་མི་སྙན་པ་དང་། ཚིག་མི་སྙན། གཞན་གྱི་ཚིག་མི་སྙན་པ་དང་མ་རེད། ཚིག་ངན་རྐྱང་རྐྱང་ལབ་དེ་རེད་བ། དེ་སྐྱེ་བ་ཕྱི་མ་དེ་ཆགས་སྡང་རྨོངས་གསུམ་ཞེས་བྱ་བའོ། ད་འདི་ལ་ཚིག་མི་བཙན་པ་ཟེར་མཁན་ཅིག་ཡོད་རེད། ག་རེ་ཟེར་ན། ཚེ་འདི་ལ་མ་བིན་རྐྱང་རྐྱང་བཤད་དེ་ལ་སྐྱག་རྫུན་རང་ཞིག་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར། རྫུན་ཟེར་ཡ་དེ་གི་འདི་རྫུན་བཤད་དེ་ཡིན་ཙང་སྐྱེ་བ་ཕྱི་མ་ལ་ཡང་དེ་ནི་དེ་རེད་པ་དང་། མི་གི་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ཁོའི་སྐད་ཆ་ལ་ཉན་གྱི་ཡོད་མ་རེད་ཟེར་ཙང་ཁོའི་སྐད་ཆ་མ་ཉན་ཨ་ཟེར་བ་དེ་འདྲ་རྐྱང་རྐྱང་བཤད་དེ་ཡ་ཅིག་ཆགས་ཡོང་གི་རེད། དེ་ཚོ་གང་ག་ད་འབྲས་བུ་རེད། ད་སྡིག་པ་བྱེད་པའི་འབྲས་བུ། ད་གསུམ་པ་ནི་སྲོག་གཅོད་པ་ནི་ཕྱིའི་འཇིག་རྟེན་གྱི་བཟའ་བཏུང་དང་སྨན་དང་འབྲས་བུ་སོགས་མཐུ་ཆུང་བ་སོགས། འོ་ད་དེ་ནི་གནས་ལ་ཆ་བཞག་པ་ཡིན་ན་ཡང་སྲོག་གཅོད་བྱེད་པའི་ལས་དེ་ལ་སྐྱེ་བ་ཕྱི་མ་ལ་གནས་སོ་སོའི་སྐྱེ་ས་གི་ལུང་པ་དེ་ཡང་སྨན་དང་བཟའ་བཏུང་དང་འོ་ད་དེ་ཚོ་ལ་ཡང་ཤུགས་མེད་པ་བཅུད་མེད་པ་དེ་འདྲའི་གི་ལུང་པ་ལ་སྐྱེ་དགོས་ཡ། དེ་ལ་ལུང་པ་ཁ་ཤས་དེ་འདྲ་འདུག་ཨ། ལུང་པ་ཁ་ཤས་ལ་ད་ག་རེ་ཡིན་ན་སྟོན་ཐོག་དེ་ཚོ་ཞེ་དྲག་སྐྱེ་ཡ་མེད་པ། འོ་ད་དེ་ནི་འོ་ད་སྨན་དང་དེ་འདྲའི་གི་མཐུན་རྐྱེན་མེད་དེ་མཁན། བཟའ་བཏུང་ཧ་ཅང་གི་སྐྱོ་པོ་ཡོད་དེ་མཁན་དེ་ད་དེ་ཚོ་ལུང་པ་དེ་འདྲ་ཕར་སྤོས་མི་འདུག་ག་རེ་བྱེད་དེ་ཡིན་ན་བསམ་བསམ་འདྲ་པོ་དེ་འདྲ་ཡོང་འདུག་ཡིན་ན་ཡང་ཁོ་ལས་ཡིན་སོང་ཙང་ད་དུང་སོ་སོའི་ལུང་པ་དེ་ནས་དཀའ་ངལ་འཕྲད་ནས་བསྡད་དགོས་ཡ། འོ་དེ་དེ་འདྲ་ཡོད་རེད། འོ་ད་དེ་ཚོ་དེ་གང་ག་སྲོག་གཅོད་བྱེད་པའི་གི་ལས་ཀྱི་ད་དེ་འདྲ་གནས་དེ་འདྲ་ཞིག་གི་སྐྱེ་འགྲོ་གི་རེད། མ་བྱིན་པ་ལེན་པའི་ད་མ་བྱིན་པ་ཟེར་ཡ་དེ་ནི་ཨ་ནི་ད་ག་ད་ལུང་པ་ལ་དེ་ནི་ཐན་པ་དང་འོ་ད་དེ་འདྲ་གི་ད་རང་བྱུང་གི་གནོད་འཚེ་མང་པོ་ཡོང་གི་འདུག་བ། འོ་དེ་ཚོ་རེད། ད་ཆར་ཆེར་མ་དང་དེ་ནི་འབྲས་བུ་ཉུང་བ་ལ་སོགས་པ་དང་། ལོག་གཡེམ་གྱིས་ནི་འདམ་རྫབ་དང་། བྱིན་ཅན་མང་བ་རྣམས་འཕེལ་བར་བྱེད་སོ། ལོག་གཡེམ་ཟེར་མཁན་དེ་གི་འདི་ནི་སྡིག་པའི་རྣམ་སྨིན་འབྲས་བུ་དེ་ལ་སོ་སོ་འདམ་རྫབ་ཟེར་བ་དང་འདག་པ་རང་ཡོད་ས་དེ་འདྲ་དང་། འོ་ད་གད་སྙིགས་དང་བཙོག་པ་རྐྱང་རྐྱང་ཡོད་ས་གི་ལུང་པ་དེ་འདྲ་ལ་ཕར་སྐྱེས་ནས་དེ་འདྲ་རང་ལ་ཕར་མི་ཚེ་སྐྱེལ་ནས་བསྡད་དགོས་ཡ། འོ་ད་དེ་འདྲ་ཡོང་གི་རེད། འོ་ད་ཡང་མི་དགེ་བ་དང་དེ་ནི་རྫུན་དུ་སྨྲ་བ་ནི་ཞིང་ལས་དང་དེ་གྲོ་གཅོད་པའི་ལས་ཀྱི་མཐར་གྱིས་པར་མི་འགྱུར་བ་སོགས་འདི་ནི་ལས་ཐར་མི་འགྱུར་བ། ཕྲ་མེན་ནས་དེ་ནས་ས་ཕྱོགས་མ་འབུར་དང་དེ་ནས་མཐོ་དམན་དང་བགྲོད་དཀའ་བ་སོ་སོ་རྒྱལ་བ་ངག་རྩུབ་པོས་ནི་ས་ཕྱོགས་དུམ་དུམ་དང་ཚེར་མ་དང་རྡོ་དང་སྲིན་མོ་དང་གྲོག་མ་ལོ་མ་མ་ལོ་དང་གནས་སྐྱེ་ས་གནས་དེ་ཚོར་གྱུར། ཚིག་ཀྱལ་པས་ནི་འབྲས་བུ་ལྗོན་ཤིང་ལ་འབྲས་བུ་མི་ཆགས་པ་དང་། དུས་མ་ཡིན་པ་ཡང་འབྲས་བུ་ཆགས་པ་སོགས་སོ། བརྣབ་སེམས་ཀྱིས་ནི་ཕུན་ཚོགས་ཐམས་ཅད་ལོག་ཟླ་བ་དང་ཞག་རེ་རེ་ཡང་ཉམས་པར་འགྱུར་རོ། འོ་ད་དེ་ནི་གནོད་སེམས་ཀྱིས་ནི་ཡམས་དང་གནོད་པ་དང་ནད་དང་གོད་དང་འཁྲུག་དང་ཕ་རོལ་གྱི་དམག་ཚོགས་ལས་འཁྲུག་ལོང་མང་བ་ལ་སོགས་ཏེ་ལོག་ལྟས་ནི་གནོད་བྱེད་འཇིག་རྟེན་རྣམས་འབྱུང་ཁུངས་ཕྱོགས་གནོད་པ་སོགས་ཀྱིས། ད་ཉི་མ་ལ་ཉེ་དཀར་པོའི་ལས་དང་སྒྲིབ་པ་དང་འོག་དང་པོ་ལ་ཉེ་དང་པོ་ལུང་གི་མདོར་བསྟན་པ་ནི་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་ལོག་གཡེམ་ཉེས་དམིགས་ཀྱི་བསམ་པ་ཅན་གྱི་དགེ་བའི་སེམས་ཀྱི་བསམ་པ་དེ་དེ་དག་ཡང་དག་པར་སྦྱོར་བ་བྱེད་པ་དང་དང་མཐར་ཐུག་པ་བྱེད་པའི་ལུས་ཀྱི་སྲོག་ཕར་བཞག་ནས། སྲོག་གཅོད་སྤངས་པ་ཡིན་ན་ནི་ཚེ་རིང་པོ་ཆགས་ཡ་རེད། སྲོག་གཅོད་སྤངས་ན་འོ་ད་དེ་ལ་ཕར་ཨ་ལོ་བརྒྱབ་ནས་ནི་དགེ་བ་དེ་འབྲས་བུ་དེ་རེད། དཔེ་དེ་ནང་ལྟར། དེའི་ཕྱིར་དུ་ངག་ལ་དེ་བྱས་ནས་ཡིད་ཀྱིས་གསུམ་དང་བཅས་པ་ཞིག་གང་གིས་ནི་མི་ཤེས་པ་ཞིག་རེད། ཞེས་སོགས་ཀུན་ཤེས་ལས་གསུངས་སོ། བྱེད་པ་བྱེད་པ་བྱེད་པ་ནི་ཞེས་དང་བསམ་པ་དང་བྱེད་པ་ན་མཐར་ཐུག་རྣམས་ཅི་རིགས་པ་བྱ་སྟེ་སྲོག་གཅོད་སྤོང་བའི་ལས་རྣམས་ཀྱང་གཞི་ནས་སེམས་ཅན་དུ་བསམ་པ་ནི་ཉེས་པའི་དོན་སྦྱོར་བ་ནི་གསོད་པ་དང་འདུ་བ་དང་། ཇེ་མཐོ་ལྟར་དུ་ནི་ཡང་དག་པར་རྫོགས་པའི་ལུས་ཀྱི་ཚུལ་དེ་བཞིན་ལ་ཤེས་པ་ཆེན་པོ་ཉིད་མ་ལ་སོགས་རྣམ་སྨིན་ནི་དགེ་བའི་ལས་ཆུང་ངུ་དང་འབྲིང་དང་ཆེན་པོ་མངོན་པར་གང་སོགས། འོ་དེ་དེ་ལ་དང་པོ་གོང་མ་ནི་རྒྱུ་དང་རྒྱུ་དེ་དང་བདག་འབྲས་ནི་མི་དགེ་བ་ལས་ལྡོག་སྟེ་ཞེས་གསུམ་པ་ཡིད་ཀྱི་ནི་ནི། འོ་དེ་ནི་ལས་ཀྱི་རྣམ་དབྱེ་གཞན་བསྟན་པ་ལ་གཉིས་ནི་དང་པོ་ལ་ལྔ། དང་པོ་ནི་འཕེན་ཚུལ་གྱི་དབྱེ་བ་དང་བདེ་འགྲོར་འཕེན་པའི་ལས་ཀྱི་དགེ་བ་དང་། ངན་འགྲོར་འཕེན་པའི་ལས་ནི་མི་དགེ་བ་ཡིན་ལ་རྫོགས་བྱེད་ལ་ངེས་པ་མེད་དེ། བདེ་འགྲོ་ཡང་ཡན་ལག་དང་ཡན་ལག་དང་བཅས་པ་དང་མང་བ་ཚང་བ་དང་དོན་ཡོད་པ་ཚེ་ཐུང་བ་དང་ནད་མང་བ་དང་ནི་དབུལ་བ་ལ་སོགས་ཀྱི་མི་དགེ་བ་ཉེ་ཞིང་། དུད་འགྲོ་དང་ཡི་དྭགས་ལ་ཡང་འཕེན་ཚུལ་ཕུན་སུམ་ཚོགས་པ་ཡོད་པ་ནི་དགེ་བའི་སྤྱོད་པའོ་ཞེས། མི་དགེ་བ་ཡིད་ཀྱི་འཕེན་ཚུལ་གྱི་ལས་ཀྱི་སྒོ་ནས་དེ་དང་འཕེན་བྱེད་ཀྱི་དགེ་བའི་ཕུང་པོ་དང་རྫོགས་བྱེད་དགེ་བའི་རྫོགས་བྱེད་དགེ་བའི་རྫོགས་པ་དང་མི་དགེ་བའི་རྫོགས་པ་གཉིས་དང་། འཕེན་བྱེད་མི་དགེ་བའི་དོན་ནི་ཕུང་པོ་དང་རྫོགས་བྱེད་དེ་ནི་མི་དགེ་བའི་རྫོགས་པ་དང་དགེ་བའི་རྫོགས་པ་གཉིས་དང་མུ་བཞིའོ། ད་གསུམ་པ་ནི་ངེས་མ་ངེས་ཀྱི་དབྱེ་བ་ནི་འབྱུང་ངེས་པ་ཉུང་ངེས་ཀྱི་ནི་བསམ་པ་ཡང་རྫོགས་བྱེད་པའི་ཉུང་བ་མ་ངེས་པ་ཅན་ནི་བསམ་པ་དང་བྱེད་པ་དང་མ་བསམ་པའོ། དང་པོ་ནི་བྱེད་པ་དང་བསམ་པའི་དབྱེ་བ་ནི་བྱེད་པ་དང་བསམ་པའི་དབྱེ་བ་ནི་བྱེད་པ་ནི་བསམ་པ་ནི་དོན་ནི་ལུས་ངག་གི་ཀུན་ནས་བསླངས་པའོ། བསམ་པ་ནི་སྨོན་ལམ་དུ་བྱེད་པ་ལ་སོགས་བྱེད་པ་ནི་མ་ཐོབ་པའི་ལས་སུ་མ་བསགས་པ་ནི་སྨོན་ལམ་དུ་བྱེད་པ་སོགས་ཀྱི་བསམ་པ་བཅུའོ། ད་དེ་ནས་ལྔ་པ་ནི། མྱོང་བ་ངེས་པ་ལ་སྒྲིབ་པ་ཉུང་བསྡུས་ཀྱི་སྒོ་ནས་གསུམ་མོ། དེ་ལ་དང་པོ་དུང་ཕྱུར་ལ་མྱོང་བ་ཉུང་དེ་ལས་ཡང་འབྲས་བུ་ཚེ་འདིར་མྱོང་བྱེད་པ་བརྒྱད་ནི་མྱོང་འགྱུར་ཡིད་ལས་ནི་དབྱེ་བ་བྱས་ནས་ནི། གཉིས་པ་ལ་འབྲས་བུ་མྱོང་བ་གསུམ་པ་ལ་ལས་འབྲས་གཞན་ལ་མྱོང་འགྱུར། ཚེ་གསུམ་པ་འཕེན་བྱེད་དེ་མྱོང་བ་གཉིས་པ་ལ་གཉིས་ནི། དང་པོ་དེ་ཉིད་དུ་བ་དང་ལུས་ལ་རྫོགས་ནས་མི་དགེ་བཅུ་སྤོང་བའི་ལས་ཀྱང་དེ་ཙམ་ཞིག་ཉིད་ཀྱིས་མེད་ཀྱང་རྣམ་མཁྱེན་སྒྲུབ་པའི་དེ་མཚན་ཉིད་ཚང་བ་ཞིག་གྲུབ་ན་ལམ་བསྒོམས་པས་ས་ཆོད་གཞན་དང་མི་འདྲ་བ་བསྟན་ཏེ་སྒྲུབ་པར་བྱའོ་སྙམ་པ་འདི་ལ་གཉིས། རྣམ་སྨིན་ཡོན་ཏན་གྱི་དང་རྣམ་སྨིན་གྱི་འགྱུར་བ་དང་པོ་ལ་བརྒྱད་དེ། ཚེ་ཕུན་སུམ་ཚོགས་པ་དང་ལུས་ཕུན་སུམ་ཚོགས་པ་དང་རིགས་ཕུན་སུམ་ཚོགས་པ་དང་དབང་ཕྱུག་ཕུན་སུམ་ཚིག་བཙུན་པ་དང་དབང་ཆེ་བ་རིག་པ་དང་སྐྱེས་པ་དང་སྐྱེས་པ་ཉིད་དུ་ནི་དུ་མ་དང་དུ་མ་ནི་ཡོད་པའོ། ད་དེ་ནི་ང་རང་ཚོས་ཆོས་རྣམ་པར་དག་པ་སྒྲུབ་པ་འདོད་པ་བྱེད་པ་ལ་དེ་ནི་རྟེན་མཚན་ཉིད་ཚང་བ་ཅིག་དགོས་ཀྱི་རེད། རྟེན་མཚན་ཉིད་ཚང་བ་དེ་དེ་ནི་ཡོད་པ་ཡིན་ན་དགེ་བ་བསགས་པ་ཡིན་ན་བསགས་སྟོབས་ཆེ་བ། དེ་ནི་མི་དགེ་བ་སྤངས་པ་ཡིན་ན་སྤངས་སྟོབས་ཆེ་བ་དེ་འདྲ་ཡིན་པ་ཡིན་ཙང་ཁྱད་པར་ཞེ་དྲག་ཡོད་རེད། ད་དེ་ལ་རྣམ་སྨིན་ཡོན་ཏན་གྱི་སེམས་དང་དེ་ལ་དེ་ནི་རྣམ་སྨིན་གྱི་རྒྱུ་དེ་འདི་འདུག་བ། དེ་ནི་དེ་བརྒྱད་ལ་དེ་ནི་ཚེ་ཕུན་སུམ་ཚོགས་པ། ཁ་དོག་ཕུན་སུམ་ཚོགས་པ། རིགས་ཕུན་སུམ་ཚོགས་པ། དབང་ཕྱུག་ཕུན་སུམ་ཚོགས་པ། ཚིག་ཕུན་སུམ་ཚོགས་པ། དབང་ཆེ་བ་གྲགས་པ། སྐྱེས་པ་ཉིད་ཡིན་པ། སྟོབས་དང་ལྡན་པའོ། དེ་འདྲའི་གི་ལུས་རྟེན་ཅིག་ཐོབ་སོང་ན་ཆོས་བྱེད་པ་ལ་སྟོབས་ཆེན་པོ། དགེ་བ་བསགས་པ་ལ་རླབས་ཆེན་པོ་ཡོང་གི་ཡོད་རེད། དང་པོ་ནི་སྔོན་གྱི་འཕེན་པས་ཚེ་རིང་དུ་འཕེན་ཞིང་གོམས་པ་དང་ལྡན། དེ་ནས་རང་བཞིན་གྱི་དོན་ནས་བརྩམས་ཏེ་ཡུན་རིང་པོ་ནས་དགེ་བ་ལ་མང་ཉན་པ་ནས་ཁ་དོག་དང་དབྱིབས་ལེགས་པ་དང་དབང་པོ་མ་ཚང་བ་མེད་པ་ཞིག་ཆོས་སྦྱིན་དགའ་བ་དང་བ་དང་མི་ནས་ཐོབ་པ་ཙམ་ཡོད་དུ་བྱ་ག་ནས་འདུས་ཤིང་དེ་ཡི་ཚེ་རིང་ཉིད་ནོ་ཟེར། གསུམ་པ་ནི་དེ་ནི་འཇིག་རྟེན་པའི་དེ་ནི་བཀུར་ཞིང་གྲགས། འཇིག་རྟེན་པའི་བཀུར་ཞིང་གྲགས་པའི་རིགས་མཐོན་པོ་སྐྱེ་བའོ། དེ་ནི་འཁོར་བ་ལས་མི་འདའ་བར་འགྲོ། བཞི་པ་ནི་ལོངས་སྤྱོད་དང་གཉེན་དང་འཁོར་དང་བར་ཆད་པའོ། དེ་ནས་སེམས་ཅན་ནི་དུས་འདི་ཡིན་ནོ་ཞེས་པ། ལྔ་པ་ནི་ལུས་ངག་གིས་གཞན་མི་བསླུ་བའི་སེམས་ཅན་རྣམས་ཀྱི་ཚིག་འཛིན་པའོ། དེ་ནི་འདུས་ཤིང་སེམས་ཅན་དོན་གྱི་སྨོན་པའོ། དྲུག་པ་ནི་སྦྱིན་པ་ལ་བརྩོན་པ་སོགས་ཀྱི་ཡོན་ཏན་དང་ལྡན་པ་སྐྱེ་བོ་ཆེན་པོའོ། མཁན་པོ་རྣམས་ཀྱིས་དེ་ནས་མཆོད་གནས་སུ་ཡོད། དེ་ནས་བྱ་བ་ཐམས་ཅད་ཀྱི་གྲོགས་བྱེད་པ་ནི་བྱ་བ་ཆོས་སུ་ཡོད་པ་མྱུར་དུ་རྙེད་པ། བདུན་པ་ནི་སྤོང་བ་དང་ལྡན་པའོ། འདི་ནི་ཡོན་ཏན་ཐམས་ཅད་ཀྱི་སྣོད་དང་ལྡན་པ་ལ་སོགས་པ་ཤེས་རབ་རང་གི་སྣོད་དུ་གྱུར་ལ་འཁོར་དུ་མི་འཇིགས་པ་དང་། སེམས་ཅན་ཐམས་ཅད་དང་ལྷན་ཅིག་ཏུ་འགྲོ་བ་ཡི་དབེན་པར་གནས་པ་ལ་གེགས་བྱེད་མེད་དོ་ཟེར། ད་ལྟ་དེ་སྐྱེས་པ་ཉིད་ཡིན་པ་ཟེར་དེ་ག་རེ་ཡོད་རེད་ཟེར་ན། སྐྱེས་པ་ཉིད་ཡིན་པ་དེ་ན་སྐྱེས་པ་ཉིད་ཡིན་པ་ཡིན་ན་ད་ནི་ཆོས་བྱེད་པ་ལ་ཏོག་ཙམ་པའི་གི་སྟོབས་ཆེ་བ་ལ་སོགས་པ་གཞན་གྱི་གནོད་འཚེ་ཉུང་བ་ཡོད་ཙང་ནི་སྐད་ཆ་དེ་གསུང་གི་ཡོད་རེད། བརྒྱད་པ་ནི་སྔོན་གྱི་ལས་ཀྱིས་བསྡུས་པ་རང་བཞིན་གྱིས་ནི་གནོད་པ་ཆུང་ཞིང་ནད་མེད་པ་ལ་ཚེ་འདི་ཡི་སྐྱེ་བ་ལས། ཚེ་འདིའི་རྐྱེན་ལས་བྱུང་བའི་འགྲོ་བ་ཆེན་པོ་དེ་ནི་རང་བཞིན་གྱིས་དོན་གང་ལ་ཡང་མི་འགྱུར་བའི་སྲོག་གཅོད་བྱེད་པ་ལ་དེ་ནི་སོར་རྟོག་པའི་སྟོབས་ཐོབ་ནས་དངོས་གཞིའི་མྱུར་དུ་འགྲོ་བ་ཉམས་པར་འགྱུར་ལ་བརྒྱད་དུ་བྱེད་པ། གསུམ་གྱི་དབྱེ་བ། གསུམ་གྱི་དབྱེ་བ་གཉིས་ལས་དང་པོ་ནི་བརྒྱད་ལས་དང་པོ་ནི་སེམས་ཅན་ལ་མི་བརྩེ་བ་དང་མི་བརྩེ་བའི་བསམ་པ་ལྡན་པའོ། གཞན་ཡང་སོ་སོར་བྱེད་པ་ཉིད་དེ་དང་དེ་རྗེས་སུ་ཡི་ཕན་དང་སྲོག་ཆགས་འཚེ་བ་ལས་ལྡོག་པའི་ཚིག་མང་ནས་ཐོབ་པར་འགྱུར། ནད་པའི་ནད་ནི་བསྙེན་བཀུར་བྱེད་མིན་པ། སྨན་ནི་རབ་ཏུ་བྱིན་པ་དང་སྲོག་ཆགས་འགོག་པར་བྱེད་ནི་དབྱེ་བའི་སོགས་ཀྱིས་དེ་ནས་འཚེ་བ་མེད་ལ་ནད་མེད་ཅིང་ཞེས་སོ། གཉིས་པ་ནི་མ་སྨྲས་པ་སོགས་པའི་སྣང་བ་འདོད་དགུའི་ཟག་པ་སྦྱིན་པའོ། ད་དེ་ནས་གཞན་ཡང་ཁྲོ་བ་མེད་ལ་ལྡན་པ་དང་རིགས་ཀྱི་སྦྱིན་པ་ལྡན་པ་དང་ཕྲག་དོག་མེད་པའི་འབྲས་བུ། ངས་གང་བ་བསམ་པ་རབ་ཏུ་བྱེད་ཅེས་སོགས་སོ། གསུམ་པ་ནི་ང་རྒྱལ་བཅོམ་ནས་སློབ་མ་ལ་སོགས་པ་དང་གཞན་ལ་བྲན་ལྟར་གུས་པར་བྱའོ། བཞི་པ་ནི་ཟས་གོས་སོགས་སློང་བ་ལ་སྦྱིན་ཞིང་མི་སློང་བ་ལ་ཡང་ཕན་འདོགས་པ་དང་སྡུག་བསྔལ་བ་དང་ཡོན་ཏན་གྱི་ཞིང་ཡོ་བྱད། ཡོ་བྱད་མེད་པ་ལ་བར་སྦྱིན་པའོ། ལྔ་པ་ནི་ངག་གིས་མི་དགེ་བ་བཞི་སྤོང་བ་ལ་གོམས་པའོ། དྲུག་པ་ནི་སྦྱིན་པ་ལ་རང་ལ་ཡོན་ཏན་སྣ་ཚོགས་སྒྲུབ་པ་ལ་སྨོན་ལམ་འདེབས་ཤིང་དཀོན་མཆོག་གསུམ་དང་ཕ་མ་དང་ཉན་རང་དང་དགེ་སློང་དང་བླ་མ་ལ་མཆོད་པ་བྱེད་པའོ། ད་བདུན་པ་ནི་སྐྱེས་པའི་ཡོན་ཏན་ལ་དགའ་ཞིང་བུད་མེད་ལ་མི་དགའ་བ་ཉེས་དམིགས་སུ་ལྟ་བ་དང་བུད་མེད་ཀྱི་ལུས་འདོད་པ་རྣམས་དང་སྡུག་པ་ལྟ་བ་དང་ཁུ་བ་སྤྱོད་པ་རྣམས་ཐར་པར་བྱེད་པའོ། བརྒྱད་པ་ནི་གཞན་གྱི་དོན་ནི་བསྟེན་མི་ནུས་པ་དང་རང་གིས་བྱེད་པ་དང་རང་ལ་ཡང་སྡོམ་པར་ནུས་པ་ལ་གྲོགས་བྱེད་པ་དང་བཟའ་བཏུང་སྟེར་བའོ་དུ་བྱེད་པར་བྱ། གཉིས་པ་ནི་རྒྱུ་བརྒྱད་པོ་སྟེ། དེ་ནས་རྒྱུ་གསུམ་དང་ལྡན་ན། རྒྱུ་གསུམ་དང་ལྡན་ན་རྣམ་པར་སྨིན་པ་རྣམས་ཏེ་ཕུལ་དུ་བྱུང་བར་འགྱུར་རོ། འགྱུར་རོ། རྒྱུ་གསུམ་ལ་བརྟེན་ནས་རྒྱུ་དང་པོ་སེམས་ཅན། མ་རེད། སེམས་རྣམ་པར་དག་པ་ལ་ལྟོས་པ་ཉིད་ཀྱིས་རང་གི་རང་ལྟོས་པ་ཉིད། དང་པོ་ནི་རྒྱུ་སྒྲུབ་པའི་དགེ་བ་དང་། བླ་མེད་བྱང་ཆུབ་ཏུ་བསྔོ་བ་ནི་རྣམ་སྨིན་ལ་མི་རེ་བའོ། གཉིས་པ་དེ་ཉིད་ཐོབ་པ་ནི་དེ་ནི་རྒྱུ་རྣམས་སྒྲུབ་པ་ནི་ཤུགས་དྲག་པའོ། གཉིས་པ་གཞན་ལ་ལྟོས་པ་ཉིད་ནི་དང་པོ་ཆོས་མཐུན་པ་རབ་འབྲིང་ཐ་གསུམ་དུ་ནི་ཕྲག་དོག་འགྲན་སེམས་གཉིས་པ་སྤངས་ནས་རྗེས་སུ་ཡི་རང་དང་། གཉིས་པ་དེ་དག་དེ་ལྟར་མ་ནུས་ནའང་དེ་ནི་ཉིན་རེ་བཞིན་དུ་ཅི་ཕྱིར་ལན་མང་དུ་གཏོང་བའོ། རྒྱུ་གཉིས་པ་སྦྱོར་བ་དག་པ་ལ་ལྟོས་པ་ཉིད་ཀྱིས་དང་པོ་རང་ལ་ལྟོས་ནས་ཡུན་རིང་བ་ན་བར་མ་ཆད་པ་དང་ཤུགས་དྲག་པའོ། གཉིས་པ་གཞན་ལ་ལྟོས་པ་ནི་ཡང་དག་པར་མ་བླངས་པ་ལེན་དུ་གཞུག་པ། བླངས་པ་ན་དགའ་བ་བསྐྱེད་པའི་ཕྱིར་དུ་དགག་པ་བརྗོད་པ་ནི་རྒྱུན་མི་འཆད་པར་བྱེད་པ་དང་མི་གཏོང་བའི་ཕྱིར། རྒྱུ་གསུམ་པ་ནི་ཞིང་དག་པ་ནི་བསམ་སྦྱོར་དེ་ཉིད། བསམ་སྦྱོར་དེ་ཉིད། དེ་ཉིད་ཉིད་འབྲས་བུ་མང་ཞིང་བཟང་བ་སྟེར། སྟེར་བས་ན་ཞིང་དང་འདྲ་བས་སོ། གསུམ་པ་ནི་བསམ་པ་ནི་མཇུག་ཏུ་བྱ་ཚུལ་ལ་གཉིས་ལས། ཆེས་ཐ་མ་དང་གཉིས་པ་དང་སྟོབས་བཞི་སྦྱང་ཚུལ་ལ། དང་པོ་ལ་སྟོབས་དྲུག་ལས་དང་པོ་ཉིན་མཚན་གུང་དུ་གུས་པས་བློ་སྐྱེད་ཚུལ། སྤྱོད་འཇུག་ལས། མི་དགེ་བ་ལས་དུས་ངན་འབྱུང་། དེ་ལས་ཕྱི་དང་ངེས་ཐར་ཕྱིར། ཉིན་མཚན་རྟག་ཏུ་བདག་གིས་ནི། དེ་ཉིད་འབའ་ཞིག་བསམ་པར་རིགས། ཞེས་དང་། དགེ་བའི་ཕྱོགས་ནི་ཐམས་ཅད་ཀྱི། རྩ་བ་མེད་པར་ཐོབ་པ། དེ་ཡང་རྩ་བ་དང་ལྡན་དུ་རྣམ་སྨིན་འབྲས་བུའི་གོ་འཕང་དུ། ཞེས་གསུངས་ལ། གང་དག་གིས་ནི་ཤེས་པར་བྱས་ནས་ཡང་དང་ཡང་དུ་གོམས་པར་བྱ་སྟེ། དེ་བཞིན་དུ་ལྐོག་ཏུ་གྱུར་པའི་ངེས་པ་ཆེས་རྙེད་དཀའ་བའི་ཕྱིར་རོ། ད་ལས་འབྲས་ཟེར་མཁན་དེ་ཧ་ཅང་གི་ཕྲ་བ་ཡིན་ཙང་དེ་ནི་ཇི་མ་ཇི་བཞིན་གྱི་རྟོགས་དཀའ་བ་རེད། ད་དེ་ལྐོག་གྱུར་གྱི་ཆོས་ཅིག་ཡིན་པ་ཡིན་ཙང་ཞེ་དྲག་གི་རྟོགས་དཀའ་བ་རེད་པ། གཉིས་པ་ལས་འབྲས་ཀྱི་ཚུལ་སངས་རྒྱས་ཀྱིས་གསུངས་པ་ཡིད་ཆེས་རྙེད་པར་དཀའ་ཞེས་ནས། ད་ལས་འབྲས་གང་དུ་སླེབས་སོང་ན་དེ་ནི་སངས་རྒྱས་ཀྱིས་གསུངས་པའི་ཡིད་ཆེས་བརྒྱ་ཆ་100་ཐམ་པ་བྱས་ནས་འོ་ན་ཡིད་ལས་འབྲས་ལ་སྤང་བླང་བྱེད་དགོས་ཀྱི་ཡོད་པ་རེད། དེ་ཡང་ཏིང་ངེ་འཛིན་རྒྱལ་པོ་ལས། ཟླ་བ་སྐར་མ་བཅས་པ་ནི། གནས་ལོངས་སྤྱོད་རི་དང་གྲོང་དང་བཅས་པ་ས་གཞི་དང་། ནམ་མཁའི་ཁམས་ནི། ནམ་མཁའི་ཁམས་ནི་རྣམ་པ་གཞན་གྱུར་ཀྱང་། ཁྱོད་ནི་མི་བདེན་པ་ཡི་ཚིག་མི་གསུང་། ཞེས་གསུངས་པ་ལྟར་དེ་བཞིན་གཤེགས་པའི་གསུང་ལ་ཡིད་ཆེས་པར་བྱེད་པ་ལ་སྦྱངས་ཏེ། འདི་ལ་བཅོས་མིན་ཡིད་འབྱུང་བ་མ་རྙེད་ན་ཆོས་གང་ཡང་འབྱུང་བར་བགྱིད་པའི་ངེས་པར་མི་འགྱུར་རོ། ད་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱེད་དགོས། ད་ང་རང་ཚོ་ཆོས་བྱེད་མཁན་ཚོ་གིས་ལས་འབྲས་ལྷག་པར་དུ་ལས་འབྲས་དཀའ་ཐུབ་ལ་ཡིད་ཆེས་གཙང་མ་བྱས་ནས་སངས་རྒྱས་ཀྱི་གསུང་ལ་བདེན་པ་གཅིག་མ་གཏོགས་རྫུན་མ་གང་ཡོད་བསམ་པའི་ཞིག་ནས་ཡིད་ཆེས་བྱས་ནས་ཉམས་ལེན་བྱས་ན་རྟོགས་པ་སྐྱེ་རྒྱུ་ཡོད་རེད། ཡང་དེ་མ་ཡིན་པའི་ཕྱིན་ཚུལ་གཅིག་མཁས་མདོག་ར་པོ་ཞེ་པོ་བྱས་ནས་སངས་རྒྱས་ཀྱི་གསུང་རེད་དེ་སྐོར་ལ་བརྟག་དཔྱད་ཡག་པོ་བྱེད་མ་ཤེས་ན་ཕལ་ཆེར་ནོར་ཡོད་འགྲོ་བསམ་པ་ཅིག་དེ་བྱས་ན་བརྟག་དཔྱད་བྱེད་ཐུབ་ཀྱི་མ་རེད། སངས་རྒྱས་ཀྱི་གསུང་རེད། བརྟག་དཔྱད་བྱེད་ཐུབ་མ་རེད། ཡིད་ཆེས་བྱེད་དགོས། ཡིད་ཆེས་བློ་འགེལ་བྱེད་དགོས་རེད། འདི་རེད་བ། འདི་བྱས་ན་ཨ་ནི་འདི་བྱིན་རླབས་འཇུག་རྒྱུ་ཡོད་རེད། ད་ག་དུས་ཡིན་ན་ང་རང་ཚོ་མི་ཚེ་གཅིག་ལ་བརྟག་དཔྱད་རྐྱང་རྐྱང་ཅིག་འགྲོ་བསྡད་ན་ཡིད་ཆེས་རྩ་ནས་མ་བྱས་པ་ཡིན་ན་བྱིན་རླབས་འཇུག་ཡག་པོ་གང་ག་བཀག་འགྲོ་འདུག་ཨ། ང་རང་ཚོ་གི་མི་ཚེ་ལ་བསམ་བློ་བཏང་དགོས་རེད། ང་རང་ཚོ་གི་མི་ཚེ་ད་དེ་གའི་ཚེ་སླེབས་ཚར་ནས་དེ་ནས་ཡང་ནས་ད་སངས་རྒྱས་ལ་ཡིད་ཆེས་བྱས་ནས་ཁོ་དད་པ་བྱས་ནས་ཉམས་ལེན་བྱས་མ་བྱས་ན་དེ་དག་སངས་རྒྱས་ཀྱི་ཕན་ཐོགས་བྱས་ནས་རིག་པ་རིག་པ་བཏང་བྱས་ནས་སངས་རྒྱས་བཅོམ་ལྡན་འདས་ལ་རྟགས་གསལ་བཏང་བསྡད་པ་བྱས་ན། དེ་ནི་སོ་སོ་གྱོང་རག་གི་རེད། ཉི་མ་གཅིག་འགྲོ་རེད་སོ་ཟེར་དུས་གང་ནས་ཨ་ནི་ཚ་སྐོར་གསུམ་རྒྱག་ཡ་ཕར་རྒྱག་སྐོར་གསུམ་སོ་སོ་མགོ་ལ་ཚུར་རྒྱག་ཡ་ཉེན་ཁ་ཡོད་རེད་ད། དེ་འདྲ་ཡིན་པ་ཡིན་ཙང་འདི་ནི་ལྷག་པར་དུ་ལས་འབྲས་ཟེར་མཁན་དེ་ཧ་ཅང་གི་ཕྲ་བོ་རེད། ཕྲ་ཞིང་ཕྲ་བ་དེ། ད་དེ་ཡིན་ཙང་སངས་རྒྱས་ཀྱིས་དེ་གསུངས་བཞག་པའི་གི་ལས་འབྲས་ཀྱི་རྣམ་གཞག་དེ་ཚོ་མར་ཀློག་ཡོང་དུས་ད་དངོས་གནས་དྲང་གནས་ཀྱི་དེ་ཉམས་ལེན་བྱས་སངས་རྒྱས་ཀྱིས་གསུངས་པ་བདེན་པ་རེད་ད། ཁོང་གིས་དེ་ནི་ཐབས་མཁས་ལ་ཐུགས་རྗེ་ཆེན་པོ་རྣམ་པ་ཐམས་ཅད་མཁྱེན་པ་མངོན་དུ་གྱུར་པའི་གི་དེ་འདྲའི་གི་སྐྱེས་བུ་དེ་གིས་གསུངས་བཞག་པ་དེ་ལ་མི་བདེན་པ་ཞིག་གང་ཡང་ཡིན་པའི་ཉམས་ལེན་བྱས་ནས་འགྲོ་དགོས་རེད་ད། དེ་ད་སོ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 ་ཉམས་ལེན་བྱེད་སྟངས་རེད་ད། སོ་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 ཉམས་ལེན་བྱེད་ད། མི་གིས་བརྟག་དཔྱད་བྱས་ན་འདྲ་ག་རེ་བྱས་ན་འདྲ། རྟགས་སུ་བཏང་ན་འདྲ། འོ་ད་སོ་སོ་གི་ཉམས་ལེན་བྱེད་པའི་ཁ་ཐུག་ལ་ད་ཁེ་བཟང་དེ་སོ་སོ་ལངས་དགོས་པ་རེད་པ་ད། དེ་འདྲ་ཡིན་ཙང་འདི་ནི་འདི་ཚོ་ད་ཤིན་ཏུ་ལྐོག་གྱུར་ཡིན་པའི་མོས་པ་ཡིད་ཆེས་དཀའ་བའི་ཕྱིར་རོ། གཉིས་པ་ལས་འབྲས་ཀྱི་ཚུལ་བསྟན་པ། སངས་རྒྱས་ཀྱིས་གསུངས་པ་ཡིད་ཆེས་རྙེད་པ་གལ་ཆེ་བ་ནི་ཟེར་བ་རེད། ཡིད་ཆེས་ཆེ་སྟེ་ཡིད་ཆེས་རྙེད་པ་གལ་ཆེ་བ་དེ་མདོ་ཏིང་ངེ་འཛིན་རྒྱལ་པོ་ལས་གསུངས་འདུག་པ་དང་ང་རང་ཚོ་གི་དེ་ག་ཟེར་ལབ་བསྡད་པ་སྐད་ཆ་མ་རེད། མདོ་ཏིང་ངེ་འཛིན་རྒྱལ་པོ་ནང་ནས་ཟླ་བ་སྐར་མ་བཅས་པ་གནས་ལྷུང་ཞིང་རི་དང་དྲུང་དུ་བཅས་པའི་ས་གཞི་ལ། ནམ་མཁའི་ཁམས་ནི་རྣམ་པ་གཞན་གྱུར་ཀྱང་ཟེར། ད་ག་འདྲ་འདི་རེད་འདུག་བ། ས་དེ་གནམ་ས་ག་འདྲ་ཅིག་བྱེད་པ་ཡིན་ན་ཡང་ད་ག་འདྲ་ཁྱོད་ནི་མི་བདེན་པ་ཡི་ཚིག་མི་གསུང་། ད་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་མི་བདེན་པའི་ཚིག་རྩ་བ་ཉིད་ནས་གསུང་གི་མ་རེད། བདེན་པ་ཅིག་མ་གཏོགས། ཡ། འདི་བྱ་བ་དེ་ག་འདྲ་ཅིག་ལ་ཐུག་གི་ཡིན་ན་ཡང་ཁྱོད་ལ་ཡིད་ཆེས་ཡོད་ཟེར། ཞེས་གསུངས་པ་ལྟར་དེ་བཞིན་གཤེགས་པའི་གསུང་ལ་ཡིད་ཆེས་པར་བྱེད་པ་ལ་བརྐྱང་སྟེ། ཡིད་ཆེས་བྱེད་ལ་བརྐྱང་སྟེ་འདི་ལ་བཅོས་མིན་གྱི་ངེས་པ་མ་རྙེད་ན་ཆོས་གང་ལ་ཡང་རྒྱལ་བ་དགྱེས་པའི་ངེས་པ་མི་རྙེད་དོ། ད་ཡིད་ཆེས་བྱ། ད་གསུམ་པ་སྟོང་ཉིད་བསྒོམ་པ་ལས་འབྲས་ལ་དེ་ནས་ངེས་རྙེད་ཀྱི་གྲོགས་སུ་གྱུར་པ་ནི། ཁ་ཅིག་གིས་སྟོང་པ་ཉིད་ལ་ངེས་རྙེད་པའི་སྐད་ཟེར་ནས་ལས་འབྲས་ལ་ངེས་པ་མེད་ཅིང་དེ་ལ་མི་བརྩི་བ་ནི་སྟོང་ཉིད་ཀྱི་གོ་བ་ཕྱིན་ཅི་ལོག་ཏུ་སོང་བ་རེད། ལས་འབྲས་ལ་བརྩི་སྲུང་ཁྱོན་ནས་མ་བྱས་པའི་ཕྱིར་སྟོང་ཉིད་དང་སྟོང་ཉིད་ཟེར་བའི་དེ་ནས་སྟོང་སྐད་འབྲུག་ཏུ་གྲགས་པ་ཡིན་ན་ཡང་ལས་འབྲས་ཁྱོན་ནས་མ་སོང་བ་ཡིན་ན་ད་སྟོང་པ་སྟོང་པ་རང་རེད། སྟོང་པ། དེ་ནས་སྟོང་པ་འབྲུག་གྲགས་ཟེར་གྱི་ཡོད་ར། དེ་སྟོང་པ་འབྲུག་གྲགས་དེ། འདི་ལས་འབྲས་བརྩི་སྲུང་བྱེད་དགོས་རེད། སྟོང་ཉིད་གོ་ན་ནི་དེ་ཉིད་རྟེན་འབྲེལ་གྱི་དོན་དུ་མཐོང་ནས་ལས་འབྲས་ལ་ངེས་པ་སྐྱེ་བའི་གྲོགས་སུ་འགྱུར་བའི་ཕྱིར་ཏེ། མདོ་དེ་ཉིད་ལས། སྒྱུ་མ་ཆུ་བུར་སྨིག་རྒྱུ་གློག་འདྲ་ཞིང་། ཆོས་རྣམས་ཐམས་ཅད་ཆུ་ཡི་ཟླ་བ་བཞིན། ཤེས་ནས་འཇིག་རྟེན་ཕ་རོལ་འགྲོ་བ་ཡི། སེམས་ཅན་ཤེས་ལས་སྐྱེས་པ་མི་དམིགས་ཀྱང་། ལས་རྣམས་བྱས་པ་མེད་པར་མི་འགྱུར་ཏེ། དཀར་ནག་ཇི་བཞིན་འབྲས་བུ་སྨིན་པ་ཅན། རིགས་པའི་ཚུལ་གྱིས་སྒོ་འདི་བཟང་པོ་སྟེ། ཕྲ་ཞིང་ཐུང་ཀ་རྒྱལ་བའི་སྤྱོད་ཡུལ་ཡིན། འོ་དེ་ལས་འབྲས་ཟེར་གྱི་དེ། རྒྱལ་བ་ཐམས་ཅད་མཁྱེན་པའི་གི་དེ་ནི་སྤྱོད་ཡུལ་ཅིག་རེད། ད་ཕྲ་ཞིང་ཕྲ་བ་དེ་ཚོ་དེ་ད་ད་ལྟ་ང་རང་ཚོ་ཡིད་ཆེས་བྱེད་པའི་གི་གནས་སྐབས་རེད། ཞེས་སོ། བཞི་པ་ལས་འབྲས་ལ་མ་བསམ་ན་ཨ་ནི་ཤེས་རབ་ཙམ་གྱིས་མི་ཕན་པ་ནི། དེ་ལ་ལས་གཉིས་ལས་ཉོན་རྒྱུ་དང་འབྲས་བུ་འབྱིན་པ་ལ་ངེས་པ་རྙེད་པ་ཅན་ལས་ཚེ་ཀུན་ཏུ་རིང་ལུགས་སྒོ་གསུམ་ལ་ལྟོས་པ་ཅན་གྱི་ཉེས་པ་ཆོས་ཀྱི་ཐོག་མར་རྒྱུ་འབྲས་ཀྱི་རྣམ་དབྱེ་མི་འགལ་ཞིང་། གཞན་ཅུང་ཟད་ཤེས་ཀྱང་དེ་ནི་སྒོ་གསུམ་བག་ཡངས་སུ་འཇུག་པ་ནི་ངན་འགྲོའི་སྒོ་འབྱེད་པ་ཁོ་ན་སྟེ། རྒྱ་མཚོ་ཆེན་པོ་ལས་ཀླུ་ཡི་རྒྱལ་པོ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཆོས་གཅིག་གིས་ངན་སོང་ངན་འགྲོར་ལོག་པར་ལྟུང་བར་འགྱུར་བ་ཡང་དག་པར་བརྗོད་དོ། ཆོས་གཅིག་པུར་གང་ན་ངན་དེ་དང་དེ་དེ་ནི་བདག་ཇི་ལྟར་འགྱུར་ཞིང་ཉིན་མཚན་རྣམས་འདའ་ཞིང་འདུག་སྙམ་དུ་དགེ་བའི་ཆོས་རྣམས་ལ་སོ་སོ་བ་སྟེ་ཞེས་གསུངས་པའི་ཕྱིར། ད་ལྔ་པ་ནི། དེ་ལྟར་བསམས་ནས་ཀྱང་ཉེས་སྤྱོད་ལས་ལྡོག་པའི་ཚུལ་ནི། བདེན་པ་བའི་ལེའུ་ལས། རྒྱལ་པོ་ཁྱོད་ནི་སྲོག་གཅོད་མ་མཛད་ཅིག། སྐྱེ་བ་ཀུན་ནས་སྲོག་གི་རབ་ཏུ་བཅད། དེ་བས་ཡུན་རིང་གཟིགས་པར་གསུངས་ན། ཡིད་ཀྱི་སྒོ་ལའང་ནི་སྲོག་གཅོད་མི་ཚངས་པ་ཞེས་གསུངས་པ་ལྟར་མི་དགེ་བ་ནི་སྤྱོད་པ་ལ་སོགས་པའི་ཁ་ན་མ་ཐོ་བ་རྣམས་ལ་ཀུན་སློང་ཙམ་ཡང་དེ་ནི་མི་འགྱུར་བར་སྡོམ་སེམས་མང་དུ་བསྟེན་པ་བསྒོམ་པར་བྱའོ། དྲུག་པ་བཀའ་གདམས་གོང་མ་རྣམས་ཀྱི་གསུང་བཞིན་བྱ་རིགས་པ་ནི། ཕུ་ཆུང་བ་ལ་ཁ་ལུང་པའི་དགེ་བཤེས་པ་རྣམས་ནི། དགེ་བཤེས་པ་ནི་ལས་འབྲས་ཁོ་ན་གལ་ཆེ་བར་གསུངས་པ་ལ། ད་ལྟ་བཤད་པ་དང་ཉན་པ་དང་སྒོམ་རིན་མེད་པར་བྱས་ཏེ། འདི་ཁོ་ན་ཉམས་སུ་བླང་དཀའ་འམ་སྙམ་གསུངས་པས། དེ་ནས་ཁ་ལུང་པ་ལ་དགེ་བཤེས་དེ་ནི་ ག་རེ་བ་མི་རེད། དགེ་བཤེས་ཕུ་ཆུང་བ་དང་དེ་ནི་དགེ་བཤེས་ཁ་ལུང་པ་གི་ཡར་སོང་ནས། སོང་སྟེ་ཕུ་ཆུང་བས། ཕུ་ཆུང་བ་ཡང་ཟེར། ཕུ་ཆུང་བ་ཡང་དེ་གཙུག་ལ་སོང་བ་དང་སྟོན་པའི་ཞལ་ནས། སྟོན་པའི་ཞལ་ནས། ཇོ་བོ་པ་སྙིང་ཁམས་ཆེར་མི་རུང་རྟེན་འབྲེལ་འདི་ཕྲ་སོང་བ་དང་། ཕུ་ཆུང་བའི་ཞལ་ནས་ང་ནི་དགེ་དཀར་འཛག་ནུས་ལ་ཁ་ལན་སོང་གསུངས་པ་ལྟར། གསུངས་པ་དང་། བཤད་གྲྭ་བའི་ཞལ་ནས་སངས་རྒྱས་ཀྱི་ཉེ་བརྒྱུད་ཅི་བྱུང་ཡང་ཕྱོགས་སྔ་དང་ཁ་ལན་དང་ལན་མ་བཏབ་པར་མ་བསྡད་པ་ལས་འདི་བྱས་པས་འདི་སྐད་བྱ་བ་ཤ་སྟག་གསུངས། གསུངས་པ་ཟེར། ཡང་དེ་ཕྱིར། ད་ལས་འབྲས་གལ་ཆེ་བ་དེ་གསུངས་ཡོད་རེད། གཉིས་པ་དེ་སྟོབས་བཞིའི་འཇོག་ཚུལ་ལ་དྲུག་ལས། དང་པོ་གཅིག་ཏུ་ན་མ་ན་སྟོན་པ་སངས་རྒྱས་ཀྱིས་གསུངས་དང་ཐོག་མ་སངས་རྒྱས་ཀྱི་བ་དེ་ལྟར་ཡིན་ཡོད་ཅེས་མི་དགེ་བ་ལ་འབད་ཀྱང་བག་མེད་པ་ཉོན་མོངས་པ་ལ་སོགས་པའི་དབང་གིས་ཉེས་པ་བྱུང་ན་མེད་པ་ཉེས་པ་གསུངས་ནས་སྟོན་པ་ཐུགས་རྗེ་ཆེན་གྱིས་ཞེས་བརྗོད་པའི་ཐབས་ཀྱིས་གསུངས་པ་ལ་འབད་དགོས་སོ། གཉིས་པ་ལྟུང་བ་ཆེ་ཆུང་གསུམ་ནི་དེ་ལྟུང་བ་ཆེ་ཆུང་གསུམ་ནི་སྡོམ་པ་གསུམ་སོ་སོ་ནས་གསུངས་པ་ལྟར་བྱས་ལ་གསུམ་པ་སྡིག་པ་ཆེ་ཆུང་བ་ནི་སྟོབས་བཞི་བྱ་བའོ། དེ་ལ་བཞི་ལས་སྟོབས་དང་པོ་སུན་འབྱིན་པའི་སྟོབས་ནི་ཐོག་མ་མེད་པ་ནས་མི་དགེ་བ་ལ་བྱེད་པ་རྣམས་ནི་སྐྱེ་བ་མང་བ་སྟེ། མང་བ་ཡིན་ཏེ་དེ་སྐྱེ་བ་ལ་རྣམ་སྨིན་སོགས་ཀྱི་འབྲས་བུ་གསུམ་གྱི་ཚུལ་བསྒོམ་དགོས་སོ། ལག་ལེན་གྱི་ཚེ་གསེར་འོད་དམ་པའི་བཤགས་པ་དང་སངས་རྒྱས་སོགས་ནི་བསྒོམ་གྱི་བཤགས་པ་གཉིས་ཀྱིས་བྱ་བའོ། ཟེར། ད་སྡིག་པ་བཤགས་པ་ཡིན་ཙང་བཤགས་པ་དེ་ལ་སྟོབས་བཞིའི་སྒོ་ནས་བཤགས་པ་རེད། སྟོབས་དང་པོ་དེ་རྣམ་པ་སུན་འབྱིན་པའི་སྟོབས་ཟེར། རྣམ་པ་སུན་འབྱིན་པའི་སྟོབས་དེ་དེ་ནི་འགྱོད་པ་ཟེར། འགྱོད་པ་བྱས་དེ་རེད། སྡིག་པ་ཅིག་བཤགས་པ་བྱུང་ན་ནི་དང་པོ་འགྱོད་པ་བྱེད་དགོས་རེད། འགྱོད་པ་བྱས་ནས་དེ་སྡིག་པ་བཤགས་ཐུབ་ཀྱི་རེད། དེ་ནི་བཤགས་པ་བྱས་དེ་ལ་དེ་ནི་ཡིག་བརྒྱ་འདོན་གྱི་ཡིན་ན་འདྲ། ཨ་ནི་ལྟུང་བཤགས་འདོན་གྱི་ཡིན་ན་འདྲ། དེ་ཚོ་སྡིག་པ་བཤགས་ཐབས་ཆེ་ཡ་ཡོད་པ་དང་། ད་དེ་མིན་གྱི་ཁ་འདོན་དགེ་སྦྱོར་གང་བྱེད་པ་ཡིན་ན་ཡང་དེ་ནི་རྟེན་གྱི་སྟོབས་བྱས་ནས་འོ་སྡིག་པ་བཤགས་ཡོད་ཀྱི། དེ་ནི་འདི་དེ་ནི་དགེ་བ་རིགས་ཡོད་རེད་བ། དེ་ལ་བརྟེན་ནས་ནི་དང་པོ་དེ་ལ་དེ་ནི་ག་ས་རྣམ་པ་སུན་འབྱིན་པའི་སྟོབས་ཟེར་ནི་འགྱོད་པ་སྐྱེ། འགྱོད་པའི་བློ་ཅིག་སྐྱེ། འོ་དེ་ཡིན་གསུང་གི་ཡོད་རེད། ད་དུ་མ་ནི་བཞི་ཡན་ལག་གསུམ་པ་དེ་ནི་སྲིད་ལེན་པ་དང་འཛིན་པ་དང་ལོག་པ་སོ་སོ། ད་གཉིས་པ་ནི་བདག་མེད་ཅིང་འོད་གསལ་བའི་ཆོས། འོད་གསལ་ཆོས་ཉིད་རྣལ་འབྱོར་ཅན་དུ་མ་ནི་དག་པ་ཡི་ཡིད་ཆེས་པའོ། གསུམ་པ་ལ་གཉིས་ལས་དང་པོ་ནི་སྡིག་པ་དག་པའི་མཚན་མ་མ་བྱུང་བའི་བར་དུ་སྡིག་སྤྱོད་ལ་འབད་དགོས། སྡིག་པ་དག་སོང་བསམ་ས་འདྲ་པོ་བྱས་ནས་པ་ཡིད་ཆེས་བྱེད་དགོས་རེད། བཤགས་ཚར་དུས། དེ་བྱས་ན་ཨ་ནི་དག་ཚབས་ཆེ་བ་ཡོད་རེད། དག་ཚབས་ཆེ་བ། ཨ་ནི་སྡིག་པ་ཡོད་དཀའ་ལས་རྒྱབ་བཤགས་བཤགས་བྱས་ནས་འདི་ནི་ད་དག་ཡོད་ན་དག་ཡོད་མེད་ན་བསམ་པའི་དོགས་པ་སེལ་ན་ཐེ་ཚོམ་བྱས་ན་སྡིག་པ་མ་དག་པ་དེ་རེད་ཡོད་རེད། སྡིག་པ་ད་དག་སོང་བསམ་པའི་ཐག་རིང་པོ་བྱེད། ད་ག་ད་སྡིག་པ་དག་པའི་རྟགས་འདྲ་པོ་མ་བྱུང་ཡིན་པ་དང་བཤགས་དགོས་ཀྱི་ཡོད་རེད། ད་ཡི་གེ་བརྒྱ་པ་ལ་སོགས་པའི་གཟུངས་ཁྱད་པར་ཅན་རྣམས་ཆོ་ག་བཞིན་བསྡུས་པའོ། དཔུང་བཟང་གིས་ཞུས་པ་ལས། དེ་ནས་སོ་ག་ན་མེད་ཅེས་པའི་མི་བརྗེད་ཀྱིས་མ་བསྒྲིབས་བཞིན་དུ་ཚང་ཚིང་ཀུན་ཟད་དང་། སྡིག་སྤྱོད་མ་མེད་ལ་ཚུལ་ཁྲིམས་རླུང་གིས་འབར། བརྩོན་འགྲུས་ཆེན་པོས་མི་ཕྱེད་སྡིག་པ་ཟད། ཇི་ལྟར་དང་། དེ་ཇི་ལྟར་གང་ལ་ཉི་མའི་འོད་ཟེར་གྱིས། གདུང་བ་ན་གཟི་བརྗིད་མེད་ཚུལ་འཇུག་པ་བཞིན། ཚུལ་ཁྲིམས་ཉི་མའི་འོད་ཟེར་སྡིག་སྤྱོད་ཀྱིས། གདུངས་ན་སྡིག་པའི་གང་ཀྱང་ཟད་པར་འགྱུར། མུན་ནག་སྨག་ལ་མར་མེ་བྱུང་བ་བཞིན། མུན་ནག་མ་ལུས་པ་སེལ་བར་བྱེད། ཚེ་རབས་སྟོང་ནས་བསགས་པའི་སྡིག་པའི་མུན། སྡིག་སྤྱོད་མར་མེ་ཉིད་དུ་སེལ་བར་བྱེད། ཅེས་སོ། དང་པོ་དེ་ཡང་དེ་ནི་སྡིག་པ་བྱང་བའི་མཚན་མ་མཐོང་བའི་བར་དུའོ། གཉིས་པ་མཚན་མ་ནི་རྨི་ལམ་ན་ཟས་ངན་པ་སྐྱུག་པ་དང་ཞོ་དང་འོ་མ་ལ་སོགས་པ་འཐུང་བ་དང་འོ་དང་སྐྱུག་པ་དང་ཉི་ཟླ་མཐོང་བ་དང་དེ་ནི་ནམ་མཁའ་ལ་འགྲོ་བ་དང་མེ་འབར་བ་དང་མ་ཧེ་དང་མི་ནག་པོ་ཐུབ་པ་དང་དགེ་སློང་དང་དགེ་སློང་མའི་དགེ་འདུན་མཐོང་བ་དང་འོ་མ་འབྱུང་བའི་ཤིང་དང་འོ་དེ་གླང་པོ་ཆེ་དང་ཁྱུ་དང་རི་དང་སེང་གེ་དང་ཁང་བཟང་གི་སྟེང་འཛེག་པ་དང་ཆོས་ཉན་པ་དང་སྨོན་ལམ་མེད་པར་སྐུ་མཆེད་ཡིན་རྒྱུ་ལས་གསུངས་སོ་ཟེར། སྡིག་པ་དག་པའི་རྟགས། ད་སྡིག་པ་འདི་ནས་བརྩོན་འགྲུས་བྱས་ནས་སྡིག་པ་དག་ཡག་གི་གཉེན་པོ་སྟོབས་བཞིའི་སྒོ་ནས་སྡིག་པ་བཤགས་ནས། ཁོ་ཐག་རྣམ་པ་དག་ནས་བཤགས་ནས་བཤགས་པ་བྱས་དུས་ག་ལ་ནི་སྡིག་པ་དག་པའི་རྟགས་རིམ་པ་དེ་ནི་རྨི་ལམ་ན་པའི་ཟས་བཟང་པོ་ཟས་དེ་ནི་པའི་ཟས་ངན་པ་ཁ་ནས་མར་སྐྱུག་པ་རེད་པ་སོགས། ཞོ་དང་འོ་མ་ལ་སོགས་པ་དེ་འདྲ་མཐོང་ཡི་རྨི་ལམ་འདྲ་པོ་དང་། ཉི་མ་དང་ཟླ་བ་མཐོང་བ་ལ་སོགས་པ། ནམ་མཁའ་ལ་འགྲོ་བསྡད་པ་ལ་སོགས་པ། ཨ་ནི་མེ་འབར་བསྡད་པ་དང་། འོ་ད་མ་ཧེ་དང་མི་ནག་པོ་དེ་ཚོ་ཕར་སོ་སོའི་དང་འཛིང་ནས་མ་ཧེ་དང་མི་ནག་པོ་དང་འཛིང་ནས་དེ་ཚོ་ཕར་ཐོབ་ནས་སོ་སོ་ཁེབས་པ་འདྲ་པོ་དང་། དགེ་སློང་དང་དགེ་འདུན་དང་དགེ་སློང་མ་དང་འོ་དེ་ཚོ་མཐོང་བ་འདྲ་པོ་དང་། འོ་དེ་ནི་འོ་མ་འབྱུང་བའི་གི་ཤིང་དང་འོ་མ་ཅན་གྱི་ཤིང་དང་གླང་པོ་ཆེ་དང་འོ་ད་ཁྱུ་མཆོག་དང་རི་དང་སེང་གེ་དང་འོ་དེ་ཚོ་མཐོང་བ་དང་། དེ་ནས་ཁྲི་དང་བཟང་པོ་དེ་ནས་ཁྲི་བཟང་པོ་སྒང་ནས་སོ་སོ་ཡང་འཛེགས་བསྡད་པ་དང་། འོ་ད་ཆོས་ཉན་པ་དང་འོ་དེ་ཚོ་རྨིས་པ་ཡིན་ན་ཨ་ནི་སྡིག་པ་དག་པའི་ བརྟགས་ནས། ད་དེ་སྡིག་པ་ཧུར་ཐག་པ་ཐག་བཤགས་ནས་གཉེན་པོ་སྟོབས་བཞིའི་སྒང་ནས་ཉམས་ལེན་བྱས་ནས་ཧུར་ཐག་པ་ཐག་བཤགས་ནས་དེ་ནི་སྨོན་ལམ་དེ་ཚོ་སྨིན་སོང་ན། དེ་ནི་དག་པའི་རྟགས་འདྲ་བ་ཅིག་རེད་ཟེར་བ། དེ་སྡིག་པ་ཁྱོན་ནས་མ་བཤགས་ཧུར་ཐག་པ་ཐག་ཁྱོན་ནས་མ་བཤགས་དེ་ག་ཟེར་འདི་འདྲ་ཉམས་མཚམས་མཚམས་སྨོན་ལམ་འདྲ་མི་འདྲ་དེ་འདྲ་སྨིན་གྱི་རེད་བ། དེ་དུས་སྡིག་པ་དག་པ་ད། དེ་ཡང་སྡིག་པའི་ཁྲོད་ཡིན་འགྲོ་གཅིག་བྱས་ན། སྡིག་པ་རྩ་ནས་མ་དག་དེ་སྨོན་ལམ་འདྲ་མི་འདྲ་སྨིན་ན་ཡང་དེ་ཡང་ཁོ་ཞེ་དྲག་ཚ་པོ་ཞིག་རེད་བ། དེ་ལྟར་དུ་སྡིག་པའི་ཁྲོད་ཀྱི་སྨོན་ལམ་འདྲ་མི་འདྲ་ཅི་ལྟར་སྨོན་ལམ་ལ་ཞིབ་པོ་ཞིབ་པོ་བརྟག་ཡོད་མ་རེད། ད་སྐབས་སྐབས་ལ་ཡང་ཆོས་ཀྱི་ཆེ་བ་ཡིན་ཙང་དེ་འདྲ་དེ་འདྲ་བརྟག་དགོས་ཡ་ཡོད་རེད་མ་གཏོགས་སྤྱིར་བཏང་སྨོན་ལམ་ལ་ཞིབ་པོ་ཞིབ་པོ་བརྟག་ཡོད་མ་རེད། སྨོན་ལམ་མི་རྟག་སྒྱུ་མ་ཡིན་ཟེར་བའི་སྨོན་ལམ་ཟེར་ཡ་དེ་བརྟན་པོ་མེད་པ་དང་མི་རྟག་པ་ཡིན་པའི་སྒྱུ་མ་ཡིན་པའི་དཔེ་ལ་སྨོན་ལམ། སྨོན་ལམ་དཔེ་11་ཡོད་རེད་བ། དེ་ནང་སྨོན་ལམ་གྱི་དཔེ་ཟེར་བ་དེ་བཞག་གི་རེད། བརྟན་པོ་ཞེ་དྲག་རང་ཡོད་མ་རེད། བརྒྱ་ཆ་100་ཐམ་པ་ཡིད་ཆེས་བཅུག་རྒྱུ་ཡོད་མ་རེད། སྐབས་སྐབས་ལ་ཡ་ད་ཆོས་ཉམས་ལེན་ཡག་པོ་བྱས་ནས་དངོས་གནས་དྲང་གནས་ཀྱི་ལས་བརྩོན་འགྲུས་ཡག་པོ་བྱས་ནས་གཉེན་པོ་སྟོབས་བཞིའི་སྒོ་ནས་སྡིག་པ་བཤགས་བཤགས་བཤགས་བྱེད་དུས་ག་ལ་རྟགས་དེ་འདྲ་བྱུང་ན་དག་པའི་རྟགས་རེད་ཟེར་བ་ད་དེ་ཡིན་པ་རེད། འོ་ད་སྐུལ་བྱེད་ཀྱི་གཞུང་ནས་གསུངས་སོ། བཞི་པ་ནི་སངས་རྒྱས་ལ་དད་པ་ཉིད་ནི་སྐུ་གཟུགས་བྱེད་པ། ལྔ་པ་ནི་སངས་རྒྱས་དང་དེའི་ཆོས་སྟོན་ལ་མཆོད་པ་དང་ལོངས་སུ་སྤྱོད་པ། དྲུག་པ་ནི་སངས་རྒྱས་དང་རྒྱལ་སྲས་ཆེན་པོ་རྣམས་ཀྱི་མཚན་ཐོས་ཤིང་བཟུང་བའོ། དེ་དག་གི་བསླབ་བཏུས་ནི་དངོས་སུ་འབྱུང་བ་ཙམ་སྟེ། གཞན་ཡང་མང་ངོ་། གསུམ་པ་ཉེས་པ་ལས་སླར་ལྡོག་པའི་སྟོབས། ད་སྟོབས་གཉིས་པ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་བ་དེ་ལ། དང་པོ་དངོས་པོའི་ཕན་ཡོན་དང་བཅས་པ་མི་དགེ་བཅུ་ལས་ཡང་དག་པར་སྡོམ་པ་སྟེ། འདིས་ནི་སྲོག་གཅོད་སོགས་ཀྱི་སྒོ་ནས་སྒོ་གསུམ་གྱི་ལས་ཉོན་ཆོས་ཀྱི་འདུན་པ་བྱེད་པ་དེ་བཞིན་དུ་འཇུག་པ་དེ་རྗེས་སུ་ཡི་རང་དང་། སྔོན་གྱི་དེ་ནི་བྱེད་པ་དང་ཐམས་ཅད་དུ་འཇུག་པ་ཉེས་དམིགས་སྙིང་པོ་ལས་གསུངས་སོ། ད་གཉིས་པ་གཞི་ནས་སྡོམ་པ་གལ་ཆེ་བ་ནི་ཞེ་ཐག་པ་ནས་ཀྱི་སྡོམ་སེམས་མེད་པའི་བཤགས་པ་ཚིག་ཙམ་དུ་འགྲོ་བ་ལ་དགོངས་ནས་ཕྱིན་ཆད་སྡོམ་མམ་ཟེར་དེ་ཡིན་པ་རེད། ཞེས་ལུང་ལས་གསུངས་པ་ལྟར་རྒྱ་ཆེར་བཤད་དོ། ད་འདི་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་དུས་གང་ན་ད་འགྱོད་པ་བྱེད། འགྱོད་པ་བྱེད་ཚར་གཞུག་གུ་དེ་ལ་ད་སྡིག་པ་དེ་ལྟ་བུ་ཅིག་དེ་ནི་ངས་ཕྱིན་ཆད་མི་བྱེད་བསམ་པ་བྱས་ནས་ཨ་ནི་སྡོམ་སེམས་བསྟེན་དགོས་རེད། དེ་ཡིན་ཙང་ཨ་ནི་ཕྱིན་ཆད་སྡོམ་མམ་ཟེར་ཏེ་དྲི་བ་དེ་ཡོང་གི་ཡོད་རེད་གསུངས་རེད། ཞེས་ལུང་བསྟན་པ་དེ་ཡང་དེའི་ཕྱིར་ཕྱིན་ཆད་མི་བགྱིད་པའི་སྡོམ་སེམས་གལ་ཆེ་ལ་དེ་སྐྱེ་བ་ལ་ཡང་སྟོབས་དང་པོ་ལ་རག་ལས་སོ། འགྱོད་པ་སྐྱེས་པ་དེ་ལ་རག་ལས་རེད། འགྱོད་པ་ཤུགས་ཆེན་པོ་ཅིག་ཡོད་ན་ཨ་ནི་དེ་རྗེས་མ་ངས་མི་བྱེད་བསམ་པ་ཅིག་ཡོང་གི་རེད་བ། འགྱོད་པ་ཤུགས་ཆེན་པོ་ཅིག་མེད་ན་དེ་རྗེས་མ་ངས་མི་བྱེད་ཟེར་ཡ་དེ་ཡོང་གི་མ་རེད། ཡང་སང་ཉིན་དེ་བ་ཅིག་དེ་ཡང་ད་ག་རང་འགྲོ་བསྡད་ཀྱི་རེད། བྱས་ཙང་དེ་ན་འགྱོད་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ན། དེ་ནས་ད་ངས་ཕྱིན་ཆད་རྩ་ནས་བྱེད་ཀྱི་མེད་ད་ཟེར་བ་ཅིག་ད་ཁོ་དེ་ནས་སྔར་བསགས་བཞག་པ་དེ་ད་ངས་དེ་རིང་ནས་དེ་ལྟ་བུའི་སྡིག་པ་དེ་བཅད་ཀྱི་ཡིན་ད་བསམ་པ་རེད་བ་ཅིག་རེད་པ་དང་། དཔེར་ན་ཆང་བཙོངས་ནས་ར་རུ་བསྲེས་ནས་དེ་ནས་པའི་ར་རོ་ནས་པའི་སོ་སོའི་དྲེག་པ་རྩ་ནས་མ་ཚོར་བ་དེ་འདྲ་ཆགས། ཡང་ན་ནི་དེའི་དབང་གིས་ཞེ་པོ་ཅིག་མི་ན་ཚ་ཤུགས་ཆེན་པོ་དང་། ཡང་ན་མིན་ན་དེའི་དབང་གིས་དེ་ནི་མགོ་ལོག་ཤུགས་ཆེན་པོ་ཞེ་པོ་ཅིག་པ་ཆགས་ནས་ཅི་ནས་སང་ཉིན་ར་དྭངས་ཡོང་དུས་ག་ནི་མགོ་ལོག་ཤུགས་ཆེན་པོ་ཞེ་པོ་ཅིག་པ་བརྩི་ཡོད་པ་དེ་ཧ་གོ་ཡོང་དུས་ག་ནི་ནི་འགྱོད་པ་སྐྱེ་བ་རེད། འགྱོད་པ་ཤུགས་ཆེན་པོ་ཞིག་སྐྱེ། ཡ་ད་སང་ཉིན་ནི་ངས་ཆང་འདི་བཅད་ཀྱི་ཡིན་བསམ་པ་བྱས་ནས་ཡོང་གི་རེད་པ། དེ་མེད་ན་ཨ་ནི་སང་ཉིན་ཟེར་དུས་ག་ནས་ཡང་ཆང་དེ་བཏུང་ཡ་དྲན་ཡོང་གི་རེད། འོ་ད་དེ་བྱས་ན་འགྱོད་པ་དེ་ཤུགས་ཆེན་པོ་ཞིག་ཡོད་ན་ཉེས་པ་ལས་སླར་ལྡོག་པ་ཟེར་དེ་ཡོང་གི་ཡོད་རེད། སྡོམ་སེམས་རྩ་ནས་མེད་ཅེས་པ་ཅིག་ལ་ཨ་ནི་བཤགས་པ་དེ་འབྱུང་གི་མ་རེད། ཕྱིན་ཅི་ཡོང་དེ་འདུག་ད་དུང་འདི་ནས་བྱེད་པ་སྟོབས་བཞི་སྡིག་པའི་གཉེན་པོ་ཚོགས་བཞི་པ་ནི་དེ་ལ་བྱེད་འཇུག་ན། འདི་ནི་ལས་དང་པོ་ཡི་སྡིག་པ་སྦྱོང་བའི་སྒོ་ནས་རྫོགས་ཞེས་གསུངས་ཀྱང་གཉེན་པོ་ཡོངས་སུ་རྫོགས་པ་ནི་སྟོབས་བཞི་ཚང་བའོ། ལྔ་པ་བདག་ལུགས་ལ་གསུམ་ལས་དང་པོ་སྦྱོང་གི་གཉེན་པོས་རྫོགས་མ་རྫོགས་སོགས་ལས་མཐའ་གཅིག་ཏུ་མ་ངེས་པའི་ཚུལ་ནི། སྡིག་པ་བདག་ལུགས་ནི་ངན་འགྲོ་སྡུག་བསྔལ་ཆེན་པོར་སྐྱེ་བའི་རྒྱུ་རྣམས་སྡུག་བསྔལ་ཆུང་བ་ལས་སྐྱེ་བའི་རྒྱུར་འགྱུར་བའམ། ངན་འགྲོར་སྐྱེས་ཀྱང་དེ་ཡི་སྡུག་བསྔལ་མི་འོང་། ད་ལྟ་བལྟས་ན་མགོ་ན་བ་ཙམ་གྱིས་གྲོལ་བ་ན། དེ་བཞིན་དུ་རྒྱུན་དུ་མྱོང་དགོས་པ་རྣམས་ཡུན་རིང་བ་དང་གཏན་མྱོང་དགོས་པ་རྣམས་ཀྱང་རྒྱུ་དེ་ཡང་གོམས། དེ་ནས་སྦྱོང་གི་སྟོབས་ཆེ་ཆུང་དང་གཉེན་པོ་སྟོབས་ཆེ་ཆུང་རྫོགས་མ་རྫོགས་དང་ཤུགས་དྲག་མི་དྲག་གི་རྒྱུན་རིང་ཐུང་ཐུང་སོགས་ཀྱི་སྒོ་ནས་དབྱེ་བས་མཐའ་གཅིག་ཏུ་ངེས་པ་མེད། ད་སྡིག་པ་དག་སྟངས་འདྲ་པོ་དེ་ལ་ད་མཐའ་གཅིག་ཏུ་ངེས་པ་ད་ཡོད་མ་རེད་དེ། ངན་འགྲོའི་སྡུག་བསྔལ་ཆེན་པོ་དེ་འདྲ་ཅིག་སྐྱེ་ཡོད་པའི་སྐྱོན་ཡོད་ན་ཨ་ནི་སོ་སོ་སྡིག་པ་བཤགས་ནས་ཨ་ནི་དེ་ཚོ་མྱོང་མི་དགོས་པ་སྡུག་བསྔལ་དེ་ཆུང་རུ་འགྲོ་ཡ། མ་ཆུང་རུ་འགྲོ་བསྡད་ཡ་དེ་འདྲ་ཅིག་ཡོང་གི་རེད། སྡུག་བསྔལ་བའི་རྒྱུན་རིང་པོ་མྱང་དགོས་ཡ་དེ་རྒྱུན་ཐུང་ཐུང་འདྲ་པོ་མྱང་དགོས་ཡ། མྱང་འདས་ཙམ་གྱི་གོ་ཆོད་པ། ཡང་ན་སྡིག་པ་བའི་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོང་རྒྱུ་ཡོད་ན་སྡིག་པའི་འབྲས་བུ་དེ་ཡང་དེ་བཤགས་པ་བྱས་ནས་སོ་སོའི་ད་ནང་མགོ་ན་བ་ཙམ་དང་ལག་པ་ན་བ་ཙམ་དེ་ཡིས་ནི་བ་གོ་ཆོད་ནས་སྡིག་པ་ཤུགས་ཆེ་བ་དེ་བ་དག་ནས་མགོ་ན་བ་ཙམ་ཞིག་གིས་བ་ཨ་ནི་གོ་ཆོད་འདྲ་བ་དེ་འདྲ་གི་དག་སྟངས་འདྲ་བ་དེ་བ་དེ་འདྲ་ཡོད་རེད། ཨ་ནི་ཡག་པོ་ཅིག་བྱུང་ན་ནི་གཉེན་པོ་ཡག་པོ་ཅིག་ཡོངས་སུ་རྫོགས་པ་བྱུང་ན་ནི་སྡིག་པ་རྩ་བ་ནས་བ་དག་ཐུབ་ཡག་པོ་དེ་འདྲའི་སྟོབས་བཞི་ཡོད་པ་དེ་བྱས་ན། ད་ཉེས་པ་དགེ་བའི་ལས་ཀྱང་ཚང་བ་འདི་ཡིན་ད་ཚུལ་གསུངས་ཏེ། མདོ་སྡེ་དང་བསྡུ་བ། མདོ་སྡེ་དང་བསྡུ་བ་ནི་ལས་རྣམས་བསྐལ་པ་བརྒྱ་ཡང་ནི་ཆུད་མི་ཟ་ཟེར་ཏེ། ཉེས་བྱས་གསུངས་པ་ནི་སྟོབས་བཞིའི་གཉེན་པོའི་སྒོ་ནས་མེད་པ་ལ་གོང་གི་སྟོབས་བཞིའི་གཉེན་པོའི་བཤད་པ་ལྟར་སྦྱར་ན་ནི་ཉུང་ངུས་ཀྱང་འདག་པར་8000་འགྲེ་བར་གསུངས་སོ་ཟེར། འོ་དེ་རེད། ནི་ལས་ལ་བསྐལ་པ་བརྒྱ་ཡང་ནི་འཚོ་ཞིང་དུས་ལ་བབ་པ་དེ་འབྲས་བུ་སྨིན་པ་ཉིད་དུ་འགྱུར་གསུངས་པ་འདི་ག་འདྲ་རེད་ཟེར་ན། གཉེན་པོ་སྟོབས་བཞིའི་སྒོ་ནས་དེ་ནི་བཤགས་པ་མ་བྱས་པའི་འབྲས་བུ་ཆུང་མ་ཐུབ་པའི་ལས་འདས་པ་བྱས་པ་ཡིན་ན་ནི་དེ་འཕྲོ་བརླག་འགྲོ་གི་མ་རེད། གང་ཟག་གཅིག་ནས་འབྲས་བུ་དེ་སྨིན་ཡོང་གི་རེད་གསུངས་པ་ནི། གསུམ་པ་སྦྱོང་མཁན་སྟོབས་ཆེན་པོ་ནི་རྣམ་སྨིན་ནི་ཉམས་མེད་པའི་འབྲས་བུ་མི་འབྱིན་པ་ནི། དེ་དག་བཤགས་པ་དང་སྡོམ་པ་ལ་སོགས་པ་རྣམ་སྨིན་འབྱིན་པའི་ནུས་པ་ཉམས་པར་བྱེད་པ་རྣམས་ནི། རྐྱེན་གཞན་དང་འཕྲད་ཀྱང་རྣམ་སྨིན་འབྱིན་པར་མི་འགྱུར་ལ། དེ་བཞིན་དུ་ལོག་ལྟ་དང་ཁོང་ཁྲོའི་དགེ་རྩ་བཅོམ་པ་ལ་ཡང་འདྲ་བར་རྟོག་གེ་འབར་བ་ལས་གསུངས་སོ། འོ་དེ་གའི་གང་ག་ལ་རྟོག་གེ་འབར་བ་ནས་གསུངས་འདུག་དྲུག་པ་དེ་ནི་ཐོག་མ་ནས་ཉེས་པས་མ་གོས་པ་རྣམས་འདག་པའི་ཚུལ་ནི། བཤགས་སྡོམ་གྱི་ནི་ལྷག་མ། མ་ལུས་པ་དག་ཏུ་གྱུར་ཀྱང་དང་པོ་ནས་ཉེས་པས་མ་གོས་པ་དག་པ་དང་བཤགས་ནས་དག་པ་གཉིས་ཁྱད་པར་ཅན། དཔེར་ན་བྱང་ས་ལས་རྩ་ལྟུང་བྱུང་བ་ལ་བྱང་སེམས་ཀྱི་སྡོམ་པ་བླངས་པས་ཕྱིས་བཅོས་ནུས་ཀྱང་དེ་ནི་ཚེ་འདི་ལ་ས་དང་པོ་ཐོབ་མི་སྲིད་པར་གསུངས་པ་དང་། དེ་ནས་རྣམ་པར་དག་པ་འདུལ་བའི་མདོ་ལས་ཀྱང་དུ། དེ་ནི་བཤད་པའི་ཆོས་སྤོང་གི། སྡིག་པ་ཆུང་ངུ་ཡི་གེ་ལོ་བདུན་གྱི་བར་དུ་ཉིན་རེ་བཞིན་སྡིག་པ་ཆུང་ངུ་གསུངས་པ་དང་། སྡིག་པ་དག་ཀྱང་དེ་ནི་ཇི་ལྟར་ཉུང་ཡང་བཟོད་པ་ཐོབ་པ་ལ་བསྐལ་པ་10་འགོར་བར་གསུངས་སོ་ཟེར། སྡིག་པ་རྩ་ནས་མ་དག་སྡིག་པས་མ་གོས་པ་ཞིག་དགོས་ན་ཧ་ཅང་གི་གལ་ཆེན་པོ་རེད། བཤགས་སྡོམ་བྱས་ནས་སྡིག་པ་དག་ད་དག་འགྲོ་གི་རེད་དེ། བཤགས་སྡོམ་གྱི་ལྷག་མ་མ་ལུས་པ་དག་ཆོག་ཀྱང་དང་པོ་ནས་ཉེས་པས་མ་གོས་པ་དེ་མ་གོས་པའི་དག་པ་དང་བཤགས་ནས་དག་པ་གཉིས་ལ་ཁྱད་པར་ཞེ་དྲག་ཡོད་རེད། དཔེར་ན་བྱང་ས་ལས་འདི་འདྲ་གསུངས་བཞག་ད་རྩ་ལྟུང་བྱུང་བ་ལ་བྱང་སེམས་ཀྱི་སྡོམ་པ་བླངས་པས་ཕྱིས་བཅོས་ཐུབ་པ་རེད། རྩ་ལྟུང་སོས་ཐུབ་པ་རེད། ཡིན་ན་ཡང་ཚེ་འདི་ལ་ས་དང་པོ་ཐོབ་མི་སྲིད་པ་རེད་ཟེར། ཚེ་འདི་ལ་ས་དང་པོ་ཐོབ་ངེས་པ་ཅིག་གང་ཟག་ཅིག་རེད་བ། ས་དང་པོ་ཐོབ་ངེས་པ་གང་ཟག་ཅིག་ལ་ཨ་ནི་རྩ་ལྟུང་བྱུང་། རྩ་ལྟུང་བྱུང་སོང་ན་ཡང་བྱང་སེམས་ཀྱིས་ཕྱིས་བཅོས་བྱེད་ཡོང་དུས་གང་ན་ཨ་ནི་རྩ་ལྟུང་ལས་ཡར་སོས་ཐུབ་ཀྱི་ཡོད་རེད་དེ། ད་ཚེ་འདི་ལ་དེ་ནི་ས་དང་པོ་ཐོབ་ཐུབ་ཀྱི་མ་རེད། ལམ་དེ་རྒྱང་བསྲིངས་འགྲོ་གི་རེད། ལམ་དེ་ཞེ་དྲག་གི་ཕྱི་ལུས་རྒྱབ་འགྲོ་གི་ཡོད། རྣམ་པར་ཐར་པའི་མདོ་ལས་ཀྱང་། མདོ་དེ་ནི་བཤད་པའི་ཆོས་སྤོང་གི་སྡིག་པ་བྱུང་བ་ལས་ཀྱི་ལོ་བདུན་གྱི་བར་དུ་ཟེར་བ་ཉིན་རེ་བཞིན་དུས་གསུམ་དུ་བཤགས་ན་སྡིག་པ་དག་འགྲོ་གི་རེད། ཆོས་སྤོང་གི་ལས་འདྲ་པོ་བསགས་བསྡད་མཁན་གྱི་མི་གཅིག་པས་འགྱོད་པ་བྱས་ནས་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱས་དུས་གང་ན་བཤགས་པ་ཤུགས་དྲག་པོ་བྱས་དུས་གང་ན་ལོ་བདུན་གྱི་བར་དུ་བཤགས་པ་བྱས་ན་ཁོ་དག་ཐུབ་ཀྱི་རེད། རེད་དེ། ཇི་ལྟར་ཉུང་ཡང་བཟོད་པ་ཐོབ་པ་ལ་སྦྱོར་ལམ་བཟོད་པ་ཡོད་རེད་བ། སྦྱོར་ལམ་བཟོད་པ་ཐོབ་པ་ཞེས་པ་ལ་བསྐལ་པ་10་འགོར་འགྲོ་གི་རེད་ཟེར་མ། དེ་འདྲའི་ཡོད་པ། ད་དཔེ་དེ་ནང་ལྟར་བྱས་ནས་ང་རང་ཚོ་འདི་ནི་ད་ལྟ་འདི་ནི་རེད་བ། ད་ཕྱི་མ་མི་ལུས་འདྲ་པོ་ཅིག་ད་ཐོབ་ངེས་པ་འདྲ་པོ་ཅིག་ཡིན་ན། ཨ་ནི་སྲོག་གཅོད་ཀྱི་ལས་འདྲ་པོ་ཅིག་བྱས་བཞག་ན་བ་ཚ་ལ་དེ་སྲོག་གཅོད་ཀྱི་ཉེས་པ་བྱུང་ནས་བྱས་བསགས་ན་ཨ་ནི་མི་ལུས་ཐོབ་པ་དེ་ཡང་ཕྱི་ལུས་རྒྱབ་སོང་ང་། རེད་བ། ད་དེ་བ་ཚ་ལ་དེ་ལ་ཡ། འོ་དེ་འདྲ་ཡིན་པ་ཡིན་ཙང་སྡིག་པ་རྩ་ནས་མ་བྱས་པ་དང་བྱས་ནས་བཤགས་ནས་དག་པ་གཉིས་པོ་དེ་འདྲ་གི་མ་རེད། དེ་རྣམས་མ་ལུས་པ་དག་པའི་དོན་ནི། འབྲས་བུ་ཡིད་དུ་འོང་བ་འབྱུང་བ་མ་ལུས་པ་དག་པ་ཡིན་གྱི། ལམ་གྱི་རྟོགས་པ་སྐྱེ་བ་ལ་སོགས་པ་ནི་ཆེས་རིང་དུ་འགྲོ་བ་ཡིན་པས་དང་པོ་ནས་མ་གོས་པ་ལ་འབད་པར་བྱའོ་ཟེར། ད་འདི་མཁྱེན་དགོས་འདུག་བ། དེའི་ཕྱིར་ཡང་འཕགས་པ་རྣམས་ནི་སྲོག་གི་ཕྱིར་ཡང་དེ་ནས་དེ་ཡིན་ཙང་ང་རང་ཚོ་སྡིག་པ་བཤགས་ཆོག་གི་རེད་བསམ་བྱས་ནས་དེ་ནས་དེ་ལ་སྐྱབས་བཅོལ་ནས་བསྡད་བསྡད་ན་འགྲིག་གི་ཡོད་མ་རེད། བཤགས་ནས་དག་པ་དང་དེ་ནས་སྡིག་པས་མ་གོས་པ་གཉིས་འདྲ་གི་མ་རེད། དེའི་ཕྱིར་ནི་མ་བྱུང་བར་གསུངས་པ་དེ་ལྟར་ཆེན་པོའི་དག་པ་དང་དང་པོ་ནས་མ་བྱུང་བ་གཉིས་ཁྱད་མེད་ན། འོ་ད་དེ་ལྟར་བྱ་མི་དགོས་པའི་ཕྱིར་རོ། འཇིག་རྟེན་ན་ཡང་དཀའ་བ་སོགས་ལ་གནས་ནས་ཕྱིས་བཅོས་སུ་ཡོད་ཀྱང་དང་པོ་ནས་མ་གནས་པ་དང་མི་འདྲ་བ་བཞིན་དུ། ད་དེ་དཔེ་ཁ་སང་ཞུས་ཚར། གཉིས་པ་ལ་ནི་ཚངས་པ་དེས་བསྐྱེད་པའི་ཚེ་ནི་སྔར་འཇིག་རྟེན་འདི་ཡི་དོན་གཉེར་བཅོས་མ་མིན་པ་ཡོད་པ་ན་འཇིག་རྟེན་ཕྱི་མའི་དོན་གཉེར་ཟེར་བ་ཅན་འདྲ་བའི་གོ་ཙམ་དུ་གྱུར་པ་དེ་གོ་ས་ཕུད་དེ་ཕྱི་མའི་དོན་གཉེར་གཙོ་བོ་བཟུང་ཞིང་འཇིག་རྟེན་འདི་ཡི་ཞར་བྱུང་ཙམ་དུ་བཟུང་ན་སྐྱིད་པ་ཡིན་ལ། འོན་ཀྱང་བརྟན་པར་བྱེད་དགོས་པའི་དོན་བྱུང་ན་ཀྱང་དེ་འབད་དེ་སྦྱང་བར་བྱའོ་གསུངས་པ་ལ། དེ་ལ་ནི་ལོག་རྟོག་སེམས་ལ་དགག་པ་ནི་འདོད་པར་དགོས། དེ་དགག་པ་ཉིད་ལས་དང་པོ་ནས་ནི་གསུང་རབ་ལས་འཁོར་བའི་ཕུན་ཚོགས་ཐམས་ཅད་ལ་ཡིད་ཕྱིར་ཕྱོགས་དགོས་པར་གསུངས་པས་འཁྲུལ་ཞིང་དེ་བྱེད་པ་ཁ་ཅིག་འཁྲུལ་ཞིང་བྱེད་པ་ཁ་ཅིག་ལུས་དང་ལོངས་སྤྱོད་སོགས་ཕུན་སུམ་ཚོགས་པའི་མངོན་མཐོ་ནི་འཁོར་བ་ཡིན་པས་དེ་ལ་བརྟེན་ནས་དོན་གཉེར་སྐྱེས་པ་ནི་མི་རིགས་སོ་སྙམ་ན། གསུངས་འདུག་བ། གསུང་རབ་ལས་དེ་ནས་པའི་གཞུང་ལས་དེ་ནས་དཔེ་ཆ་ནང་འདིར་གསུངས་རེད། འཁོར་བའི་ཕུན་ཚོགས་ཐམས་ཅད་ལ་ཡིད་བརྟན་མི་རུང་བ་རེད། ཡིད་ཕྱིར་ཕྱོགས་པ་ཅིག་དགོས་རེད་གསུངས་ཡོང་དུས་གང་ན་འདི་གསུང་དེ་ལ་འཁྲུལ་ནས་ རིགས་གཅིག་མི་ཁ་ཅིག་དེ་ལ་ཁྲོས་ནས་ཨ་ནི་ལུས་དང་ལོངས་སྤྱོད་སོགས་ཕུན་སུམ་ཚོགས་པའི་མངོན་མཐོ་དེ་ཚོ། མངོན་མཐོ་ཟེར་དུས་མི་ལུས་རེད་བ། མངོན་མཐོ་ལྷ་མི་དེ་ཚོ་ཡིན་ལ། དེ་ལ་ནི་དོན་གཉེར་སྐྱེད་པ་མི་རིགས་སོ། ད་དེ་ཚོ་དོན་གཉེར་བྱེད་རྒྱུ་མི་འདུག་མི་ལུས་ལ་དོན་གཉེར་བྱེད་རྒྱུ་མི་འདུག་བསམ་པ་དེ་ཡོང་གི་རེད། བསྙེན་པ་དེ་དག་དགའ་བ་ལ་ཉེར་ལེན་དང་པོ་ལུས་ཀྱི་ཕུན་སུམ་ཚོགས་པ་རབ་ཏུ་གྱུར་པ་ཀུན་རྫོགས་ནས། དོན་དུ་གཉིས་ཆར་ལ་གནས་སྐབས་དང་མཐར་ཐུག་གི་དོན་དུ་གཉེར་བ་གཉིས་ལས། འཁོར་བའི་ལུས་སོགས་ཀྱི་ཕུན་ཚོགས་ནི་འགྲོ་བ་དོན་གཉེར་གྱིས་ཀྱང་གནས་སྐབས་སུ་དོན་དུ་གཉེར་དགོས་ཏེ། རྟེན་དེ་རིང་པོ་ཡོང་བས་ན་མཐར་ངེས་ལེགས་ཐོབ་པར་བྱ་དགོས་ཡིན་པས། མྱང་འདས་དེར། ང་དེ་ད་འདི་ནི་རེད་པ་ད། ད་དེ་ཚོ་སྤང་བྱ་མ་ཡིན་ཟེར་བ། སྤང་བྱ། ད་མངོན་མཐོ་དེ་ཚོ་སྤང་བྱ་ཡིན་པ་དང་ཟེར། མི་ལུས་དེ་ཚོ་སྤང་བྱ་མ་རེད། གནས་སྐབས་དེ་ལ་བརྟེན་ནས་མཐར་ཐུག་གི་དོན་དུ་འགྲུབ་དགོས་ཀྱི་ཡོད་ཙང་སྤང་བྱ་མ་ཡིན་ཟེར། ཁོ་ལ་ཞེན་ཆགས་དེ་ཚོ་ད་སྤང་དགོས་རེད་བ། དེ་ལས་བསྙེན་པ་མཐར་ཐུག་གི་དོན་མངོན་མཐོ་ལ་ལྟོས་ཏེ་དགག་པ་ནི་ལུས་ལོངས་སྤྱོད་འཁོར་བ་ཕུན་སུམ་ཚོགས་པ་མངོན་མཐོ་སོགས་གང་ཡང་ཐམས་ཅད་དེ་ནས་འཁོར་བས་བསྡུས་པ་མ་ཡིན་ཏེ་ཟེར་གསུངས་སོ། ལུས་ལོངས་སྤྱོད་ནི་འཁོར་ཕུན་ཚོགས་ཀྱི་མངོན་མཐོ་གང་ཡིན་པ་ཐམས་ཅད་འཁོར་བས་བསྡུས་པ་མ་ཡིན་ཏེ། ལུས་ལ་སོགས་པ་ཕུན་ཚོགས་མཐར་ཕྱིན་པ་ནི་གཟུགས་སྐུ་དང་དེའི་ཞིང་གི་འབྱོར་པ་དང་དེའི་འཁོར་རྣམས་ཉིད་ཡིན་པའི་ཕྱིར་རོ། དེ་ལ་དགོངས་ནས་མདོ་སྡེ་རྒྱན་ལས། ཕར་ཕྱིན་དང་པོ་བཞིའི་ལུས། རྒྱུ་མཚན་དེ་ལ་དགོངས་ནས་འདི་ནི་ཕར་ཕྱིན་དང་པོ་ཉིད་ལུས་ལོངས་སྤྱོད་འཁོར་འདི་ནས་རྩོམ་པ་ཕུན་ཚོགས་ཀྱི་མངོན་མཐོ་སྒྲུབ་པར་གསུངས་ཤིང་། གཞུང་མང་པོ་ནས་དེ་དག་གི་གཟུགས་སྐུ་སྒྲུབ་པར་གསུངས་པས་སོ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་བཤད་ཟིན་ཏོ། དེ་ཡན་ཆད་ཀྱིས་དེ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་དེ་ནི་བློ་སྦྱང་ཚུལ་དེ་གསུངས་པ་ཡིན་པ་རེད། དེ་འདྲ་ཡིན་ཙང་གང་ལྟར་ཡང་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་བློ་སྦྱང་ཡོང་དུས་ཨ་ནི་འཇིག་རྟེན་ཕྱི་མ་དོན་གཉེར་ཟེར་དང་ཕྱི་མ་མངོན་མཐོ་ལྷ་མི་དོན་གཉེར་ཟེར་བ་དེ་དེ་ནི་མངོན་མཐོ་ལ་བརྟེན་ནས་མངོན་མཐོ་མི་ཡི་ལུས་རྟེན་ལ་བརྟེན་ནས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་རྒྱུ་ཡིན་ཟེར་ན་དེ་དོན་དུ་གཉེར་བྱ་ཞིག་ཡིན་པ་རེད། ད་འཁོར་བ་ང་རང་ཚོའི་འདི་ནི་འཁོར་བའི་ཕུན་ཚོགས་ཐམས་ཅད་ལ་རྒྱབ་ཀྱིས་ཕྱོགས་པ་བྱས་ནས་དེ་ཐམས་ཅད་ལ་བློས་བཏང་དགོས་རེད། འཁོར་བའི་ཕུན་ཚོགས་ཐམས་ཅད་ལ་ཡིད་བརྟན་ཡོད་མ་རེད་ཟེར་དུས་གང་ན་ད་ཚང་མ་ལ་སྤང་དགོས་ཀྱི་ཡོད་པ་བཟོ་འདྲ་ཅིག་སྤྲང་པོ་བྱས་ནས་འགྲོ་དགོས་ཀྱི་ཡོད་པ་བཟོ་འདྲ་ཅིག་དེ་ཟེར་གྱི་ཡོད་མ་རེད། སྤྲང་པོ། ང་ཚོས་ཆོས་དང་ཆོས་མ་ཡིན་པའི་ཐག་བཅད་ཡོང་དུས་ཀྱི་ཚེ་འདི་ལ་བྱས་ནས་ཆོས་པ་མེད་ཟེར་དུས་ཚེ་འདི་ཡི་འཁོར་བའི་སྡུག་བསྔལ་ཕུན་ཚོགས་རྐྱང་རྐྱང་ལ་བསམ་བློ་བཏང་བསྡད་ན་ཆོས་མ་རེད་ཟེར་བ། དེ་ཡིན་ན་དེ་ཐམས་ཅད་དོར་དགོས་རེད་པས་ཟེར། དོར་དགོས་རེད། དེ་དོར་དགོས་རེད་ཟེར་དུས་གང་ན་ད་སྤྲང་པོ་བྱས་ནས་འགྲོ་དགོས་རེད་པས། སྤྲང་པོ་རེད་པ་བྱས་ནས་ག་གེ་དེ་ཟེར་གྱི་ཡོད་མ་རེད། ད་སྤང་དགོས་རྒྱུ་དེ་ཚེ་འདི་ལ་ཞེན་པ་ཟེར་སྤང་དགོས་རྒྱུ་དེ་འཇིག་རྟེན་གྱི་ཆོས་བརྒྱད་པོ་རེད། རྙེད་དང་མི་རྙེད་བདེ་དང་མི་བདེ་དང་ཟེར། དེ་ནས་འཇིག་རྟེན་ཆོས་བརྒྱད་པོ་དེ་སྤང་ཐུབ་པ་ཅིག་བྱུང་བས་ན་འཇིག་རྟེན་ཆོས་བརྒྱད་པོ་དེ་ཨ་ནི་ང་རང་ཚོ་ཚེ་འདི་ལ་ཞེན་པ་ད་འདི་རེད་པ་ད། འདི་ནི་ཆོས་བྱེད་ཡ་ལ་གེགས་སུ་གྱུར་པ་ཆོས་བྱེད་མི་བཅུག་མཁན་ད་འཇིག་རྟེན་ཆོས་བརྒྱད་དེ་རེད་པ། འོ་དེ་འཇིག་རྟེན་ཆོས་བརྒྱད་དེ་སྤང་དགོས་རེད་ཟེར་གྱི་ཡོད་རེད། འོ་དེ་དེ་དང་དུ་བླང་རྒྱུ་ཡོད་མ་རེད། འོ་དེ་དེ་ནས་ད་དེ་ཡན་ཆད་ཀྱི་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་བཤད་ཟིན་ཏོ། གཉིས་པ་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་དང་པོ་ལ་ཚང་མ་སྦྱང་བ་ནི་དེ་ནི་འཆི་བ་རྗེས་སུ་དྲན་པ་ན། ད་དེ་ཡན་ཆད་ཀྱི་དེ་ལ་ང་རང་ཚོ་འཆི་བ་མི་རྟག་པ་རྐྱང་རྐྱང་བསམ་བློ་བཏང་ནས་ཐག་པ་རིང་པོ་བྱས་ནས་འཆི་བ་མི་རྟག་པ་བསམ་བློ་བཏང་ནས་བསྡད་ཡོད་རེད། འཆི་བ་མི་རྟག་པ་དེ་ལ་བརྟེན་ནས་ད་ནི་དམ་པའི་ཆོས་སྒྲུབ་ཡག་གི་ད་ག་ཚོད་རེད་པ། མི་རྟག་པ་དེ་ད་ཆོས་སྒྲུབ་ཡག་གི་དེ་ནི་འགོ་བཙུགས་ས་གི་གཞི་འདྲ་པོ་དེ་ཡིན་པ་རེད། ད་དེ་ནི་དེ་ལྟར་འཆི་བ་རྗེས་སུ་དྲན་པ་དེ་ཤི་ནས་ངན་འགྲོར་ལྟུང་བའི་རྒྱུ་བསམ་པ་འཇིག་རྟེན་འདི་ལས་བློས་ལོག་ནས་ཕྱི་མའི་བདེ་འགྲོ་དོན་གཉེར་བསྐྱེད་དེ། སྐྱབས་འགྲོ་ཐུན་མོང་བ་དང་བཀའ་དང་རིགས་འགྲེ་ངེས་པའི་སྒོ་ནས་སྡིག་སྤོང་དགེ་བ་སྒྲུབ་པ་ལ་འབད་པ་དེས་བདེ་འགྲོའི་གོ་འཕང་ཐོབ་མོད་ཀྱང་གསུངས་པ་ད། བདེ་འགྲོའི་གོ་འཕང་དེ་འདྲའི་ཞིག་དེ་ནི་འཆི་བ་མི་རྟག་པ་བསམ་བློ་བཏང་ད་དེ་ནས་ནི་འཇིག་རྟེན་བདེ་བའི་ཐབས་དེ་ནི་སྐྱབས་འགྲོ་ལ་དེ་ནི་རྣམ་པར་དག་པ་བྱེད་ལས་འབྲས་སྤང་བླང་བྱེད། དེ་འདྲའི་གི་སྡིག་སྤོང་དགེ་སྒྲུབ་ཚུལ་བཞིན་དུ་བྱེད་པ་ལ་བརྟེན་ནས་ད་ག་རེ་ཡོང་དགོས་རེད་ཟེར་ན་མངོན་མཐོ་ཙམ་ཞིག་ཐོབ་ཐུབ་པ་རེད། ཕྱི་མ་མི་ལུས་ཐོབ་ཐུབ་པ་རེད། འདི་ནི་དེ་ཙམ་གྱིས་ཆོག་པར་མི་འཛིན་གྱི། ད་སྐྱེས་བུ་འབྲིང་གི་བློ་ལ་ཡང་སླེབས་ཡོང་དུས་དེ་ཙམ་གཅིག་གིས་འགྲིག་གི་ཡོད་མ་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་ཡིན་བསམ་པ་དེ་བསྐྱེད་པ་དང་འབྲིང་དང་ཐུན་མོང་བའི་འཁོར་བ་མཐའ་དག་ལ་ཞེན་པ་ལོག་པའི་བསམ་པ་ཡིས་ནི་དེ་ལ་བརྟེན་ནས་བྱང་ཆུབ་སེམས་བསྐྱེད་དེ་ཐེག་པ་ཆེན་པོ་བཤད་པའི་སྐྱེས་བུ་འབྲིང་གི་བསམ་པ་སྦྱང་དགོས་ཏེ། འདི་ལྟར་ལྷ་མིའི་གོ་འཕང་ཐོབ་ཀྱང་འདུ་བྱེད་ཀྱི་སྡུག་བསྔལ་ལས་མ་འདས་པས་དེ་ལ་རང་བཞིན་གྱིས་བདེ་བ་འཛིན་པ་ཕྱིན་ཅི་ལོག་ཡིན་པས་ཡང་དག་པ་ན་བདེ་བ་འཛིན་པ་ནས་སླར་ཡང་ངན་འགྲོའི་ངེས་པར་ལྟུང་བ། ཐབས་མེད་པའི་ཕྱིར་རོ་ཟེར་འདི་གི་རེད་ད། མངོན་མཐོ་ལྷ་མིའི་གོ་འཕང་ཙམ་ཞིག་ཐོབ་ན་འགྲིག་གི་མ་རེད། འཁོར་བ་ལས་ཐར་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་འཁོར་བ་ལ་སྐྱབས་ཀྱིས་ཆོག་པ། དེ་འདྲ་བྱས་ནས་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལ་མཆོག་ལ་བརྟེན་ཏེ་ངེས་འབྱུང་སྐྱེ་བ་ལ་ཟེར་གི་འཁོར་བ་ལ་ངེས་འབྱུང་སྐྱེས་ནས་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་ཞིག་སྐྱེས། འོ་དེ་དགོས་ཀྱི་ཡོད་ཙང་དེ་ནི་སྐྱེས་བུ་འབྲིང་གི་ལམ་ལ་བསླབ་དགོས། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་བསླབ་དགོས་ཟེར། གཉིས་པ་དངོས་ནི་དེའི་ཕྱིར་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ལ་བཤད། ད་དེ་ལ་ནི་བསམ་པས་སྦྱང་བ་དངོས་ཏེ་དགེ་བའི་རྩ་བ་གཏན་ལ་ཕབ་པ་པོ་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་ཕབ་པ་དང་པོ་ལ་གཉིས། ཐར་པ་དོན་གཉེར་གྱི་བློ་ངོས་བཟུང་བ་དང་དེ་སྐྱེད་པའི་ཚུལ་ལོ། དང་པོ་ལ་ཐར་པ་ངོས་བཟུང་བ་དང་དོན་གཉེར་གྱི་བློ་དང་ལྡན་པ། དང་པོ་ནི་ཐར་པ་ཞེས་བྱ་བ་ནི་བཅིངས་པ་ལས་གྲོལ་བ་སྟེ། དེ་ཡང་ལེགས་ཉེས་ཀྱིས་ནི། ཐར་པ་ཟེར་ཏེ་བཅིངས་པ་ལས་གྲོལ་བ་ཟེར། ཐར་པ་ཟེར་གྲོལ་བ། ཐར་པ་ཟེར་ཏེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། བཅིངས་པ་ལས་གྲོལ་བ་ཟེར། བཅིངས་པ་ཟེར་ག་རེ་ཟེར་ན་བསྡམས་བཞག་བཞག་དང་ང་ཚོས་ཐག་པ་རེད་འདུག་ཟེར་བསྡམས་ནས་བྱས་བཞག་དུས་ག་ནི་འགུལ་སྐྱོད་རྒྱབ་ས་ཡོད་མ་རེད་བ། ཐག་པ་འདུག་ཟེར་བ་བསྡམས་བཞག་ནས་འདི་འདྲའི་བྱས་ནས། འདི་མཛུབ་གུ་གཉིས་ཡོད་ན་ཐག་པ་ཡོད་འདུག་ཟེར་བ་བསྡམས་བཞག་སྟེ་མཛུབ་གུ་གཉིས། འདི་མཛུབ་གུ་གཉིས་འདི་ད་འགུལ་སྐྱོད་རྒྱག་ཡ་མི་འདུག་བ། ད་ཁོ་ཚོ་ཐར་ཡོད་མ་རེད། ཐར་པ་ཐུབ་ཡོད་མ་རེད། ད་ཐར་པ་ཐུབ་ཟེར་དུས་ཐར་པ་ཟེར་དུས་བཅིངས་པ་དེ་ཐག་པ་དེ་ཕར་བཀྲོལ་ནས་ད་བྱས་སོང་ན་ཐར་པ་ཐུབ་པ། ད་ཁོ་གཉིས་ད་མཛུབ་གུ་དེ་གཉིས་འགུལ་སྐྱོད་རྒྱག་ཡ་བྱུང་བ་རེད། ཐར་པ་ཟེར་ད་དགེ་འདུན་པ་ཚོ་གི་མཁྱེན་གྱི་རེད་བ། མང་ཆེ་བས་དེ་ནི་མི་མཁྱེན་པ་ཡོད་ན་ཐར་པ་ཟེར་དེ་དེ་རེད། ད་ང་རང་ཚོ་སུས་བཅིངས་ཡོད་རེད། ཡར་ནས་འགྲོ་ཆོག་གི་འདུག་མར་ནས་འགྲོ་ཆོག་གི་འདུག་ད་སུས་བཅིངས་ཡོད་རེད་ཟེར་ན་འཁོར་བ་ནང་ལ་བདག་འཛིན་ཟེར་མཁན་དེ་ངར་འཛིན་ཟེར་ཡ་འདུག་ད། དེ་ལྟ་བུའི་བདག་འཛིན་ཟེར་དགོས་རེད། ད་བདག་ཏུ་འཛིན་པ་ངར་འཛིན་ཟེར་ཡ་དེ་ག་ད་འཁོར་བའི་རྩ་བ་བདག་འཛིན་མ་རིག་པ་དེ་གིས་ང་ཚོས་བཅིངས་ནས་དེ་ནས་ཡར་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ་བཅུག་གི་ཡོད་མ་རེད། མར་བཅིངས་ནས་བསྡད་ཀྱི་ཡོད་རེད། ཁོས་བཅིངས་ནས་མར་ངན་སོང་བཏང་དུས་ག་ལ་ཁོ་གློད་ཡོང་གི་རེད། བཅིངས་པ་མར་གློད་ཡོང་གི་རེད། ཡར་འགྲོ་གི་དུས་ནས་བསྡམས་བཞག་གི་རེད། ང་ཚོ་དེ་ཐར་པའི་བསྡམས་དེ་ང་ཚོས་གྲོལ་ཐུབ་ཡོད་མ་རེད། བྱས་ཙང་ད་ང་ཚོ་དེ་བཀྲོལ་དགོས་པ། དེ་བཀྲོལ་ན་དེ་ནི་བཅིངས་འགྲོལ་ཐོབ་ཡོང་བ། བཅིངས་འགྲོལ་ཐོབ་ཡོང་བ་དེ་དེ་ཚོ་ཐར་པ་ཐོབ་པ་རེད། དེ་ལྟར་འདི་ཟེར་གྱི་ཡོད། ད་ཐར་པ་ཟེར་ནས་དེ་ཚོ་འདི་འདྲ་གསུངས་འདུག་བ་ད། འོ་དེ་ནི་དེ་ཐར་པ་ཟེར་གྱི་འདུག་དེ་བ་ཅིག་དེ་ནི་ཐར་པ་འདོད་པ་རྣམས་ཀྱི་ཐར་འདོད་བློ་སྐྱེའོ། དེ་ཡང་ཐར་པ་ཞེས་བྱ་བ་ནི་བཅིངས་པ་ལས་གྲོལ་བ་སྟེ། དེ་ཡང་ལས་ཉོན་གཉིས་ཀྱིས་ནི་འཁོར་བ་ལ་འཆིང་བྱེད་ཡིན་ལ། ལས་ཉོན་གཉིས་པོ་དེ་འཁོར་བ་ལ་འཆིང་བྱེད་ཡིན་ལ། ལས་ལ་ཉོན་མོངས་ཟེར་ཏེ། དེ་གཉིས་ཀྱི་དབང་གིས་ཁམས་ཀྱི་དབང་གིས་འདོད་ཁམས་སོགས་གསུམ་དང་། འདོད་ཁམས། དེ་ནི་འགྲོ་བའི་བྱས་ན། དེ་ནི་ལྷ་ལ་སོགས་པ་ལྔ་དྲུག་དང་། སྐྱེ་གནས་ཀྱི་སྒོ་ནས་བྱས་ན་ལྔ་ལ་སོགས་པ་བཞི། བཞི་པོ་ཉིང་མཚམས་སྦྱར་བ་ནི་བཅིངས་པའི་ངོ་བོ་ཡིན་པས་དེ་ལས་གྲོལ་བ་ནི་ཐར་པའོ། ད་ཉོན་མོངས་པའི་དབང་གིས་ཉིང་མཚམས་སྦྱོར་མི་དགོས་པ་ཞིག་ཉིང་མཚམས་སྦྱོར་ཟེར་དུས་ག་ནི་ཨ་ནི་ང་ཚོས་སྐྱེ། ཡང་ཤི། ཤི་ཚར་ནས་ཡང་ཤི་ནས་ཕར་ཉིང་མཚམས་སྦྱར་ཟེར་ནས་ཕ་མའི་དེ་ནས་མངལ་ནང་ལ་ཁོག་པ་ནང་ལ་ཕར་ཉིང་མཚམས་སྦྱར། དེ་ནས་ཡར་སྐྱེ། ཡང་མར་ཤི། ཡར་རྒས། དེ་ནས་མར་ཤི། ཡང་ཡར་སྐྱེ་ཟེར། འོ་དེ་ཉོན་མོངས་ལས་དང་ཉོན་མོངས་པའི་དབང་གིས་འགྲོ་གི་ཡོད་རེད། ད་དེ་བྱེད་མི་དགོས་པ་ཅིག་ལས་དང་ཉོན་མོངས་ཀྱིས་སྐྱེ་མི་དགོས་པ་ཅིག་དགོས་པ་ད། ལས་དང་ཉོན་མོངས་ཀྱིས་སྐྱེ་བ་དེ་བཀག་བཀག་ཐུབ་སོང་ན་ཐར་པ་ཐོབ་པ་རེད། དེ་ལྟར་འཆིང་བྱེད་ཡིན་ལ་དེ་ཉིད་ནི་མ་ནི་གསུངས་པ་ནི། འགྲོ་བའི་ཆེད་ནས་གསུངས་སོ། གཉིས་པ་དེ་དེ་ཐོབ་པར་འདོད་པ་ནི་ཐར་པ་དོན་གཉེར་གྱི་བློ་ཡིན་ཟེར། ཐར་པ་དོན་གཉེར་གྱི་བློ་ཟེར་ཡ་དེ་ཐར་པ་འདོད་པའི་བློ། གཉིས་པ་ལ་མཚམས་མ་སྦྱོར་བ་དང་མ་ནི་སྦྱོར་བ་ནི། དཔེར་ན་སྐོམ་པའི་སྡུག་བསྔལ་ཞི་བ་ལ་འདོད་འབྱུང་བ། སྐོམ་པའི་སྡུག་བསྔལ་ལ་དེ་ནི་མི་འདོད་པ་ཐོབ་པ་ལ་རག་ལས་པ་ཡིན་ནོ། ཉེར་ལེན་གྱི་ཕུང་པོའི་སྡུག་བསྔལ་ཉེ་བར་ཞི་བའི་ཐར་པ་ལ་བརྟེན་ནས་ཐོབ་འདོད་འབྱུང་བ་ཡང་། ཉེར་ལེན་གྱི་ཕུང་པོ་སྡུག་བསྔལ་གྱི་དེ་ནི་རང་བཞིན་ཅན་གྱི་ཉེས་དམིགས་མཐོང་བ་ལ་རག་ལས་པའི་སྲིད་པའི་ཉེས་དམིགས་བསྒོམས་ནས། དེ་ལ་བརྟེན་ནས་དོན་གཉེར་གྱི་བློ་མ་སྐྱེས་ན་སྡུག་བསྔལ་དེ་ལས་ཞི་བ་ལ་ཐར་འདོད་དེ་ནི་མི་འབྱུང་བས། བཞི་བརྒྱ་པའི་གང་ལ་བདེ་སྐྱིད་ཡོད་མིན་པ། དེ་ལ་ཞི་དགོས་ག་ལ་ཡོད་གསུངས་ཏེ་དེ་རེད་ད། ཅེས་གསུངས་པ་ལྟར་ཉན་པ་ནི་དེ་ནི་དེ་ལ་གཉིས། སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ། ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ་ལ་དང་པོ་ལ་གཉིས། སྡུག་བདེན་བདེན་བཞིའི་ཐོག་མར་གསུངས་པའི་སྒོམ་པ་དང་པོ་དང་། སྡུག་བསྔལ་སྒོམ་པ་དང་པོ་ལ་སྒོམ་པ་དང་དང་པོ་ལ་དེ་ནི་དང་པོ་ལ་ལྡོག་པ་འགོག་པ་དང་གཉིས་ལ་དང་པོ་ནི། ཀུན་འབྱུང་ནི་རྒྱུ་དང་སྡུག་བདེན་ནི་དེ་ཡི་འབྲས་བུ་ཡིན་པས་ཀུན་འབྱུང་བ། ཀུན་འབྱུང་དེ་ནི་སྔ་ལ་སྡུག་བསྔལ་ཆེ་བ་ཡིན་ན་ཅིའི་ཕྱིར། བཅོམ་ལྡན་འདས་ཀྱིས་རིམ་པ་དེ་ལྟར་མི་སྟོན་པ་ནི་དགེ་སློང་དག་འདི་ནི་སྡུག་བསྔལ་འགོག་པའི་བདེན་པའོ། འདི་ནི་ཀུན་འབྱུང་འགོག་པའི་བདེན་པའོ། ཞེས་གསུངས་ཤིང་། དེ་ནི་དོགས་གཅོད་རེད། དོགས་པ་རེད། གཉིས་པ་ནི་ལན་དུ་བདེན་པ་རྒྱས་པར་བཤད་པའོ། ད་དེ་ལ་ནི་དང་པོ་ནི་དེ་སྟོན་པ་ལ་ནི་རྒྱུ་ནི་སྙིང་རྗེའི་རིམ་པ་ལ་ལྟོས་ཏེ་གསུངས་པ་ནི་ཉམས་ལེན་གྱི་གནད་ཆེན་པོ་ཡིན་པས་མོད་ཀྱི་སྐྱོན་མེད་དོ། གཉིས་པ་ལ་གསུམ་ལས་དང་པོ་ནི་ལུང་ལས་དུ་སྡུག་བདེན་དང་ཀུན་འབྱུང་རྣམས་ནི་འགོག་ལམ་ལས་བྱུང་བའི་དེ་བདེན་པ་མ། དེ་ཡང་གང་ཞེ་ན་འདི་ལྟར་གདུལ་བྱ་རང་ཉིད་དང་དེ་ཐོག་མར་འཁོར་བ་ལ་ཐར་འདོད་ཡིད་བྱེད་ཡོད་མ་མ་ལུས་ཀྱི་མ་དང་རྩ་བ་ཆད་པ་ནི་དེ་མ་ཡོད་མ་དེ་དེ་ལ་ཐོག་མ་མེད་པ་དུ་མ་དེ་མེད་མ་མ་ཡིན་ན་མ་འཁོར་བའི་དང་། འཁོར་བའི་དེ་ནི་ཕུན་ཚོགས་སྡུག་བསྔལ་ལ་འདི་ནི་བདེ་བ་འཛིན་པའི་ཕྱིན་ཅི་ལོག་ ཏུ་ཕྱིན་པ་ཉོན་པ་སྟེ། སྡུག་བསྔལ་རྒྱ་མཚོ་འདི་ལས་བདག་རྣམ་པ་ཀུན་ཏུ་ཡིད་མི་འབྱུང་། ཁྱེད་ཀྱིས་ཤིན་ཏུ་ཉེས་པ་ནི་འཇིགས་པ་དེ་ནི་ཅིས་མི་སྐྱེ་ཞེས་གསུངས་པ་ལྟར། འདི་ནི་ཡང་དག་པར་ན་འདོད་པ་ནི་མི་ནུས་པ་ཞེས་པ་ཞེས་སྡུག་བསྔལ་གྱི་འདོད་པ་ལ་སོགས་པ་ན་སྤྱོད་པ་ནི་རྗེས་ཞུགས་པའི་སྡུག་བསྔལ་ཡིན་པར་གསུངས་སོ། དེས་ནི་རང་སྡུག་བསྔལ་གྱི་རྐྱེན་ནི་རྒྱ་མཚོ་ལ་ལྷུང་བ་ལྟ་བུ་ནི་དེ་ལས་ཡང་དག་པར་འདོད་པ་ན་སྡུག་བསྔལ་གྱི་དེ་ལས་ལྷུང་བ་ལྟ་བུ་དེ་ཡང་རྒྱུ་མ་ཐོབ་ན་དེ་ནི་མི་ལྡོག་པ་ཡིན་ཙང་། དེ་ནི་རྒྱུ་མ་ཐོབ་ན་མི་ལྡོག་པ་ཞེས་ནི་དེའི་རྒྱུ་ཇི་ལྟ་བུ་ཞིག་ཡིན་སྙམ་ནས་ཀུན་འབྱུང་བདེན་པ་ཤེས་པར་བྱེད་པ་དེའི་འོག་ཏུ་ཀུན་འབྱུང་བདེན་པ་གསུངས་སོ་ཟེར་དོགས་གཅོད་དེ་གསུངས། དེ་ནས་འཁོར་བའི་སྡུག་བསྔལ་ཟག་བཅས་ཀྱི་ལས་དང་ལས་ནི་ཉོན་མོངས་པའི་རྒྱུ་ཞེས་པའི་གསུངས་པ་བདག་འཛིན་ཡུལ་དུ་བྱེད་པའི་ཀུན་འབྱུང་བདེན་པ་ཤེས་པར་བྱས་ཏེ། བདག་འཛིན་ཡང་དེ་ནི་ལྡོག་ནས་སོ། མཐོང་བ་ན་སྡུག་བསྔལ་འགག་པའི་འགོག་པ་མངོན་དུ་བྱ་བ་ཡི་ཡིད་དམ་བཅའ་བ་དེའི་ཡུལ་དུ་འགོག་བདེན་གསུངས་སོ་ཞེས། དེའི་འོག་ཏུ་འགོག་བདེན་གསུངས་སོ་ཞེས། ཡང་ད་དེ་བར་དུ་བཞག་པ་ཡིན་པ་འདྲ། འོ་ད་དེ་ཡིན་ཕྱིར་དེ་ནི་གང་ཞུས་པ་ཐམས་ཅད་ཕྱག་ལེན་ལ་བདེན་པ་ཅིག་ཀྱང་ནི་བཀའ་དྲིན་སྐྱོང་བར་ཞུ། བདག་གིས་